རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ཐུགས་བསྐྱེད་པའི་གང་ཟག་དེ་ཉིད་ཀྱིས་དེ་ནས་ད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། གསར་དར་སྔོན་འགྲོའི་ཁྲིད་ཡེ་ཤེས་བླ་མའི་ཞལ་ལུང་རིན་ཆེན་བུམ་བཟང་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་བཞི་ཡི་ནང་ཚན་གསར་དར་སྔོན་འགྲོ་འདི་ཉིད་དེ། པདྨ་བདེ་བའི་རྒྱལ་པོའི་ཞལ་ལུང་ཇི་བཞིན་བཤད་པ་ལ་བཤད་རྒྱུན་གསུམ་ལས། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐམས་ཅད་ས་བཅད་དང་པོ་གོང་དུ་ཞུས་གྲུབ། ས་བཅད་གཉིས་པ། གཉིས་པ་བར་དུ་དགེ་བ་གཞུང་གི་དོན་རེད། ད་བར་དུ་དགེ་བ་གཞུང་གི་དོན་ལ། ཡ་དེ་ནས་གཞུང་དོན་ལ། གཞུང་དོན་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཁྱད་པར་ཅན་གྱི་སྔོན་འགྲོ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་པའི་ས་བཅད་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་རེད། ཐུན་མིན་ནང་གི་སྔོན་འགྲོ་ལ། དེ་ནས་སྐྱབས་འགྲོ། སེམས་བསྐྱེད། རྡོར་སེམས་སྒོམ་བཟླས། མཎྜལ་གྱི་ཁྲིད་དང་བཞི་བཞུགས་པ་ལས། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་གོང་དུ་ཞུས་གྲུབ་སྟེ། དེ་རིང་གི་གནས་སྐབས་སུ་དེ་ནས་རྡོ་རྗེ་སེམས་དཔའི་གི་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས། བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ནང་ནས་ཡང་། དེ་ནས་ས་བཅད་ལ་གཉིས་པ། རྡོ་རྗེ་སེམས་དཔའི་སྒོམ་བཟླས་ནང་རོ། གསུམ་པ། སྡིག་སྒྲིབ་ཞི་བར་བྱེད་པ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་ཟེར། ཉོན་མོངས་གཉེན་པོ་སྟོབས་བཞི་ཡི་སྒོ་ནས་སྡིག་སྒྲིབ་དེ་ནས་སྦྱོང་བ་དང་རང་ཉིད་ལྷར་གསལ་བའི་ལམ་དུ་ཁྱེར་ཚུལ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། དང་པོ་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་སྒྲིབ་སྦྱོང་བ་དེའི་སྐབས་ནས་ཟེར། ད་དེའི་སྐབས་ནས་ཡང་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ་རེད། དེ་ལྟར་རྡོ་རྗེ་སེམས་དཔའ་ཉིད་ཟེར་གྱི་འདུག་རོ། རེད། ཡ། དེ་འདི་གང་ད་དངོས་གནས་ཀྱི་དེ་ནས་ད་ས་ལམ་གྱི་ཡོན་ཏན་དང་དེ་ན་ལྷག་པར་དུ་དང་རྟོགས་པའི་གི་ཡེ་ཤེས་རྒྱུད་ལ་སྐྱེད་པར་བྱེད་པ་གི་གེགས་བྱེད་མཁན་སྡུག་ཤོས་དེ་གང་ལ་ཟེར་ན་སྡིག་སྒྲིབ་ཟེར་མཁན་དེ་རེད། དེ་ནས་སྡིག་སྒྲིབ་དེ་མ་སྦྱངས་པའི་བར་དུ་དེ་ནས་རྟོགས་པ་ཐོབ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཁ་ཤས་ཅིག་ད་དངོས་གནས་ཀྱི་རྫོགས་པ་ཆེན་པོ་འདྲ་བོ་ཅིག་སྒོམ་ནས་ཅིག་ལམ་སང་ཅིག་སྡིག་པ་ཡང་སྦྱང་མ་དགོས་པ། དེ་སྤང་མ་དགོས་པ། སྡིག་པ་ཡང་སྦྱང་མ་དགོས་པ། ཚོགས་ཡང་བསགས་མ་དགོས་པ། དེ་འདྲའི་ཅིག་ནས་ཅིག་ཐུན་མོང་མ་ཡིན་པ་ཅིག་ང་རང་རྫོགས་པ་ཆེན་པོའི་ཆོས་ཟེར་གྱི་ཅིག་ཡོད་སྣང་ཤར་རེད། དེ་ཚོ་ཐམས་ཅད་འཁྲུལ་པ་འཁྲུལ་སྣང་རེད། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། དེ་ཡིན་དུས་གང་ལ་སྒྲིབ་པ་སྦྱང་བར་བྱེད་པ་ལ་རྡོ་རྗེ་སེམས་དཔའ་ལྷག་ཡོད་མ་རེད། ཚོགས་རྫོགས་པར་བྱེད་པ་ལ་མཎྜལ་ལ་སོགས་པ་དེ་འདྲ་སྤེལ་བ་ལྷག་ཡོད་མ་རེད། དེ་ནི་རྡོ་རྗེ་སེམས་དཔའི་གི་ང་རང་ཚོ་སྤྱིར་བཏང་གི་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ནང་ལ་ཡང་རྫོགས་པ་ཆེན་པོ་གི་ལམ་དེ་ལ་མེད་དུ་མི་རུང་བ་དེ་དེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། འོ་ཡ། དེ་ནས་ཚོགས་བསགས་མཎྜལ་ལ་སོགས་པ་ཐམས་ཅད་དེ་ནི་ཐབས་མཁས་ལ་ང་རང་ཚོ་ཡང་ཐབས་མང་དཀའ་བ་མེད་པ་ཡིན། ཐབས་མང་པོ་གི་ནང་གི་དེ་རེད། དེ་འདི་དེ་ནི་ང་རང་ཚོ་ད་ཅི་འདྲ་ཅིག་གི་དེ་ནི་བླ་མ་ཅིག་ཡིན་ན་རེད། ཆོས་པ་ཅིག་ཡིན་ན་རེད། རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེ་དགོས་རེད། རྟོགས་པའི་ཡེ་ཤེས་དེ་རྒྱུད་ལ་སྐྱེ་བར་བྱ་བ་ལ་དེ་ནི་སྡིག་སྒྲིབ་དེ་སྦྱང་དགོས་རེད། སྡིག་སྒྲིབ་སྦྱང་བར་བྱ་བ་ལ་འོ་ཡ་དེ་ནི་ད་དེ་ནང་ནས་ཡང་དེ་ནི་ཐུན་མོང་མ་ཡིན་པ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་རེད། བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས། ཀུན་འདུས་ནོར་བུའི་ལུགས་སུ་སྒོམ་རྒྱུ་དེ་དེ་ནི་ད་དྲག་ཤོས་དེ་རེད། དེ་ཡིན་དུས་གང་ད་རྡོ་རྗེ་སེམས་དཔའ་ནི་ངས་མདང་དགོང་ཞུས་པ་ནང་བཞིན་བྱེད་ཀྱི། ད་མ་གཞི་རྒྱལ་བ་རིགས་ལྔ་ཐམས་ཅད་སངས་རྒྱས་སྟངས་རང་རང་སོ་སོ་དེ་ནས་ཐམས་ཅད་སངས་རྒྱས་ཡིན་པ་ལ་འདྲ་འདྲ་རེད་དེ། སངས་རྒྱས་སྟངས་ཏོག་ཏོག་ཙམ་སོ་སོ་ཡོད་རེད། འོད་དཔག་མེད་འདྲ་བ་ཡིན་ན་དེ་ནས་མ་འོངས་པའི་སེམས་ཅན་ཐམས་ཅད་ལ་དཔེ་སྙིང་རྗེ། སྡིག་པ་བསགས་མཁན་སེམས་ཅན་སྙིང་རྗེ། དེ་ནས་མ་དག་པའི་སེམས་ཅན་རྣམས་སྡུག་པོ་མྱངས་འོང་དུས་དེ་ཚོ་ཐམས་ཅད་ཞིང་དེ་ནས་བདེ་བ་ཅན་གྱི་ཞིང་རང་གི་འཛིན་རྒྱུ་གི་སྨོན་ལམ་དང་། མ་འོངས་པའི་དུས་སུ་ཡང་ཁོང་གི་མཚན་དང་། ཁོང་གི་དེ་ནས་ག་རེ་པར་གཟུངས་སྔགས་དེ་བསྟོད་པ་ཙམ་གྱིས་ཞིང་མཆོག་ཏུ་རུ་སྐྱེ་རྒྱུ། དེ་ནས་ཉོན་མོངས་པའི་ལྷག་པ་དང་བཅས་ལྷག་མ་དང་བཅས་པ། སྤྱིར་དེ་ནས་ཞིང་ཁམས་ཐམས་ཅད་ལ་ཉོན་མོངས་པ་དག་ནི་མ་གཏོགས་ཅང་སྐྱེ་རྒྱུ་མེད་རེད་དེ། དེ་ནས་ཁོང་གི་ལུང་པ་ལ་ཉོན་མོངས་པ་བཅས་པ་གི་སེམས་ཅན་དུ་རུ་སྐྱེ་བར་ཤོག། དེ་ནས་དེར་སྐྱེས་ནས་དེ་ནས་ག་རེ་ང་རང་ཚོ་ཉོན་མོངས་པ་ཐམས་ཅད་རིམ་པ་བཞིན་དུ་སྦྱངས་ནས། དེ་ནས་ཕྱིར་འཁོར་བར་སྐྱེ་མི་དགོས་པ་དེ་འདྲ་གི་དེ་ཐུགས་བསྐྱེད་ཟབ་མོ་དེ་ནི་འོད་དཔག་མེད་ཀྱི་ཐུགས་བསྐྱེད་ཟབ་མོ་དེ་ལྟ་བུ་ཡོད་པ་རེད། འོ་ཡ། དེ་དེའི་ནང་བཞིན་བྱེད་ཀྱི་དེ་ནི་ད་སངས་རྒྱས་རེ་རེ་གི་དེ་ནི་ད་མང་པོ་བཤད་ན་བཤད་དུ་ཚིག་བྱ་བ་མ་རེད། སངས་རྒྱས་རེ་རེ་གི་རྗེ་བཙུན་སྒྲོལ་མ་གང་བྱས་ནས་སངས་རྒྱས་པ་རེད། འོ་ཡ། སངས་རྒྱས་སྨན་བླ་གང་འདྲ་བྱས་ནས་སངས་རྒྱས་པ་རེད། འོ་ད་དེ་ཚོ་ནི་བདེ་གཤེགས་མཆེད་བརྒྱད་ཀྱི་རྣམ་ཐར་ང་རང་ཚོ་ལོ་རྒྱུས་ཡོད་རེད། དེ་མི་ཚད་ཅིག་གི་ཁྱེད་རང་ཡག་པོ་ལྟ་བསམ་གྱི་ན་ང་རང་ཚོ་བཀའ་མ་གི་པོད་ག་ཚོད་རེད་བ། བཞི་པ་ལྔ་པ་ཅིག་རེད་བ། དེ་འདྲ་ཅིག་ནང་ལ་སྨན་ཆོག་ཡོད་བ། འོ་ཡ། དེ་ནི་སྨན་ཆོག་རྒྱས་པ་ད་ལྟ་ང་རང་ཚོ་རྒྱལ་དབང་ལྔ་པ་ཆེན་པོ་གི་སྨན་ཆོག་གི་དེའི་ནང་ཅིག་ལྟོས་དང་། བདེ་གཤེགས་དེ་ནི་བརྒྱད་ཐམས་ཅད་ཡང་སངས་རྒྱས་སྟངས་རེ་རེ་གི་དང་པོ་དེ་ནི་གང་ལ་ཐུགས་བསྐྱེད་དང་། ཐུགས་བསྐྱེད་ནས་དཀའ་བ་ག་འདྲ་སྤྱད་དང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཇི་ལྟར་བརྙེས་ཚུལ་ཐམས་ཅད་དེ་ན་ཡོད། དེ་ཡིན་དུས་གང་ལ་སངས་རྒྱས་ཐམས་ཅད་ད་སངས་རྒྱས་གཅིག་པ་རེད་དེ། ཡིན་ན་ཡང་སངས་རྒྱས་ཚུལ་དེ་ལ་དེ་ཏོག་ཙམ་ཁྱད་པར་ཡོད་རེད། དེ་ནི་དང་པོ་ཐུགས་བསྐྱེད་སྟངས་དང་དཀའ་བ་སྤྱད་སྟངས་ལ་དཔེ་དེ་ནང་བཞིན་བྱེད་ཀྱི་རྡོ་རྗེ་སེམས་དཔའ་དེ་ཡང་། འོ་ཡ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་དེ་ནས་ལམ་ལ་ཞུགས་མཁན་ཐམས་ཅད་དབང་མ་ཞུས་སུ་ཅིག་ཡོད་མ་རེད། དབང་ཞུས་ཚད་ཐམས་ཅད་ལ་དེ་ནས་དམ་ཚིག་ཉམས་ན་ནི་ དམྱལ་བར་འགྲོ་ས་མ་གཏོགས་མེད། དམ་ཚིག་མ་བཟང་ན་དེ་ཀར་ཡག་པོ་དམ་ཚིག་ལ་བསྡད་མ་བཅུག་སངས་རྒྱས་ཀྱི་གོ་འཕང་མ་གཏོགས་འགྲོ་ས་ཡོད་མ་རེད། དེ་དེ་གི་རྒྱུད་ལས་དེ་ནི་སྔགས་ལ་འཇུག་པའི་སྐྱེ་བོ་དེ་ནི་སངས་རྒྱས་དང་ངན་སོང་གཉིས་ལས་དེ་ནི་འགྲོ་ས་གསུམ་པ་མེད་གསུངས་དུས་གང་ལ་ད་ང་རང་ཚོ་གཟབ་གཟབ་བྱས་ནས་དེ་ནི་དམ་ཚིག་ཡག་པོ་སྲུང་དགོས་རེད་མ་གཏོགས་དེ་ད་དེ་ལྟ་བུའི་གི་དམ་ཉམས་མང་པོ་ད་དང་བ་ང་རང་ཚོ་གི་དེ་ནི་གསང་སྔགས་ཀྱི་དམ་ཚིག་ལ་རྩ་བའི་དམ་ཚིག་དང་ཡན་ལག་གི་དམ་ཚིག་ཟེར་མང་པོ་ཡོད་རེད། ད་དེ་ཡིན་དུས་སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་བ་ཡིན་ན་དེ་ནི་ཨ་ཡ་དམ་ཚིག་དེ་ནི་སྐོར་15ཡོད་རེད། ཨོ་ཡ་དེ་ཡིན་དུས་རྩ་བའི་དམ་ཚིག་ལྔ་དང་ཡན་ལག་གི་དམ་ཚིག་10ཟེར་15ཡོད་རེད། དེ་ཡིན་དུས་གང་ལ་ཡ་ད་དེ་འདྲའི་གི་དེ་ནི་སྤྱི་བཤད་ཀྱི་སྒོ་ནས་བཤད་ན་དམ་ཚིག་15ཡོད་རེད། 14ཡོད་རེད། ཨོ་ད་དེ་འདྲ་ང་རང་ཚོ་གི་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ནང་ནས་ཡང་ཨ་ཏི་བླ་མེད་ཀྱི་ཐེག་པ་དང་ན་དེ་དམ་ཚིག་ཐམས་ཅད་གཙོར་གྱུར་སྐུ་གསུང་ཐུགས་ཀྱི་དམ་ཚིག་གསུམ། དེ་ལ་ཡང་སྐུ་ལ་ཡང་གསུམ། གསུང་ལ་ཡང་གསུམ། ཐུགས་ལ་ཡང་གསུམ་བརྗོད་དུས་གང་ལ་དེ་ནི་ཁར་ཁར། ཨོ་ཡ་དེ་ནི་སྐུ་གསུམ་27། དེ་ལྟ་བུའི་གི་དེ་ནི་སྐུ་གསུང་ཐུགས་ཀྱི་དམ་ཚིག་27ཡོད་རེད། དེ་ནི་ཡན་ལག་གི་དམ་ཚིག་ལ་བྱས་ན་དེ་ནི་ཤེས་བྱ་ལྔ་དང་བསྒྲུབ་བྱ་ལྔ་དང་མི་སྤང་ལྔ་དང་དང་ལེན་ལྔ་དང་། ཨོ་ཡ་དེ་ལྟ་བུའི་གི་25ཡོད་རེད། དེ་ཡིན་དུས་གང་ལ་ད་གསང་སྔགས་ཀྱི་རྡོ་རྗེ་ཐེག་པ་གི་ནང་ལ་རྫོགས་ཆེན་ལ་སོང་ན་ཅིག་དམ་ཚིག་གི་སྲུང་མི་དགོས། ཅིག་ཆང་ང་འཐུང་ཆོག་ཆོག་ཤ་ཟ་ཆོག་ཆོག་སྐྱེ་དམན་ཁྲིད་ཆོག་ཆོག་ཨོ་ཡ་ད་དེ་འདྲའི་འདྲ་བོ་ཅིག་གུ་ཡངས་པོ་ཅིག་རེད་བསམ་ནས་ང་རང་ཚོ་དེ་འདྲ་མང་པོ་ཅིག་འཁྲུལ་བསྡད་ཡོད་དུས་གང་ལ་ཨོ་ད་གསང་སྔགས་རྡོ་རྗེ་ཐེག་པ་ལ་དངོས་གནས་ཀྱི་དེ་ནས་དམ་ཚིག་ཡག་པོ་ཅིག་མ་སྲུང་བ་ཡིན་ཕན་ཆད་དེ་ནས་འགྲོ་ས་དམྱལ་བ་མ་གཏོགས་རྩ་བ་ཉིད་ནས་མེད་པ། ཨོ་ཡ་དེ་ང་རང་ཚོ་གི་རྒྱུད་སྡེ་ནང་མང་པོ་གསུངས་བཞག་ལྷག་པར་དུ་ཡང་དེ་ནས་ཕྱོགས་བཅུ་མུན་སེལ་ཚོ་དང་གསང་བ་སྙིང་པོ་ཚོ་ནང་ལ་དེ་ནས་དཔེ་མི་གི་གསུངས་བཞག་ཡོད། ཨོ་ད་དེ་ཡིན་དུས་གང་ལ་ད་ང་རང་ཚོ་ད་དམ་ཚིག་དེ་དེ་ནས་གཟབ་གཟབ་བྱེད་དགོས་པ་རེད། ང་རང་ཚོ་གི་དེ་ནས་ནམ་རྒྱུན་གྱི་བླ་མ་ཚོ་གསུང་ཁེ་ཆེ་ས་ལ་ཉེན་ཡང་ཆེ་ཟེར། ཁེ་བཟང་ཆེན་པོ་བཅོ་ས་ཉེན་ཁ་ཆེན་པོ་འདུག་ཚོང་བ་ཡིན་ན་ཡང་ཁེ་བཟང་ཆེན་པོ་ཐོབ་དགོས་ཟེར། ད་ན་དེའི་ཁེ་བཟང་དེ་ཚོང་རྒྱག་སར་རྐུ་མ་ཇག་པ་གི་གནོད་པ་ལ་སོགས་པ་རྒྱལ་པོའི་ཁྲིམས་ཀྱི་བཀའ་ཆད་ཀྱི་བཙོན་ལ་དེ་ནས་བཀོད་པ་ལ་ང་རང་ཚོ་ཡིན་ན་ཚོང་དེ་འདྲ་ཡག་པོ་མ་བྱས་ན་མི་ཚེ་གཅིག་ཚེ་བཙོན་ལ་འགྲོ་རྒྱུ་ལ་སོགས་པ་དེ་འདྲ་འདུག་ཁེ་ཆེན་པོ་ས་ལ་ཉེན་ཁ་ཡང་ཆེན་པོ་རེད། ཉེན་ཁ་ཆེན་པོ་ཡོད་ས་དེ་ལ་ཁེ་བཟང་ཡང་ཆེན་པོ་རེད། ཨོ་དཔེ་དེ་ནང་བཞིན་གཅིག་གི་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་དཔེ་མི་གི་ཁེ་ཆེན་པོ་གི་ཅིག་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ། འོ་དེ་མེད་ན་ཡང་དེ་ནི་སྐྱེ་བ་གསུམ་དང་དེ་ནི་སྐྱེ་བ་བདུན་ལ་སོགས་པ་སངས་མི་རྒྱ་བ་མེད་པ་རྡོ་རྗེ་འཆང་གི་དེ་ནི་ཞལ་བཞེས་གནང་བ་དེ་ད་དེ་ཡིན་པ་ལ་ང་རང་ཚོ་ཡང་དམ་ཚིག་དེ་ཡག་པོ་སྲུང་དགོས་རེད་མ་གཏོགས་དམ་ཚིག་སྲོག་ལྟར་དུ་མ་བཟུང་དེ་དམ་ཚིག་མིག་གི་དེ་ནི་འབྲས་བུ་ནང་བཞིན་གྱི་མ་སོང་བ་ཡིན་ན། འོ་ཡ་དེ་ནི་སྔགས་ཀྱི་དེ་ནི་ག་གི་འཇུག་པའི་སྐྱེ་བོ་དེ་ནི་སངས་རྒྱས་དང་ངན་སོང་གསུམ་ལས་འགྲོ་ས་གསུམ་པ་མེད་གསུང་གི། འོ་ད་དེ་ཟེར་མཁན་ནང་བཞིན་གྱི་སྨྱུག་དོང་གི་ནང་ལ་སྦྲུལ་བླུགས་པ་ལྟ་བུ་རེད་གསུངས་འདུག་ང་རང་ཚོ། སྨྱུག་དོང་གི་ནང་ལ་སྦྲུལ་བླུགས་བཞག་ན་ཡང་ན་ཡར་ཐོན་འགྲོ་ཡང་ན་མར་ཐོན་འགྲོ། ཡར་ཐོན་ན་ནི་སངས་རྒྱས་སོང་། མར་ཐོན་སོང་ན་དམྱལ་བ་འགྲོ་རྒྱུ། ད་དེ་གཉིས་མ་གཏོགས་བར་ཀ་ལ་བར་ཆ་ལ་སོགས་འགྲོ་ས་ཡོད་མ་རེད། ལྷག་པར་དུ་ཡང་དེ་བླ་མེད་ཀྱི་སྐུ་གསུང་ཐུགས་ལ་དམ་ཚིག་ཉམས་པ་ཡིན་ན། ང་རང་ཚོ་དམ་ཚིག་ཉམས་ཟེར་མཁན་དེ་གཅིག་རྡོ་རྗེ་འཆང་འདྲ་བོ་དང་གཅིག་ཀུན་ཏུ་བཟང་པོ་འདྲ་བོ་གཅིག་གོ་གི་ཡོད་མ་རེད། ད་རང་གི་ད་སང་དབང་ཞུས་ལུང་ཞུས་མན་ངག་ཞུས་ཀྱི་བླ་མ་དེ་རེད། ད་དམ་ཚིག་སོ་སོ་སྲུང་ས་གི་བླ་མ་དེ་གསང་སྔགས་རྡོ་རྗེ་ཐེག་པ་ནང་ད་ང་རང་ཚོ་ཉི་མ་ཅི་ཟེར། ཕྱི་རྒྱལ་ཚོ་གིས་ང་རང་ཚོ་བོད་དེ་འདི་རེད་ཟེར། བླ་མ་ཛིམ་ཟེར་རེད་ཟེར། བླ་མ་ཛིམ་ཟེར་ན་བླ་མའི་ཆོས། དེ་ཟེར་དགོས་རྒྱུ་མཚན་དེ་གཅིག་མི་མང་པོ་དེ་མ་བླ་མ་ཛིམ་མ་རེད། ང་ཚོ་ང་རང་ཚོ་དཔེ་མི་གི་དེ་ནང་པ་སངས་རྒྱས་ཀྱི་ཐེག་པ་ཆེ་ཆུང་གཉིས་ཀ་གི་དར་ས་གི་དེ་ནི་ཆོས་གང་མང་ཟེར་རེད། བླ་མ་ཛིམ་ཟེར་མཁན་དེ་དག་པོ་མི་འདུག་ཟེར། དེ་འདྲ་གི་དགག་པ་མང་པོ་བརྒྱབ་རེད་ཟེར། བླ་མ་ཛིམ་དེ་འདྲ་བླ་མ་ཛིམ་མ་རེད། བླ་མའི་གི་ཆོས་ལུགས་མ་རེད། ང་ཚོ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་གཉིས་ཀྱི་བསྟན་པ་ཐམས་ཅད་ཕུན་སུམ་ཚོགས་པ་ང་ཚོ་ལ་ཡོད་རེད། དེ་བླ་མ་ཛིམ་ཟེར་རྒྱུ་དེ་འགྲིག་མི་འདུག་ཟེར་ན་དེ་འདྲ་དགག་པ་རྒྱག་དགོས། ད་ངས་ནི་དེར་དགག་པ་རྒྱག་དགོས་ཅི་མི་འདུག་ངས་དེ་བདེན་པ་རེད་བསམ་གི། དེ་གང་རེད་ཟེར་ན་ཡག་པོ་ཡང་རེད། དེ་གང་གོ་བ་ཅིག་ལེན་ཤེས་པ་ཅིག་དེ་བླ་མ་ཛིམ་ཟེར་མཁན་དེ་བླ་མའི་གི་ཆོས་ལུགས་ཟེར། བླ་མའི་གི་ཆོས་ལུགས་དེ་གང་མ་ཟེར། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་ན། བླ་མ་དཔལ་ཆེན་ཧེ་རུ་ཀ་ལ་རེད། སངས་རྒྱས་ཐམས་ཅད་ཡང་བླ་མའི་གཟུགས་སུ་བྱོན་གྱི་ཡོད་རེད་མ་འོངས་པའི་དུས་སུ། དེ་ཡིན་དུས་གང་ལ་བླ་མ་ཛིམ་ལབ་ནས་ཀྱང་དེ་ལ་ཅང་དགག་པ་གང་ཡང་མི་འདུག་ལྷག་པར་དུ་འདིའི་གོ་རྒྱུ་ཅི་འདུག་ཟེར་བ་ཅིན་ང་རང་ཚོ་བོད་ཀྱི་ཆོས་དེ་གསང་སྔགས་ཀྱི་ཆོས་ཡིན་པ། དེ་ནང་ནས་ཡང་ཐུན་མོང་མ་ཡིན་པའི་གསང་སྔགས་བླ་མེད་ཀྱི་དེ་ནི་ཆོས་སྐོར་དེ་དེར་བོད་ལ་དར་བ་ཡིན་པ་ཅིག་དེའི་གོ་ས་རེད། ཕྱི་རྒྱལ་དུ་མི་གཙང་སྤྱང་པོ་རེད་བ། ཁོང་ཚོ་དཔེ་ཆ་ཤེས་ནས་བལྟས་པ་བལྟས་ནས་ཟེར་ཅང་མ་རེད་དེ། ཁོ་རང་ཚོ་གི་འདུག་སྟངས་དེ་གང་ལ་བླ་མ་ག་བ་ཡིན་ན་བཀའ་བརྒྱུད་ལ་སོང་ན་བླ་མ་རྩ་ཆེན་པོ་ཡིན། རྙིང་མ་ལ་སོང་ན་བླ་མ་རྩ་ཆེན་པོ། དགེ་ལུགས་ལ་ཡིན་ན་བླ་མ་རྩ། ས་སྐྱ་ལ་ཡིན་ན་བླ་མ་རྩ་ཆེན་པོ་ཡིན་ཟེར་གི་ཡོད་རེད། དེ་རྒྱུ་མཚན་དེ་ག་བ་གི་གསང་སྔགས་ཀྱི་ཆོས་ཀྱི་དེ་ནི་གཞི་ལ་བྱས་པའི་དེ་རྒྱུ་མཚན་གྱི་རེད། ཨོ་ཡ་དེ་ནང་ནས་ཡང་ལྷག་པར་དུ་རྙིང་མ་དང་བཀའ་བརྒྱུད་གཉིས་ད་ཅི་བླ་མ་དུང་དཀར་དཀྲོག་རྒྱག་ལག་ཏུ་བྱེད་ག་བྱེད་ཀྱི་འདུག་བ། ཕྱོགས་གཅིག་བྱས་ན་བླུན་དད་འདྲ་བོ་ཅིག་ཕྱོགས་གཅིག་བྱས་ན་དཔེ་མི་གི་ཡག་པོ། ང་རང་ཚོ་བོད་དེ་ལ་དེ་ནི་གསང་སྔགས་ཀྱི་ཆོས་བསམ་གྱིས་མི་ཁྱབ་པ་ས་ཁྱབ་རྡོ་ཁྱབ་བྱུང་བའི་གི་དེ་ནི་རྟགས་མཚན་འདྲ་བོ་ཅིག་གིས་དེ་འདྲ་ཆགས་པ་རེད། དེ་ཡིན་དུས་གང་བླ་མ་རྩ་ཆེ། དེ་ཡིན་དུས་ཕྱི་རྒྱལ་ཚོ་གིས་བླ་མ་ཛིམ་ཟེར་རེད་ཟེར། ཉི་མ་དེ་བླ་མ་ཛིམ་ཟེར་རྒྱུ་དེ་ད་དེ་དེ་འདྲ་མ་རེད་ལབ་ནས། བོད་ཀྱི་མཁས་པ་མང་པོ་ཅིག་གིས་དེ་དཔེ་མི་གི་བླ་མ་ཛིམ་ཟེར་རྒྱུ་དེ་བོད་ལ་ད་འགྲིག་གི་མི་འདུག་འོ་དེ་ལབ་རྒྱུ་དེ་དེ་ནི་དཔེ་ནོར་བ་རེད། བོད་ལ་མདོ་ཁམས་གཉིས་ཀར་གྱི་ཆོས་མ་རེད། བླ་མའི་གི་ཆོས་མ་རེད་ཟེར་ལབ་པ་རེད། ངས་བསམ་བློ་བཏང་ཡག་ཅིག་བྱས་ཀྱི་བླ་མ་ཛིམ་ལབ་ན་ཡག་ཡག་ཡག་རེད། ད་རུང་ང་རང་བོད་ཀྱི་ཁྱད་ཆོས་འདྲ་བོ་ཞིག་འབུར་དོད་དོད་འདྲ་བོ་ཞིག་འདུག་འོ་ད་བླ་མ་ཛིམ་ཟེར་དངོས་གནས་ཀྱི་བོད་དེ་གསང་སྔགས་ཀྱི་གདུལ་ཞིང་ཡིན་པ་དང་། དངོས་གནས་ཀྱི་འགོ་གཙོ་བོ་གུ་རུ་རིན་པོ་ཆེ། ཨོ་ཡ་དེ་དེ་ནང་བཞིན་ཅིག་གི་དེ་ནི་དངོས་གནས་ཀྱི་བླ་མ་སུ་བརྒྱུད་པའི་བླ་མ་མང་པོ་ཅིག་གི་གསང་སྔགས་ཀྱི་ཆོས་དེ་མང་པོ་ཞིག་དར་བ་རེད་བ། དེ་ང་རང་ཚོ་བོད་རིགས་ཐམས་ཅད་མཁྱེན་པའི་ལྟ་གྲུབ་ཤེས་བྱའི་ནང་གསུངས་འདུག་བ། གསན་གསན་སྒྲུབ་སྒྲུབ་མང་ཀྱང་མཁྱེན་ཚོད་ཅིག་མ་རེད། འདི་ལྟར་མངོན་པར་རྟོགས་པའི་སྐལ་ལྡན་དེ་སྐྱེས་པ། སྔ་འགྱུར་རིག་འཛིན་བརྒྱུད་པའི་བཀའ་དྲིན་དེ་དྲན་བྱུང་། དྲིན་ལྡན་དཔལ་ལྡན་བླ་མ་ཐུགས་རྗེ་རང་ཤར་བོ་ཟེར་གསུངས་པའི་ལྟ་གྲུབ་ཤེས་བྱའི་ནང་ གསུངས་ཡོད་པ་དེ་ཡིན་དུས་གང་ལ་གནས་ལུགས་ཀྱི་དོན་ཟབ་མོ་རྫོགས་པ་ཆེན་པོའི་དོན་དང་དེ་ཚོ་ཐམས་ཅད་རྩ་བའི་བླ་མའི་གི་བྱིན་རླབས་ལ་བརྟེན་ཐོབ་རྒྱུ་ཅིག་རེད་མ་གཏོགས་ཀྱི་ཤེས་ཤེས་མང་པོ་དགེ་བཤེས་ཡིན་གྲྭ་པ་ཡིན་དཔེ་ཆ་ལོ་བརྒྱ་ཕྲག་བཅུ་ཕྲག་མང་པོ་བལྟས་ཡིན་ཟེར་མཁན་ནས་ཅང་ཤེས་རྒྱུ་ཅིག་མ་རེད་ལ། ང་ལོ་གསུམ་བསྡད་ཡིན་ཟླ་གསུམ་བསྡད་ཡིན་ཅིག་བསྙེན་པ་མང་པོ་བགྲངས་ཡིན་ཅིག་བཛྲ་གུ་རུ་མང་པོ་བགྲངས་ཡིན་ཅིག་ཞུ་ག་ཡོད་ལབ་ན་དེ་རྟོགས་རྒྱུ་ཅིག་མ་རེད་ལ། སེམས་སེམས་གྲུབ་གྲུབ་སྨྲ་ན་མཁྱེན་ཚོད་ཅིག་མ་རེད་གསུངས་འདུག་ད་དེ་ཡང་དེ་ཟེར་མེད་ན་གང་ཡིན། ཡང་ཁོ་གྲོ་པ་ན་ཡོད་འདུག་ད་ཡིན། འོ་ཡ་དེ་སེམས་སེམས་གྲུབ་གྲུབ་སྨྲ་ན་མཁྱེན་རྒྱུ་ཅིག་མ་རེད་ཟེར་ཁྱེད་ཟེར་དེ་འདི། འོ་ཡ་དེ་སྔ་འགྱུར་རིག་འཛིན་བརྒྱུད་པའི་བཀའ་དྲིན་དེ་དྲན་བྱུང་ཟེར་རེད། སྔ་འགྱུར་རིག་འཛིན་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཀྱི་དེའི་ནང་ལ་ཡང་དྲིན་ཅན་དཔལ་ལྡན་བླ་མ་ཐུགས་རྗེ་རང་ཆེའོ་ཟེར། ད་ཁོང་གི་རྩ་བའི་བླ་མ་དེ་མཁན་པོ་ཀུན་དཔལ་རེད་པ། འོ་ཡ་ཁོང་གི་མཁན་པོ་ཀུན་དཔལ་གྱི་གནས་ལུགས་ཀྱི་དོན་རྫོགས་པ་ཆེན་པོའི་དོན་གཤའ་མ་ཅིག་ཁོང་གི་ཐུགས་ལ་འཁྲུངས་བྱུང་གསུངས་རེད། འོ་ད་དེ་ཡིན་ཚེ་འདི་ཚོ་ཐམས་ཅད་གོ་རྒྱུ་ཆེན་པོ་སྐད་ཆ་རེད། དེ་འདི་རྡོ་རྗེ་སེམས་དཔའ་ཟེར་མཁན་དེ་བླ་མ་རྡོ་རྗེ་སེམས་དཔའ་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་གི་དེ་ཡག་པོ་ཅིག་གཟབ་གཟབ་ཅིག་མ་བྱས་ན་ང་རང་ཚོ་གི་དེ་ནས་གསང་སྔགས་ཀྱི་ཆོས་ཀྱི་ལམ་ལ་འགྲོ་གི་མ་རེད། གསང་སྔགས་ཆོས་ཀྱི་ལམ་ལ་མ་འགྲོ་ནས་སངས་མ་རྒྱས་ན་ད་ཅང་སྐྱོན་མི་འདུག་སྟེ། ཡ་དེ་མི་རེད། དམྱལ་བ་ལ་འགྲོ་རྒྱུ་ཉེན་ཁ་ཡོད། ད་དེ་ཡིན་དུས་ཙང་དམྱལ་བ་ལ་མི་འགྲོ་བའི་ཐབས་དེ་ཡག་ཤོས་ག་རེ་ཟེར་བླ་མ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་དེ་རེད། ད་དེ་རེད། འདི་སྐད་དེ་ཅིག་ཆད་འགྲོ་གི་འདྲ་ཅིག་འདུག་ད། འོ་ཡ་དེ་ད་དེ་འདྲ་རེད། དེ་དུས་སྐད་མི་རྒྱག་དུས་རྫས་མ་ཚང་ཡིན་ས་རེད། ཅུང་ཟད། འོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་ང་ཚོ་དེ་ནི་རྡོ་རྗེ་སེམས་དཔའི་གི་སྒོམ་དེ་དཔེ་མི་གལ་ཆེན་པོ་རེད། དེ་ཡིན་དུས་གང་ལ་གལ་ཆེན་པོ་ཞེ་པོ་ཡིན་པའི་རྒྱུ་མཚན་གྱིས་སྔོན་འགྲོ་ནང་ལ་བཞག་རེད། དེ་ཡིན་དུས་གང་སྔོན་འགྲོ་ནང་ལ་བཞག་ནས་ང་རང་ཚོ་དང་པོ་དེ་ནས་ཡིག་བརྒྱ་འབུམ་གཅིག་བགྲངས། བླ་མ་རྡོ་རྗེ་སེམས་དཔའ་སྐུ་མདུན་ནོར་བུ་ལུགས་གཙོ་བོ་བསྟེན་ནས་བཛྲ་གུ་རུ་བགྲང་རྒྱུ་དང་། དེ་ནས་ང་རང་ཚོ་ད་སྨིན་གླིང་གི་ཞི་བདེ་སྒང་སྨིན་གླིང་རྡོར་སེམས་ཟེར་ནས་ད་དཔེ་སྐད་གྲགས་ཆེན་པོ་རེད་བ། དངོས་གནས་ཀྱི་དེ་ནི་སྐད་གྲགས་ཆེན་པོ་རེད། དེ་ཡིན་དུས་གང་ལ་སྨིན་གླིང་གི་རྡོར་སེམས་ཀྱི་བསྙེན་པ་དེ་ཡག་པོ་བསྐྱང་རྒྱུ་དེ་སྨིན་གྲོལ་གླིང་གི་ནང་ལ་ལོ་རྟག་པ་རེ་བཞིན་གྱི་དེ་རྡོར་སེམས་ཀྱི་དེ་ནི་ང་རང་ཚོ་ཡིན་ན་སྒྲུབ་ཆེན་ཚོགས་ཀྱི་ཡོད་རེད། ང་རང་ཚོ་བླ་མ་ཚེ་དབང་གི་ཡིན་ན་ཡ་གི་དེ་ནི་ལོ་རེ་རེ་རྡོར་སེམས་ཀྱི་བསྙེན་པ་ཚོགས། ན་ནིང་ང་དེའི་རྡོར་སེམས་ཀྱི་དེ་ནི་སྒྲུབ་ཆེན་ལ་ཡར་སོང་བ། དེ་ནི་ཐེངས་དང་པོ་དེ་མུ་གུམ་དང་ཀརྨ་རོང་ཐེབས་ཀྱི་དེ་འདྲ་ཞིག་བསྡད་པ་རེད། དེ་དངོས་གནས་ཀྱི་དེ་ནི་རྡོར་སེམས་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། འོ་ཡ་ཞི་བ་42་ཁྲག་འཐུང་50་རྩ་བརྒྱུད་ཀྱི་དེ་ནི་བླ་མ་ཐམས་ཅད་དེ་གཙོ་བོ་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་སེམས་དཔའ་ལ་དགོས་པ་ཡིན་ན་སྡིག་པ་དག་ཀྱང་། དེ་ཡིན་དུས་གང་རྡོ་རྗེ་སེམས་དཔའ་དང་པོ་སངས་རྒྱས་པའི་གི་རྒྱུ་མཚན་དེ་ཡང་མ་འོངས་པའི་དུས་སུ་གསང་སྔགས་ཀྱི་བསྟན་པ་མང་པོ་དར། དེ་ནི་གལ་ཆེན་པོ་ལ་ཉེན་ཆེ་བོ་འདུག་དེ་ཚོ་དེ་ནི་གསང་སྔགས་ཀྱི་དམ་ཚིག་དེ་ནི་རྩ་བ་ཉམས་པ་དང་ཡན་ལག་ཉམས་པ་དང་ཞར་ཉམས་དང་། འོ་དེ་འདྲ་གི་ཉམས་དེ་མཁན་ཚོ་ཐམས་ཅད་དམྱལ་བ་མ་གཏོགས་འགྲོ་ས་མེད། དེ་ཚོར་སྙིང་རྗེ་གི་གཟིགས་ནས་ཨ་ཙི་སེམས་ཅན་འདི་དག་ཐམས་ཅད་དམྱལ་བ་སོང་ན་འགྲིག་གི་མི་འདུག་ཟེར། དེ་ནས་ཁོང་གིས་དེ་ནས་སངས་རྒྱས་ནས་རྡོ་རྗེ་སེམས་དཔའི་རྒྱལ་དེ་ཁོང་གིས་གཟུངས་སྔགས་བགྲང་བ་དང་ཁོང་གིས་ཡིད་ལ་བྱེད་པ་དང་བསྒོམ་པ་དང་སྔགས་ཀྱི་བཟླས་པ་ཐམས་ཅད་ཡང་དེ་ནས་ངན་སོང་གི་གནས་ལས་ཐར་ཏེ་གསང་སྔགས་ཀྱི་རྡོ་རྗེ་གི་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་སོར་ཆུད་ནས། འོ་ཡ་དེ་དེ་འདྲའི་འོན་ཀྱང་གི་ཐུགས་བསྐྱེད་བཏང་བ་དེ་དེ་རྡོ་རྗེ་སེམས་དཔའ་དེ་སངས་རྒྱས་གཞན་ལ་ཡང་མ་འདྲ་བ་ཡིན་པའི་རྒྱུ་མཚན་དེ་རེད། དེ་འདི་གང་ང་རང་ཡིན་ན་ཡང་དེ་ནས་ཁོ་རང་སྔོན་མ་འབྲུག་པ་རིན་པོ་ཆེ་ཟེར། ད་རྫོགས་ཆེན་གྱི་བླ་མ་དེ་ནས་འབྲུག་པ་རིན་པོ་ཆེ་ཟེར་བླ་མ་རྩ་ཆེན་པོ་ཞིག་བྱུང་རེད། འོ་ཡ་ད་ནི་བཀའ་འགྲིག་ལུང་གསུམ་ཟེར། དེ་ནས་སྐལ་བཟང་། དེ་ནས་འབྲུག་པ་གླིང་བླ་ཟེར། ད་ཁོང་ཚོ་གི་རྫོགས་ཆེན་རིན་པོ་ཆེ་དང་དཔོན་སློབ་ཀྱི་རྗེས་དེ་ལ་འོ་ས་གསུམ་ཡོད་རེད། དེ་དུས་ང་འགྲོ་དུས་གང་ལ་རྫོགས་ཆེན་འབྲུག་པ་རིན་པོ་ཆེ་བཞུགས་འདུག་དེ་དེའི་སྐུ་མདུན་དེ་དུས་གང་ལ་ཁོང་དེ་ནས་ང་ཚོ་ད་ཁམས་འདི་གང་ཟེར་བལ་ཡུལ་ནས་ཡར་སླེབས་ཚར་ཚར་རེད། དེ་ཁོང་གིས་དེ་ནས་ཡབ་གཞིས་ཀྱི་དབང་གསུངས་སོང་། དེ་ང་ཚོ་ཡབ་གཞིས་དབང་ཞུས། དེ་ཡབ་གཞིས་དབང་ཞུས་ལ་དཔེ་མི་གི་ཆོས་སྐུ་དམ་པ་ད་ལྟ་ནང་བཞིན་མ་རེད། སུ་ཐུག་ཚད་ཐམས་ཅད་དབང་འདོན་རྒྱུ་མ་རེད། ཡབ་གཞིས་བསྡད་མཁན་འདོན་མཁན་ཐམས་ཅད་ལོ་གསུམ་རེ་རེ་མ་བསྡད་ན་མཐོང་རྒྱུ་མེད་པ། སྔོན་མ་ཁོང་རྣམ་པ་ཡབ་གཞིས་ཞུ་བའི་སྐབས་སུ་སྤྲུལ་སྐུ་ཁ་ཤས་ལོ་18་མཚམས་བསྡད་བྱུང་ཟེར། ཁ་ཤས་དེ་ནས་ཁོར་པར་དེ་ནས་ཁ་ཤས་ཚེ་མཚམས་བསྡད་མཁན་གྱི་དམ་བཅའ་བྱུང་ཟེར། ཁ་ཤས་ལོ་གསུམ་རེ་རེ་མ་བསྡད་སུ་གཅིག་ཡོད་མ་རེད། ཨོ་དེ་ཡིན་དུས་གང་དེ་ནས་དེ་ཚོའི་རྡོར་སེམས་ཀྱི་བསྙེན་པ་བརྒྱབ་ནས་ཡིན་ང་རང་ཚོ་སྨིན་གླིང་རྡོར་སེམས་ཀྱི་དེ་ནས་བསྙེན་ཚད་ཡོངས་སུ་གྱུར་བ། ཨོ་དེ་འདྲ་མ་བྱུང་ན་དེ་ནས་ཡོད་མ་རེད་ཟེར་དེར་གསུངས་འདུག་དེ་ཁྱེད་ཚོ་སྐྱ་ལ་དེར་ཐོབ་གི་མ་རེད་ཟེར། དེ་དང་ད་གཤམ་ནས་ཡར་མར་ཤོར་མི་མང་པོ་ཅིག་ལོ་གསུམ་འདྲ་བོ་ཟླ་གསུམ་ཡབ་གཞིས་དང་སྙིང་ཐིག་རྩ་འཁོར་ཐམས་ཅད་སོང་རེད། ཨོ་དེ་དུས་གང་ལ་ད་ངས་ཡང་དེ་འདྲ་ཞུས་ཡིན། དེ་དེ་ན་དེ་ཐམས་ཅད་ཀྱི་ད་མདོར་ན་ཨོ་ཡ་སྨིན་གླིང་རྡོར་སེམས་ཀྱི་བསྙེན་པ་དེ་བསྐྱལ་དགོས་ཡོད་ཟེར། དེ་ནས་སྨིན་གླིང་རྡོར་སེམས་ཀྱི་བསྙེན་པ་དེ་དེ་ནས་ཁོ་རང་400000། ས་རྡོ་2500000། ཨོ་དེ་དེ་མ་བསྐྱལ་ན་ཐབས་ཤེས་མེད་ཟེར། ངས་ཡང་དེ་དུས་ཁོང་སྐུ་མདུན་ལ་ཁས་བླངས་ནས། ཨོ་ཡ་དེ་ནས་དེ་ང་རང་འདིར་ཟླ་བ་བརྒྱད་དགུ་ཅིག་མཚམས་དེ་ནས་ཡིག་བརྒྱ་400000་བཏོན། ས་རྡོ་25000་བཏོན། དེ་འདྲ་བྱས་ནས་དེ་ནས་བྱས་པ་ཡིན། དེ་ཡིན་དུས་གང་རྡོར་སེམས་ཀྱི་བསྙེན་ཚད་ཡག་པོ་ཅིག་བསྐྱལ་བྱས་པ། དེ་བསྐྱལ་རྒྱུ་བཀའ་དྲིན་དེ་ཁོང་ཡིན། ཁོང་གི་ཆོས་སྐུ་སློབ་བུ་ཡིན། ངས་དེ་དུས་ཆོས་སྒྲུབ་པ་ཡིན་མ་རེད། ད་ལྟ་བར་དུ་ད་ལྟར་ཅིག་སྔོན་འགྲོ་ནང་རྡོར་སེམས་100000་ད་འདོན་ཡོང་གི་རེད་མ་གཏོགས་འདོན་རེད་མ་གཏོགས། དེ་མ་གཏོགས་ཀྱི་དེ་འདྲ་ཅིག་རྡོར་སེམས་ཀྱི་དེ་ནས་སྒོ་ནས་དེ་འདྲ་དྲང་གི་མ་རེད་དེ། འོ་ད་བླ་མ་འབྲུག་པ་རིན་པོ་ཆེ་ཁོང་གི་བཀའ་དྲིན་ལ་བརྟེན་ནས་རྡོར་སེམས་ཀྱི་བསྙེན་ཚད་ཡག་པོ་ཅིག་འཁྱོལ་སོང་། འོ་ད་དེ་ཡིན་དུས་གང་དེ་འཁྱོལ་དགོས་རེད། ང་རང་ཚོ་བླ་མ་གྲྭ་པ་ཅིག་ན་ལྷག་པར་དུ་ཡང་ཀུན་བཟང་བླ་མའི་ཞལ་ལུང་ཅི་གསུངས་འདུག་ཟེར་ན། འཇིགས་མེད་རྒྱལ་བའི་མྱུ་གུ་གི་ཞལ་ཆེམས་ལ། འོ་ཡ་དེ་ནས་མ་འོངས་པའི་དུས་སུ་མདང་སང་དཀོར་མི་ཟ་མཁན་བླ་མ་སུ་གཅིག་མི་འདུག་འོ་ཡ་དེ་ནས་དཀོར་ཟན་གྱི་བླ་མ་དག་དེ་རེད། དཀོར་སྦྱོང་བྱེད་རྒྱུ་དང་དེ་འདྲས་ཀྱི་དེ་གསང་སྔགས་ཀྱི་སྡོམ་པ་ངོ་སོར་ཆུད་པ་ལ། འོ་ཡིག་བརྒྱ་འབུམ་དེ་ནས་སྐབས་སུ་འབུམ་ཐེར་10་རེ་མ་བཏོན་ན་འགྲིག་གི་མི་འདུག་ཟེར་བཀའ་དེ་ནས་གནང་འདུག་བ། དེ་ང་དེ་ཀུན་བཟང་བླ་མའི་ཞལ་ལུང་ཁྱེད་རང་ཚོ་ཆ་ཆེན་ད་ལྟ་ངས་ང་རང་དཔང་པོ་རེད། འོ་ད་དེ་ཚོ་དེ་རྡོར་སེམས་ཟེར་ནས་དཔེ་མི་གི་དེ་ནས་རྩ་ཆེན་པོ་རེད། དེ་ཡིན་དུས་ད་རྡོ་རྗེ་སེམས་དཔའ་སངས་རྒྱས་དེ་ཡང་དེ་ནས་སངས་རྒྱས་ཀྱི་དེ་ནས་ཁོར་སངས་རྒྱས་སྟངས་དེ་ཡང་ མ་འོངས་པའི་དུས་གསང་སྔགས་ཀྱི་དམ་ཚིག་ཉམས་ཆག་ཐམས་ཅད་ཁ་སྐོང་བར་བྱ་བའི་ཆེད་དུ། འོ་དེ་ལྟ་བུའི་གི་སེམས་ཅན་ལས་ངན་རྣམས་ལ་སྙིང་རྗེ་དྲག་པོས་ཀུན་ཏུ་བསླངས་པའི་སྒོ་ནས་ཐུགས་བསྐྱེད། དེ་ནས་སངས་རྒྱས། འོ་ད་ད་ལྟ་རྡོ་རྗེ་སེམས་དཔའ་དྲན་པ་ཙམ་གྱིས་དང་རྡོ་རྗེ་སེམས་དཔའི་གི་གསང་སྔགས་དེ། འོ་ཡ་དེ་ལ་འདོན་པ་ཙམ་གྱིས་ཀྱང་དེ་ནི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ལྷག་མེད་དུ་བྱང་བ་ལ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ། དེ་ཡིན་དུས་གང་ལྟར་བྱུང་སོང་བྱུང་ན་འབུམ་དེ་ནི་མང་པོ་འདོན་ཐུབ་དགོས། ད་རྩ་ནས་མ་བྱུང་ན་དེ་ནི་ང་རང་ཚོ་ཡིག་བརྒྱ་ནས་གང་ཟག་སྔོན་འགྲོ་གནས་སྐབས་སུ་འབུམ་རེ་འདོན་དགོས་རེད། དེ་ས་ཐོབ་འབུམ་ཉི་ཤུ་རྩ་གྲངས་རེ་འདོན་དགོས་རེད། ད་དེ་འདྲ་འདོན་པ་ཡིན་ན་དེ་ནི་རང་གི་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་དག། སྡིག་སྒྲིབ་དག་དུས་དེ་ནི་དངོས་གནས་ཀྱི་དེ་ནི་ཉམས་པ་སོར་ཆུད་ཆུད་འོང་དུས་གང་བླ་མའི་གི་བྱིན་གྱིས་བརླབས། བྱིན་རླབས་ཀྱི་རྟོགས་པ་ཐམས་ཅད་རང་གི་རྒྱུད་ལ་སྐྱེ། སྔར་མ་སྐྱེས་པའི་གི་ཉམས་རྟོགས་ཐམས་ཅད་སྐྱེ་བར་བྱེད་པ་ལ་དེ་རྡོ་རྗེ་སེམས་དཔའ་ལས་ལྷག་རྩ་ནས་ཡོད་མ་རེད། དེ་ང་ཚོ་དེ་གཟབ་གཟབ་བྱས་ནས། རྡོར་སེམས་དེ་སྒོམ་དུས་དེ་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས། ད་ཅིག་དེ་འདྲ་རེད་ཟེར་ན་དེ་ནི་ང་རང་ཚོ་མཐོང་ཆུང་འདྲ་བོ་དང་དེ་འདྲ་ཡི་བརྙས་བཅོས་འདྲ་བུད་སོང་ཡིན་ན་དེ་ནི་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ནི་གཞན་རྩ་ནས་མ་བྱུང་ན་གསང་སྔགས་དབང་མང་པོ་ཞུས་ཚར་རེད། ང་རང་ཚོ་ཞུ་མཁན་ཚོ་གིས་རྩ་ནས་མ་བྱུང་ན་ཉི་མ་རེ་ལ་ཚར་21་རེ་འདོན་གི་ཡིན་ན་ལྟུང་བ་མི་འཕེལ་བ། ལྟུང་བ་དེ་ནི་གར་བྱིན་གྱིས་བརླབས་པ་ཆགས་ནས་ང་རང་ཚོ་ཉེས་ལྟུང་ག་ཚོད་ནས་ཉེས་ལྟུང་ཁོ་རང་ལ་བསྡད་དེ་མ་གཏོགས་འཕར་གི་མ་རེད་གསུངས་རེད། འོ་དེ་དེ་ཡིན་དུས་གང་ད། ང་རང་ཚོ་ཐམས་ཅད་རྡོར་སེམས་འདི་ལ་གཟབ་གཟབ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད། རྟོགས་པ་ཐོབ་དགོས་བསམ་མཁན་ཚོ་ཡང་དེ་ནས་གར་པ་རྡོར་སེམས་འདི་རྟོགས་རྒྱུ་གི་སྒོམ་རྒྱུ་དེ་གལ་ཆེན་པོ་རེད། ལྷ་ཞལ་གཟིགས་ཐོབ་དགོས་འདུག་བསམ་མཁན་ཡིན་ན་ཡང་ལྷ་ལ་སྒྲིབ་མཁན་སྡུག་ཤོས་དེ་སྒྲིབ་པ་རེད། དེ་སྒྲིབ་པ་དེ་བྲལ་སོང་ཁོ་ཚོས་རྡོར་སེམས་ཡག་པོ་ཞིག་བཏོན་ན་དེ་ང་རང་ཡི་དམ་གཞན་དང་གཞན་ལ་ཡིན་ན་ཡང་དངོས་གནས་ཀྱི་དངོས་གྲུབ་ཀྱི་ཚན་ཁ་གཞན་དང་མ་འདྲ་བ་དེ་འདྲ་འབྱུང་རྒྱུ་ཡོད་རེད་གསུང་གི་འདུག་འོ་དེ་ཡིན་དུས་ཀྱང་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས་རྡོ་རྗེ་སེམས་དཔའ་འདི་དེ་ང་ཚོ་གཟབ་གཟབ་བྱས་ནས། ང་ཡ་གཞན་དང་མི་འདྲ་བའི་གི་དེ་ནས་གར་པ་ཉམས་ལེན་བྱེད་དགོས་རེད། དེ་ད་ལྟ་ང་ཚོ་འདི་རུ་དེ་ནས་སྔོན་འགྲོ་ནང་ལ་རྡོ་རྗེ་སེམས་དཔའ་གསུང་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན་གསང་སྔགས་སྤྱིའི་གི་དེ་སྔོན་འགྲོ་དེ་རེད། ད་འདི་ངས་ཁ་སང་མདང་དགོང་ཞུས་ཡིན། གསང་སྔགས་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་བཞི་ཡོད་རེད། རྒྱུད་སྡེ་བཞི་ཐམས་ཅད་ཀྱི་དེ་ནས་གར་པ་ང་འདྲ་ཡིན་ན་སྔོན་འགྲོ་ཟེར་ན་འདྲ། འོ་དེ་དེ་རེད། དེའི་རྡོ་རྗེ་སེམས་དཔའ་དེ་སྒོམ་རྒྱུ་དེ་ཡང་ང་རང་ཚོ་ཁ་སང་ཡ་གི་སྐྱབས་འགྲོ་དང་སེམས་བསྐྱེད་ནང་བཞིན་སྒོམ་དགོས་མ་རེད། འདི་བསྐྱེད་རིམ་དང་རྫོགས་རིམ་སྒོ་ནས་སྒོམ་རྒྱུ་རེད། ངས་མདང་དགོང་རྒྱས་པ་ཅིག་བཤད་བཤད་ཡིན་ཏེ། དེ་ནས་མདང་དགོང་མཇུག་མཇུག་ལ་ཁྱེར་དུས་གང་ལ་ཡང་ཏོག་ཙམ་ཅིག་གསལ་ཞིག་བྱུང་ཨེ་ཡོད་ན་མ་ཡིན་སོང་། ད་ལྟ་ངས་བཤད་དགོས་རྒྱུ་དེ་རེད། ང་རང་ཚོ་བསྐྱེད་རིམ་འདུག་བ། ད་བསྐྱེད་རིམ་དང་གསང་སྔགས་ཀྱི་ཆོས་དེ་བསྐྱེད་རྫོགས་གཉིས་དེ་རེད་བ། གསང་སྔགས་ཀྱི་ཆོས་ཀྱི་དེ་ནས་ཁྱད་ཆོས་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་དེ་བསྐྱེད་རིམ་བསྐྱེད་པའི་རིམ་པ་རེད། རྫོགས་རིམ་དེ་ནས་དེ་བསྐྱེད་རིམ་ནི་དེ་ནས་ག་རེ། ཨོ་ཡ་དེ་ནས་ག་རེ་མ་དག་པའི་སྣང་བ་དག་པར་བསྒོམས་ཏེ་དཀྱིལ་འཁོར་དང་འཁོར་ལོ་བསྒོམ་པ་བསྐྱེད་རིམ་གྱི་མཚན་ཉིད་ཡིན་ཟེར་ང་ཚོ་གསང་བདག་ཞལ་ལུང་ནང་གསུངས་ཡོད་པ། ཨོ་ཡ་དེ་ནས་ག་རེ་མཚན་བཅས་རྩ་རླུང་ཐིག་ལེ་དང་མཚན་མེད་དེ་ཁོ་ན་ཉིད་ཀྱི་ཡེ་ཤེས་སུ་རྟོགས་པ། ཨོ་ཡ་དེ་ནས་རྫོགས་རིམ་གྱི་མཚན་ཉིད་ཟེར་གསུངས་བཞག་རེད། དེ་ནས་དེའི་ཟེར་མཁན་ནང་བཞིན་བསྐྱེད་རིམ་གཉིས་དང་རྫོགས་རིམ་གཉིས་གསང་སྔགས་ཀྱི་དེ་ནས་ད་ང་རྩ་བ་དེ་བསྐྱེད་རྫོགས་གཉིས་འདུག་དེར་བསྐྱེད་རྫོགས་གཉིས་ཀྱི་སྔོན་འགྲོ་དེ་ལ་དེ་ད་ལྟ་རྡོ་རྗེ་སེམས་དཔའི་སྒོམ་དེ་རེད། ད་ང་རང་ཚོ་སྔོན་འགྲོ་ནང་བཤད་ན། ཨོ་ཡ་རྡོ་རྗེ་སེམས་དཔའི་སྒོམ་དེ་དེ་བསྐྱེད་རྫོགས་ཐམས་ཅད་ཀྱི་དེ་ནས་ད་སྔོན་ལ་འདི་རེད། དེ་ཡིན་དུས་གང་ད་འདི་སྒོམ་པའི་གནས་སྐབས་སུ་ཨོ་ཡ་ང་རང་ཚོ་ཟེར་མཁན་ནང་བཞིན་ད་སྤྱི་ཡོངས་ལྟར་དུ་ལྟ་གི་ཡིན་ན་དེ་ནི་སྔོན་བྱུང་སྔོན་ལྔ། ལྟ་བུའི་གི་རྒྱུད་སྡེ་དེ་ནས་ག་རེ་པར་ཕྱི་རྒྱུད་དང་ནང་རྒྱུད་ལྟར་སྒོམ་ན་དེ་རེད། ནང་རྒྱུད་བླ་མེད་ལྟར་དུ་སྒོམ་གི་ཡིན་ན་དེ་ནི་གསལ་བརྟན་དག་གསུམ་ཟེར་མཁན་གསུམ་ཡོད་རེད། ཡང་དེ་ནས་སྒྱུ་འཕྲུལ་གསང་བ་སྙིང་པོའི་གི་དགོངས་པ་ལྟར་དུ་བྱེད་ཀྱི་ཡིན་ན། ཨོ་ཡ་ཏིང་འཛིན་རྣམ་གསུམ་ཟེར། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དེ་ཀུན་སྣང་གི་ཏིང་ངེ་འཛིན་ཡིག་འབྲུའི་ཏིང་ངེ་འཛིན་ཟེར་ཏིང་ངེ་འཛིན་རྣམ་གསུམ་གསུམ་གྱི་སྒོ་ནས་སྒོམ་རྒྱུ་དེ་རེད། དེ་ནས་ཨ་ཏི་བླ་མེད་ལྟར་དུ་སྒོམ་མཁན་ཟེར་བ་ཅིག་ཨོ་ཡ་དེ་ནས་སྲོག་དུམ་སོར་བཞིའི་སྒོ་ནས་བསྐྱེད་པ་ཏིང་ངེ་འཛིན་གྱི་ཟེར། བཟླས་པ་སྔགས་ཀྱི་ཟེར། འཕྲོ་འདུ་ཕྲིན་ལས་ཀྱི་ཟེར། དགོངས་པ་མི་གཡོ་བའི་ཟེར་ཟེར་རྣམ་པ་བཞིའི་སྒོ། ད་ང་རང་ཚོ་འདིའི་རྡོར་སེམས་སྒོམ་དུས་གང་རེ་སྒོམ་ན་ཁྱེད་རང་ཚོ་ཁུ་ཤི་ཁམས་པ་ཆེ་གང་སྒོམ་མཁན་ན་ཡང་སྔོན་བྱུང་སྔོན་ལྔའི་སྒོ་ནས་དེ་ནས་ག་རེ་ཟླ་བ་ལ་བྱང་ཆུབ་པ། ཉི་མ་ལ་བྱང་ཆུབ་པ། ཡིག་འབྲུ་ལ་བྱང་ཆུབ་པ། འཕྲོ་འདུ་ལ་བྱང་ཆུབ་པ། སྐུ་ཡོངས་སུ་རྫོགས་པ་ལ་བྱང་ཆུབ་པ་ཟེར་སྔོན་བྱང་ལྔ་དེ་དེ་རེད། ད་དེ་ཚོ་ཐམས་ཅད་རྒྱས་བཤད་འདྲ་བོ་ཅིག་ཁྱེད་རང་དགོས་ཀྱི་ཡོད་ན་ནི། ཨོ་ཡ་དེ་ནི་བསྐྱེད་རྫོགས་ཟིན་བྲིས་ཚོ་དང་ཨོ་ཡ་དེ་ཚོ་ལ་ལྟ་གི་ཡིན་ན། ང་རང་ཚོ་ལྷག་པར་དུ་ཡང་ཀུན་མཁྱེན་ཀློང་འཇིགས་མེད་གླིང་པ་གི་ཡོན་ཏན་རིན་པོ་ཆེ་གི་མཛོད་ནང་ལྟ་ཡིན་ན་དེ་སྔོན་བྱུང་སྔོན་ལྔ་དང་དེ་ཚོ་གི་དེ་ནི་བཤད་པ་རྒྱས་ཤིང་རྒྱས་པ་ཨོ་ཡོད་རེད། ད་དེ་ལྟ་བུའི་སྒོ་ནས་དེ་ནི་བླ་མ་རྡོ་རྗེ་སེམས་དཔའ་དེ་ང་ཚོ་སྒོམ་དགོས་རེད། ད་དེའི་སྒོམ་རྒྱུ་དེ་ལ་ད་གང་དགོས་རེད་ཟེར་བ་གཙོ་བོ་སྡིག་པ་བཤགས་དགོས་རེད། སྡིག་པ་བཤགས་པ་དེ་ལ་གཉེན་པོ་སྟོབས་བཞི་ཟེར་མཁན་དགོས་རེད། ད་རྟེན་གྱི་སྟོབས་ཟེར་མཁན་ཅིག་རྟེན་གྱི་སྟོབས་རྡོ་རྗེ་སེམས་དཔའ་རེད། ད་བླ་མ་རྡོ་རྗེ་སེམས་དཔའ་དེ་ཡང་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ། རྣམ་པ་རྡོ་རྗེ་སེམས་དཔའ་ཡིན་པ་དེའི་སྒོ་དེ་རྟེན་གྱི་སྟོབས་ཟེར། ད་སྡིག་པ་ཞིག་དག་དགོས་ན། ང་རང་ཚོ་ང་ད་སྡིག་པ་མང་པོ་བསགས་གནས་སྐོར་མང་པོ་སོང་ཡིན་བླ་མ་མང་པོ་མཇལ་ཡིན་ཟེར་གྱི་འདུག་བ། ཨོ་དེ་དཔེ་མི་གི་དོན་དག་ཅན་གྱི་སྐད་ཆ་ཞིག་རེད། དེ་ཡིན་དུས་གང་སྡིག་པ་དག་པ་དེ་ཁ་རོག་ང་རང་ཚོ་ཉལ་དེ་ནི་སྡིག་པ་བྱས་དག་གི་མ་རེད། ང་ཁ་རོག་ཅིག་དེ་ནས་འདིར་བས་ག་ཅིག་ཁ་ཡང་མ་ཡང་གི་ཅིག་འདོན་བཞག་དེ་བླ་མ་ང་རང་ཚོ་སྡིག་པ་དག་པར་བྱ་བ་ལ་རྟེན་གྱི་དེ་ནི་ཁོ་སྟོབས་ཅིག་དགོས་རེད། རྟེན་གྱི་སྟོབས་དེ་ནི་ང་བླ་མ་རྡོ་རྗེ་སེམས་དཔའ་འདྲ་བོ། ཡང་ན་དེ་ནི་ཁོ་གནས་རྩ་ཆེན་པོ་རྟེན་རྩ་ཆེན་པོ་དེ་འདྲ་ཀུན་དེ་ལ་ལྷ་སའི་ཇོ་བོ་འདྲ་བོ། ཡང་ན་ང་ཚོ་མ་གི་རྡོ་རྗེ་གདན་འདྲ་བོ། ང་ཡང་མཆོད་རྟེན་བྱ་རུང་ཁ་ཤོར་ལྟ་བུ་རྟེན་གྱི་སྟོབས་དེ་ལྟ་བུ་གི་དེ་འདྲ་དགོས། དེ་ཡིན་དུས་གང་ལ་ད་རྡོ་རྗེ་སེམས་དཔའ་ཉིད་ཟེར་དང་པོ་རྟེན་གྱི་སྟོབས་བྱས། དེ་བསྟན་པའི་གང་ལ་དེ་ནས་ཨོ་ཡ་དེ་ནས་གང་ལ་སུན་འབྱིན་པའི་སྟོབས་ལ། སུན་འབྱིན་པའི་སྟོབས་ཟེར་འགྱོད་པ་རེད། ང་རང་ཚོ་སྡིག་པ་ག་རེ་བྱས་ན་འགྱོད་པ་བྱེད་དགོས་རེད་མ་གཏོགས་ནས་འགྱོད་པ་རྩ་ནས་མེད་མཁན་དེ་དེ་སྡིག་པ་དག་གི་མ་རེད། འགྱོད་པ་མེད་ན་སྡིག་པའི་གང་ཟེར་ཟེར་ན་ཨོ་ཡ་ཉེས་པ་མི་དག་པས་སྔར་བྱས་སྡིག་པ་ཁོང་དུ་དུག་སོགས་ལྟར་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར། ང་རང་ཚོ་ཆགས་མེད་ཀྱི་དེ་ནས་དེ་ནང་ལ་བདེ་སྨོན་ནང་གསུངས་ཡོད་པ་དེ་ནི་འགྱོད་པ་ཅིག་དགོས་པ་མ་གཏོགས་འགྱོད་པ་དེ་མེད་པ་ནི་སྡིག་པ་དག་རྒྱུའི་ཐབས་ཡོད་མ་རེད། དེ་ཡིན་ཏེ་སུན་འབྱིན་པའི་སྟོབས་ཟེར་ལབ་རེད། གཉིས་པ་དེ་རེད། གསུམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་དེ་ནི་གི་ད་ང་རང་ཟེར་ན་འདི་ལ་དངོས་སུ་དེ་ནི་ག་སྨན་བཏང་ནས་ཕན་པ་ནང་བཞིན་བྱེད་མཁན། དེ་ལྷ་ཡི་གི་སྔགས་ཀྱི་དེ་ནི་བསྐྱེད་རིམ་གྱི་དེ་ནི་ད་ལྟ་འཕྲོ་འདུ་གི་དེ་ནི་ག་ར་འདི་དང་། ཨོ་ཡ། དེ་ལྟ་བུའི་གི་དེ་ནི་ཉམས་ལེན་དངོས་གཞིའི་དུས་ལ་དེ་ནི་གཉེན་པོ་དེ་ནི་ཀུན་ཏུ་སྤྱོད་པའི་སྟོབས་ཟེར། དེ་ནས་ཕྱིན་ཆད་མི་བྱེད་པའི་སྟོབས་ཟེར་གོ། ཕྱིན་ཆད་མི་བྱེད་པའི་དགེ་བའི་སྟོབས་སུ་ཟེར་མཁན་ད་ངས་སྡིག་པ་ད་ལྟ་དེ་བསགས། ད་ཡིན་ན་ཕྱིན་ཆད་ཡིན་ན་སྲོག་ལ་བབ་ཀྱང་ངས་སྡིག་པ་དེ་མི་བྱེད་ཨ། ང་རང་ཚོ་སྔོན་ལ་ནི་ཅི་ཡིན་ན་འགྲིག་མ་སོང་། ང་རང་ཨོམ་ལོ་རང་སྐད་ཆ་ན་ནོར་སོང་འཆུག་སོང་ཟེར། ད་ནོར་སོང་འཆུག་སོང་། ད་ཕན་ཆད་ཡིན་ན་ཨོ་ཡ་དེ་ནས་ཁུར་པར་ད་རང་གི་སྲོག་ལས་རྩ་ཆེ་ཅིག་ཡོད་མ་རེད་དེ། ད་ངས་རང་སྲོག་དམར་པོ་དེ་བབས་སོང་ན་ངས་སྡིག་པ་མི་བྱེད་ཨ་ཟེར་གྱི་ཕྱིན་ཆད་མི་བྱེད་པའི་སྡོམ་སེམས་ཟེར་མཁན་ཞིག་དེ་དགོས། ད་འདི་དེ་སྤྱིར། ང་རང་ཚོ་སྤྱོད་འཇུག་ནང་ལ་མདོ་མཚན་ཉིད་ཐེག་པ་ནང་ལ་ཡང་དེ་སྟོབས་བཞི་དེ་གསུངས་ཡོད་རེད་དེ། ད་འདི་དངོས་གནས་རང་ཉིད་ལྷར་བསྐྱེད་ནས་སྒོམ་རྒྱུ་དེ་སང་དེ་སྔགས་ལ་མ་གཏོགས་ཡོད་མ་རེད། མདོ་ནང་ལ་གསུངས་བཞག་འདུག་ང་རང་ཚོ་འོད་དཔག་མེད་མདོ་ཚོ་དེ་གང་བསྐྱེད་རིམ་ཟེར་ཡོད་མ་རེད། ད་ཞིང་ཁམས་གསལ་རྒྱུ་ད་ཡོད་རེད། ཞིང་ཁམས་བློ་ལ་བྱས་ནས་ཅིག་སྨོན་ལམ་བཏབ་དེ་འདྲ་ཞིག་རྒྱུ་ཡོད་མ་གཏོགས་ཀྱི། དངོས་གནས་ཀྱི་དེ་ནས་ཀར་ང་རང་ཚོ་ཡིན་ན་དེ་ནས་དངོས་པོའི་གནས་ཚུལ་གྱི་ཤེས་པའི་སྒོ་ནས་ཡེ་ནས་ཕུན་སུམ་ཚོགས་པ་རང་བཞིན་ཡིན་པ་ཧ་གོ་རྒྱུ་གི་ལྟ་བའི་གི་གདེང་དེ་ཡང་ཡོད་མ་རེད། རང་ཉིད་ལྷར་ཤེས་པའི་གི་དེ་ནས་ཀར་པར་ཨོ་ཡ་ལྟ་བ་དེ་ཡང་ཡོད་མ་རེད། དེ་འདི་གང་ལ་ང་རང་ཚོ་ཡིན་ན་དེ་ཕར་ཞོག་ཏུ་ང་རང་ཚོ་བྱ་རྒྱུད་སྤྱོད་རྒྱུད་ཚོ་ནང་ལ་ཡིན་ན་ཡང་ལྷ་དང་དེ་ནས་ཀར་པར་སྒྲུབ་བྱེད་ཀྱི་ལྷ་དང་སྒྲུབ་བྱ་སྒྲུབ་བྱེད་ཀྱི་དེ་ནས་བསྒྲུབ་བྱ་ལྷ་དང་སྒྲུབ་མཁན་རང་ཉིད་ཨར་སྐབས་ལ་དེ་ཅིག་གཡོག་དང་དཔོན་གྱི་འདུ་ཤེས་དང་གྲོགས་དང་གྲོགས་ཆེན་གྱི་འདུ་ཤེས་དང་། ཨོ་ཡ་དེ་འདི་གི་གཉེན་དང་གཉེན་བཤེས་ཀྱི་འདུ་ཤེས་ལ་སོགས་པ་ཅིག་དེ་རང་དེ་ལ་བཟང་ངན་དབྱེ་བ་མང་པོ་ཡོད་པ་ཡིན་ན་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་དེ་འདྲ་དངོས་སུ་སྒོམ་རྒྱུ་ཡོད་མ་རེད། དེ་དུས་གང་དེའི་གི་ཁྱད་པར་གྱི་སྒོ་ནས་བླ་མ་རྡོ་རྗེ་སེམས་དཔའ་དེ་ནས་ཁོ་རང་པར་དང་པོ་རྡོ་རྗེ་སེམས་དཔའ་གསལ་བ་དང་རྡོ་རྗེ་སེམས་དཔའ་དེ་ཡང་དེ་ནས་རང་གི་རྩ་བའི་བླ་མ་དང་གཉིས་སུ་མེད་པར་གསལ་བ་དང་རང་ཉིད་ཡང་དེ་ནས་ཁོ་རང་པར་སངས་རྒྱས་ཀྱི་ངོ་བོར་ཤེས་ནས། ཨོ་ཡ་དེ་འདྲ་བཤད་རྒྱུ་དེ་དེ་མཚན་ཉིད་ཐེག་པའི་གི་དེ་མདོ་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་རེད། འོ་ད་དེ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས་ནས་དེ་ནས་སྡིག་པ་བསགས་པ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལྷག་ག་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་རྡོར་སེམས་དེ་སྒོམ་ནས་སྡིག་པ་བཤགས་པ་ཡིན་ན་དེ་ནས་ད་ང་ཚོ་ག་ཚོད་ཡོད་སྔགས་ལ་ཐབས་མང་དཀའ་བ་མེད་པ་ཡིན་ཟེར་ཐབས་མང་བ་ཟེར་མཁན་དེ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་རེད། ཡང་རྡོ་རྗེ་སེམས་དཔའ་སྒོམ་ན་སྡིག་པ་བཙན་ཐབས་སུ་བཏང་ནས་སྡིག་པོ་ཆེ་ཚིག་ཐུབ་ཏུ་གྲོལ་བའི་གི་དེ་ནས་ཆོས་ཡང་དག་པ་དེ་རྡོ་རྗེ་སེམས་དཔའ་ཡིན་དུས་གང་ལ་ད་དེ་ལྟ་བུ་བྱས་ནས་ང་རང་ཚོ་སྒོམ་རྒྱུ་དེ་རེད། དེ་ནས་ད་ལྟའི་གཉེན་པོ་སྟོབས་བཞི་ཟེར་མཁན་དེ་མཚན་ཉིད་ཐེག་པ་ལ་འདུག་ཟེར་ག་དེ་དོན་གཅིག་ལ་དེ་ནས་ཁྱད་པར་མིང་གཅིག་ལ་དེ་ནས་དོན་གྱི་ཁྱད་པར་མང་པོ་ཡོད་རེད། དེ་རིང་གཅིག་གི་གཅིག་པ་ཡིན་མཁན་འདྲ་བོ་དང་འདུག་ད་དེ་གང་གཅིག་ཡིན་རེད། དོན་ལ་ཁྱད་པར་ཅན་མཎྜལ་ཕུལ་རྒྱུ་དེ་ཡང་ཡོད་རེད། སྤྱོད་འཇུག་ནང་མཎྜལ་ཕུལ་རྒྱུ་ཡང་ཡོད་རེད། གླིང་བཞི་རི་རབ་དངོས་སུ་བརྗོད་དང་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་ལ་སོགས་པ་ཡོད་རེད། དེ་ཡིན་ན་ཡང་ཁྱད་པར་དེ་ག་ནས་གྱུར་སོང་རེད་ཟེར་བ་ཅིན་ལྟ་བ་ཡང་དག་པ་ཡོད་མེད། དངོས་པོ་ཐམས་ཅད་ཀྱི་གནས་ལུགས། ཨོ་ཡ་དེ་ནས་ག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་མེད་དང་། སྣོད་བཅུད་ཐམས་ཅད་ཡེ་ནས་དག་པ་རབ་འབྱམས་ཡིན་མིན་དང་དངོས་པོའི་གནས་ཚུལ་ཤེས་མ་ཤེས་ཀྱི་སྒོ་ནས་ལྟ་བའི་ཐིག་གིས་དེ་ནས་ཟིན་མ་ཟིན་གྱི་སྒོ་ནས་དགེ་བ་དེ་ཡང་ཆེ་ཆུང་དང་སྟོབས་ཆེ་ཆུང་དང་ཨོ་ཡ་དེ་ནས་ག་རུ་གསང་སྔགས་ཀྱི་ལམ་དུ་འགྲོ་མི་འགྲོ་གི་ཁྱད་པར་དེ་འདྲ་ཞིག་ཐུག་འདུག་ད་ལྟ་ན་ངས་འདི་ནས་མང་པོ་ལབ་ན་ཞུ་བོད་ཆེ་རུ་ང་རང་གཅིག་གི་ཡོན་ཏན་མེད་མཁན་གཅིག་གིས་འདྲ་མི་འདྲ་མང་པོ་ལབ་ན་མདོར་ན་དེ་ནས་ཁྱེད་མཁན་པོ་དང་སློབ་དཔོན་དང་དེ་ནས་ལྷག་པར་དུ་སྤྲུལ་སྐུ་ཚོ་པའི་ཕྱག་དཔེ་མང་པོ་གཟིགས་སྐྱོང་མང་པོ་ཡོད་ས་རེད། དེ་ཡིན་དུས་གང་ལ་སྒོམ་རྒྱག་མཁན་སྒོམ་ཆེན་མང་པོ་ཡོད་ས་རེད། དེ་ད་འདྲ་མི་འདྲ་མང་པོ་ལབ་དེ་ན། མིའི་མདུན་ལ་ཁྱི་ཡིན་དེ་རྒྱུ་མ་འཁྲུལ་ཟེར་མཁན་འདྲ་བོ་ང་རང་ཞབས་འདྲེན་ཞབས་འདྲེན་འདྲ་བོ་ཅིག་མ་གཏོགས་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་འདི་ནས་ཁ་ཤས་ཡང་ཐག་རིང་པོ་ནས་འོང་ནས་ད་དེ་རིན་པོ་ཆེ་ཡོད་ས་ཅིག་ཅིག་ཆོས་ཅིག་ཐོབ་ན་ཅིག་ཅིག་གོ་ན་བསམ་ནས་ཡོང་ཡིན་ཏེ། ཡང་ཅིག་ཞེ་པོ་ཅིག་གསལ་པོ་བྱུང་མ་སོང་ཟེར་ན་ཡང་ཅིག་མི་འགྲིག་འདྲ་ཅིག་དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་ཅིག་ཁྱེད་རང་ཚོ་ཅིག་གོ་དགོས་མཁན་ཚོ་ལ་དེ་འདྲ་ཅིག་བཤད་བཤད་ན། དེ་འདི་གི་ཅིག་ཕན་པ་མ་གཏོགས་གནོད་པ་ཡོང་མདོག་ཁ་པོ་མ་རེད། དེ་མཁས་པ་ཚོ་ནི་ཅིག་ཁོ་ལབ་དགོས་མ་གཏོགས་ད་ཅིག་ཨོ་ཡ་ད་ཁོ་རང་སྙིང་རྗེ་སེམས་པ་བཟང་པོ་ཅིག་ལབ་ཀ་ལབ་ཀ་བྱས་སོང་སྟེ་དེ་འདྲ་རང་མ་རེད། དེ་རང་དེ་ལས་ཟབ་པ་དེ་ལས་དེ་ནས་རྒྱས་པ་དེ་འདྲ་དེ་ལས་བཤད་རྒྱུ་རེད་ཟེར་བ་ཚོ་འདི་ནི་དངོས་གནས་ཡག་པོ་དངོས་སུ་ལྟོས། ཁམས་པའི་སྐད་ཆ་ནི་དངོས་སུ་ལྟོས་ཟེར་ཡག་པོ་རེད། ཁྱེད་རྣམ་པ་དེ་འདྲ་བྱས་ནས་དེ་ནས་གནང་རོགས་བྱེད། དེ་མི་ཞིག་ད་ངས་འདི་གཙོ་བོ་དེ་གང་ཟེར་ན་ཅུང་མ་ཅིག་མ་གོ་བ་དང་མགོ་མ་ཚོས་པ་ཚོ་ལ་ཅུང་མ་ཅིག་གིས་དེ་ནས་བཤད་པ་ཡིན་ན་ཡ་ཏོག་ཙམ་ཅིག་གིས་ཅིག་གསལ་འདེབས་འགྲོ་བའི་ཕན་ཐོགས་མ་ཡོང་བསམ་སོང་མ་གཏོགས་ཡང་དེ་ཡང་ཅིག་ཁྱབ་རྒྱ་ཅིག་ཁྱབ་ས་མ་རེད། འདིར་བློ་གྲོས་ཀྱི་རིང་པོ་དེ་ནས་ང་རང་ཚོ་ཤེས་རྒྱ་དང་བློ་གྲོས་དང་དེ་ནས་རིམ་པ་མང་པོ་ཡོད་རེད། ང་རང་ཚོ་དབང་པོ་གི་དེ་ནས་རྟེན་མང་པོ་ཡོད་དེ་དེ་ཐམས་ཅད་ལ་ཡང་དེ་འདྲ་གི་ཕན་ཐོགས་མདོག་ཁ་པོ་ཡང་མ་རེད། དེ་ཡིན་དུས་གང་ད་གང་ཡིན་ན་འདྲ་མིན་ན་འདྲ་དེ་ནས་ཡིན་དུས་གང་ད་ང་རང་རྣམ་པར་དག་པ་བྱས་ནས་ཡ་དེ་ནས་ཅི་ཟེར་ངོ་མ་བཀའ་གདམས་འདོན་མཁན་ཅིག་གིས་མདོ་སྔགས་ཇི་ལྟ་བ་ལ་སྐད་མ་རྒྱབ་འདིའི་འོག་ལ་རུ་ཏྲ་ནག་པོ་ཡོད་ཟེར་ཟེར་ཁོ་གིས། ཨོ་ཡ་ང་རང་ཆ་ཤས་ཆུ་ཤས་བཀྱག་ནས་ཡོད་ཟེར་ཅིག་སྒར་པར་རུ་ཏྲ་འོད་ནར་མི་ཁྱད་པར་མི་འདུག་འདི་འོ་ང་རང་ཆ་ཤས་ཆུ་ཤས་བཀྱག་ནས་ཡིན་ཟེར་མཁན་ནང་བཞིན་ང་རང་ཅི་ཤེས་ཡོད་པ་དེ་ཁྱེད་རྣམ་པ་ལ་ཞུ་དགོས་རེད་བ། དེ་ད་ས་གོང་ནས་མུ་གུམ་སྐར་མ་རོང་ནས་ཚུར་གོམ་པ་བརྒྱབ་ནས་ཡ་དེ་ནས་མང་པོ་ཕེབས་ཏེ་འདུག་བ། ང་མིང་དེ་ཐག་རིང་པོ་ནས་ཕེབས་ཏེ་ཡོད་དེ་ཁ་ཤས་ལ་ངས་འདི་ལབ་རྒྱུ་དེ་ཅུང་མ་ཕན་པ་ཡོང་མདོག་ཁ་པོ་རེད། ད་ཁ་ཤས་ལ་ཏོག་ཨམ་ཅོག་ཚ་བོ་ཡོད་འགྲོ། འདི་ཡང་དང་ཡང་དང་འདྲ་མི་འདྲ་མང་པོ་ལབ་དེ་ཅག་གོ་རྒྱུ་གསར་བ་ནི་ཅག་མི་འདུག་ང་དེ་འདྲ་གསུང་དགོས་བསམ་དགོས་རེད་དེ་དེ་ཚོ་ཐམས་ཅད་ལ་ནི་དགོངས་པ་མ་ཚོམ་ཟེར་རྒྱུ་རེད། དེ་ཡིན་དུས་གང་ད་ཅུང་མ་གོ་མཁན་ཚོ་ལ། ད་ཐེངས་ངས་དེ་ནས་བཤད་རྒྱུ་དེ་ཅུང་མ་ཕན་པ་བྱུང་ན་ང་རང་ཡང་དགའ་བོ་རེད་བ། འོ་ད་དེ་རེད་ཡ། ད་རྡོ་རྗེ་སེམས་དཔའ་ཟེར་མཁན་དེ་འདྲ་ཅིག་རེད། ད་སངས་རྒྱས་སྟངས་དེ་རེད། སྒོམ་སྟངས་དེ་རེད། དེ་མདོ་སྔགས་ཀྱི་ཁྱད་པར་དེ་ལྟ་བུ་རེད་ཟེར། དེའི་མདུན་དུ་སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་སྐྱེ་བ་སུན་འབྱིན་གྱི་སྟོབས་ཟེར། ད་སྔར་གྱི་སྡིག་པ་བྱས་བཞག་ཡོད་རང་གིས་དེ་ནི་སྲོག་བཅད་པ་ཡིན་ན་མ་བྱིན་པ་ལ་མི་ཚངས་སྤྱོད་པ་ཡིན་ན་འདྲ། འོ་ཡ། དེ་ནས་ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་བཞི་ཡིན་ན་འདྲ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལ་སོགས་པ་སྡིག་པ་ལ་སོགས་པ་རེད། སྔར་བྱས་ཀྱི་སྡིག་པ་ལ། ད་སྡིག་པ་དེ་གཙོ་བོ་དེ་མི་དགེ་བ་བཅུ་དེ་རེད། དེ་ནས་དེའི་ནང་ལ་མཚམས་མེད་པ་ལྔ་རེད། ཕ་གསོད་པ་དང་མ་གསོད་པ་དང་། སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དང་། དགེ་འདུན་འཁོར་ལོ་གི་དབྱེན་བྱེད་པ་དང་། ལ་སོགས་པའི་གི་དེ་ནས་མི་དགེ་བ་དེ་མཚམས་མེད་པ་ལྔ་རེད། དེ་དང་ཉེ་བ་ལྔ་ལ་སོགས་པའི་གི་དེ་ནས་སྡིག་པ་ཚབས་པོ་ཆེ་དེ་དག་ཐམས་ཅད་ལ། ཨ་ཙི་ངས་འདི་འདྲའི་ལས་ཀ་སྡུག་པོ་ཅིག་བྱས་ཤག་ད་ངས་འདི་དངོས་གནས་རྩ་ནས་མ་ཤེས་རྨོངས་པའི་དབང་གིས་འདི་འདྲ་བྱས་ཤག་འདུག་ཟེར་ནས། དཔེར་ན་ང་རང་མི་གཅིག་གིས་དེ་ནས་ཧ་མ་གོ་ནས་དུག་འཐུང་བཞག་པ་ཡིན་ན། ད་དུག་འཐུང་ཤི་རྒྱུ་མ་གཏོགས་ཡོད་མ་རེད་པ། ད་ངས་དེ་དུག་འཐུང་ན་དཔེ་བསགས་རོགས་བསམ་ནས་དེ་ནས་སེམས་ལ་འགྱོད་པ་དྲག་པོ་སྐྱེས་ནས། འོ་ཡ། ད་ཅིག་ཆང་འཐུང་ན་དགའ་གི་འདུག་བས། ཅིག་དངོས་གནས་ཀྱི་ཟླ་ཤེལ་ཆེན་མོ་ལ་སོགས་པ་ཟས་ན་དགའ་གི་འདུག་བས། རིལ་ནག་ཟས་ན་དགའ་གི་འདུག་བས། ད་རིལ་ནག་དེ་མ་རེད། རིལ་ནག་དེ་གཉིས་ཡོད་རེད། གང་ལྟར་ད་ང་ཚོ་སྨན་གྱི་དེ་ནས་བོད་སྨན་འདྲ་བ་ཡིན་ན་དུག་སྦྱོང་རྒྱུ་གི་སྨན་ཁ་ཤས་ཡོད་རེད་བ། ར་ན་གྲང་སྦྱོར་ཡིན་ན་གང་ཡིན་ན་ད་ར་དེ་འདྲ་ཅིག་ཡོད་རེད། ཨོ་ཡ། དེ་འདྲ་གི་སྨན་ཡིན་ན་འདྲ། ད་སྤྱིར་བཏང་གི་དུག་དེ་སོང་ཁོང་ཚོས་སྐྱུག་བཅུག་རྒྱུ་བཤལ་བཅུག་རྒྱུ་དེ་ཡག་ཤོས་རེད་ཟེར་འདུག་ལམ་སང་ཆང་འདྲ་བོ་དང་གང་ཚོ་སྐྱུག་སྨན་དེ་དང་ལམ་སང་མར་བཤལ་བཅུག་ཨོ་ཡ། དེ་མར་བཤལ་ཡང་ན་ཡར་སྐྱུག་བཅུག་དེ་འདྲ་བྱས་སོང་ན་དུག་དེ་མ་འགྲམ་འགག་འོང་དགོས་ཟེར། ད་མདོར་ན་གང་ཟེར་དེ་ཚོ་ཐམས་ཅད་འགྱོད་པ་དྲག་པོའི་སྒོ་ནས་ད་ངས་དུག་ཟས་ནས་དཔེ་བསགས་འདུག་ད་ཡིན་ན་ང་ལམ་སང་གི་ཅིག་སྨན་བཅོས་ཅིག་བྱས་ནས་ཨི་མར་ཇེན་སི་འགྲོ་ཅིག་མ་བྱས་ན་འགྲིག་གི་མི་འདུག་ཟེར་མཁན་འདྲ་བོ། ང་རང་ཚོ་སེམས་ལ་སྡིག་པ་བྱས་ཅིག་སྡིག་པ་བྱས་པ་ཧ་གོ་བ་དང་མ་གོ་ཚོར་དང་མ་ཚོར་བའི་སྡིག་པ་ག་འདྲ་བྱས་པ་ཡིན་ན། དེ་ཚོ་ལ་འགྱོད་སེམས་སྐྱེ་བ་སུན་འབྱིན་གྱི་སྟོབས། འོ་ཡ། ད་དེ་སུན་འབྱིན་གྱི་སྟོབས་དེ་དེ་ནས་ཡང་བྱུང་བ་ཡིན་ན། འོ་ཡ། དེ་ཡིན་དུས་གང་ལ་ད་ང་རང་ཚོ་སྟོབས་བཞིའི་ནང་གཉིས་པ་དེ་ཚང་བ་རེད། སྡིག་པ་དག་རྒྱུ་གི་དང་པོ་རྟེན་གྱི་སྟོབས་དེ་ཚང་། དེའི་རྗེས་ལ་སུན་འབྱིན་གྱི་སྟོབས་དེ་ཚང་། ད་ཕྱིན་ཆད་མི་བྱེད་སྙམ་པའི་གི་དེ་ནས་དམ་བཅའ་བ་སྡོམ་པའི་སྟོབས། ད་ངས་ད་ལྟ་བར་དུ་ནི་དངོས་གནས་ཀྱི་དེ་འདྲའི་སྡིག་པ་ཧ་མ་གོ་ནས་བྱས་སོང་། ད་ཕྱིན་ཆད་ཀྱི་ཡིན་ན་སྲོག་ལ་བབ་ཀྱང་ད་སྡིག་པ་དེ་མི་བྱེད་ཨ། ང་ཅག་ཕན་པ་མི་འདུག་འཇིག་རྟེན་ཟེར་མཁན་དེ་ཅག་ཚེ་འདི་ཟེར་མཁན་སྣང་བ་དེ་རྨི་ལམ་ནང་བཞིན་གྱི་རེད། ཅི་ཅི་ག་ཅག་ཁོ་དེ་འདྲ་ཐུང་ཐུང་ཅིག་རེད། ཚེ་ཕྱི་མ་ཟེར་མཁན་དེ་དཔེ་མི་གི་ཡུན་རིང་པོ་རེད། ང་ད་ངའི་ཚེ་འདི་བའི་གི་ཕུན་ཚོགས་དེ་ནི་གར་ཕ་ར་ཅི་ཅི་ག་དེ་འདྲ་ཅིག་དོན་དག་ལ་སྡིག་པ་མི་དགེ་བ་དེ་འདྲ་བསགས་ཀྱི་ནོར་འཁྲུལ་ཆེ་བོ་བྱུང་འདུག་བསམ་བསམ་ནས་ད་ཕྱིན་ཆད་འདི་ནང་བཞིན་མི་བྱེད་ཨ་བསམ་པའི་སེམས་ལ་དམ་བཅའ་ཡག་པོ་ཞིག་སོང་ན། སྡིག་པ་བཤགས་པའི་གི་དེ་ནས་ཁོ་ར་སྟོབས་གསུམ་པ་དེ་རེད། ཕྱིན་ཆད་མི་བྱེད་སྙམ་པའི་གི་དམ་བཅའ་བ་སྡོམ་པའི་གི་སྟོབས་དང་ཟེར། ང་རང་ཚོ་སྡིག་པ་ག་འདྲས་བྱས་ལུས་ངག་ཡིད་གསུམ་གྱི་སྡིག་པ་ཅི་ལྟ་བུ་བྱས་ན་དེ་ཚོ་ཐམས་ཅད་ལ་ཕྱིན་ཆད་མི་བྱེད་ཨ་བསམ་པའི་གི་དེ་ནས་སྟོབས་ཟེར། དེ་རྣམས་ལ་ནན་ཏན་གྱིས་འབད་ནས་ཟེར། ལྷ་སྔགས་སོགས་དང་མི་འབྲལ་བའི་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་བཞི་ཡིན་ལ་ཟེར། ད་སྡིག་པ་ག་འདྲས་ན་རང་གི་སྡིག་པ་ཐམས་ཅད་དྲན་དགོས་རེད། སྡིག་པ་དེ་དྲན་དགོས་རེད། ང་རང་ཚོ་ལྟུང་བཤགས་ཐམས་ཅད་འདོན་དགོས་རེད། མཐོལ་ལོ་བཤགས་སོ་མི་འཆབ་བོ་མི་སྦེད་དོ་སླན་ཆད་ཀྱང་མི་བགྱིད་དོ་ཟེར་ག་ཟེར་ཡོད་དེ། མཐོལ་ལོ་བཤགས་སོ་ནི་གང་ཟེར་ཟེར་ན་མཐོལ་ལོ་ཟེར་ནི་ཤེས་པའི་དོན་རེད། བཤགས་ཟེར་ན་ད་ངས་དཔེ་མི་གི་ནོར་འཁྲུལ་བྱུང་སོང་། ད་དེ་ང་དེ་ཁྱེད་ཀྱིས་དེ་ནས་ཐུགས་ལ་མ་བཞག་པ་ཐུགས་ལ་མི་འཛིན་པར་ཞུ་ནི་དཔེ་མི་གི་དེ་ནས་བཤགས་ཡིན་ཟེར། མཐོལ་བཤགས་ཟེར་མཁན་དེ་དེ་རེད། མཐོལ་བཤགས་ཟེར་མཁན་དེ། དེ་ཟེར་མཁན་ནང་བཞིན་ཅིག་གིས་སྡིག་པ་ག་འདྲ་ཞིག་བྱས་པ་ཡིན་ན་དེ་སེམས་ལ་དྲན་པའི་སྒོ་ནས། ངས་སྲོག་གཅོད་པའི་སྡིག་པ་ཡིན་ན་དེ་དྲན་པའི་སྒོ་ནས་བླ་མ་རྡོ་རྗེ་སེམས་དཔའི་གི་དེ་ནས་སྒོམ་བཟླས་ཅིག་འདོན་དགོས་ཡོད། དེ་ཡིན་དུས་གང་སྡིག་པ་དེ་མ་དྲན་ནས་འདོན་ན་ཡང་ཏོག་ཙམ་འགྲིག་གི་མེད། དེ་ཡིན་དུས་ལྷག་པར་དུ་རང་གི་དེ་ནས་སྡིག་པ་ཚབས་ཆེན་པོ་ལ་སོགས་པ་དང་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ་ལ་སོགས་པ་དང་མི་དགེ་བ་བཅུ་མཚམས་མེད་ལྔ་ལ་སོགས་པ་ཅན་དེ་སྡིག་པ་དེ་ལ་དྲན་ནས་དེ་ནས་བླ་མ་རྡོ་རྗེ་སེམས་དཔའ་དེ་ནས་དངོས་གནས་ཀྱི་དེ་ནས་ང་རང་ཚོ་སྣོད་དྲེག་པ་ཅན་དེ་ནས་ཁོ་ར་པ་ར་ཆུ་ཡིས་བཀྲུ་བ་ནང་བཞིན་གྱི་རང་གི་སྡིག་སྒྲིབ་གང་བསགས་པ་ཐམས་ཅད་དེ་མེད་པ་བཟོས་སོང་བསམ་ནས་དེ་འདོན་དགོས་རེད། ད་འདི་འོག་ལ་གསུངས་བཞག་འདུག་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་འདུག་བ། གདོན་དག་པར་བྱེད་པ་ཅིག་དང་རང་གི་ལུས་ནང་ནས་དེ་ནས་འབུ་དང་སྲིན་བུ་དང་ཆུ་སྲིན་སྡིག་པ་ར་ཙ་ལ་སོགས་པ་ཐོན་སོང་བསམ་ནས་གདོན་ཐོན་པའི་གི་ཆེད་དུ་དམིགས་པ་ཡིན་ན་དེ་འདྲ་བྱེད་དགོས་རེད། དེ་ནས་ཡང་ནད་ཐོན་པར་བྱེད་པའི་གི་དེ་ནས་དམིགས་པ་བྱེད་དགོས་བྱུང་ན་དེ་ནས་ཁྲག་དང་རྣག་དང་ཨོ་ཡ་དེ་འདྲ་དེ་ནས་ཐོན་པའི་གི་དམིགས་པ་བྱས་ན་དེ་རང་གི་ན་ཚ་ག་འདྲ་ད་ཅིག་ན་ཚ་འདྲ་མི་འདྲ་བའི་གྱུར་བ་དཔེ་འདྲ་ང་འདྲ་ཡིན་ན་ནི་དེ་ནས་ད་གཅིན་སྙི་གི་ན་ཚ་ད་ཁྱེད་རང་ཚོ་ན་ཚ་རླུང་མཁྲིས་བད་ཀན་གི་ན་ཚ་གི་དེ་ནས་གྱུར་པའི་གི་ན་ཚ་གང་ཡིན་ན་དེའི་ན་ཚ་ལ་དམིགས་ནས་དེ་ནས་ཀར་པར་ཁྲག་དང་རྣག་གི་རྣམ་པ་གི་ཅན་དུ་དེ་ཐོན་སོང་བསམ་པའི་གི་དམིགས་པ་བྱས་ན་དེ་ནས་ནད་ཞི་བའི་གི་ཐབས་རེད། ཡ་སྡིག་སྒྲིབ་ཞི་བར་བྱེད་པའི་གི་དེ་ནས་དམིགས་པ་ཅིག་བྱེད་དགོས་བྱུང་ན་དེ་ནས་ང་ལུས་ཀྱི་ནང་ལ་དེ་ནས་ཀར་མ་རང་གི་མགོ་དང་དེ་ནས་སྤྱི་བོ་མ་དེ་གསང་གནས་དང་བུ་ག་དགུ་ཡི་ནང་ནས་ཨོ་ཡ་དེ་ནས་དུ་ཁུ་དྲེག་པ་ང་རང་ཚོ་མགོ་ལོག་མང་པོ་བྲིས་ཡོད་གི་དྲེག་པ་ནང་བཞིན་དང་སོལ་བ་དང་དུ་ཁུ་དང་དེ་ཚོ་ཐམས་ཅད་དཔེར་ན་ང་ཡུ་ར་ནང་ལ་དེ་ནས་ང་རང་ཡུ་ར་གསར་བ་ནང་ཟེར་ད་ཡུ་ར་རྙིང་པ་ནང་ད་བྱུང་ཡུ་ར་གསར་པ་ནང་དེ་ནས་ཆུ་བཏང་དུས་གང་དེ་རྩྭ་དང་ཆུ་དང་ད་ཡར་ཁྱེར་མ་དེ་འགྲོ་འདུག་ཨོ་དཔེ་དེ་ནང་བཞིན་རང་གི་ལུས་ནི་མ་ནི་མ་དེ་ནས་ཀར་སྡིག་སྒྲིབ་ཐམས་ཅད་སོལ་ཁུ་དང་དྲེག་ཁུ་དང་དྲེག་པ་ལ་སོགས་པའི་རྣམ་པར་ཐོན་སོང་བསམ་པ་ཅིག་དེ་ལྟ་བུའི་གི་སྡིག་པ་བཤགས་པ་བྱས་ན་དེ་འདྲ་གི་དམིགས་པ་བྱེད་པ། དེ་གང་ཡིན་ན་ཅི་ཅིག་འདར་གྱི་ཡིན་ཟིག་ཡིག་ཆ་ཁོ་རང་འདོན་བཞག་ན་མ་འགྲིག་གི་མ་རེད་པས་ཅིག་ཟེར་ཚུལ་དེ་དམིགས་པ་སོ་སོ་ཅིག་དགོས་རེད་པས་ཟེར། འདི་ནི་རྒྱུ་མཚན་ཆེན་པོ་ཞིག་ཡོད་རེད། ད་དེ་དམིགས་པ་དེ་མ་བྱས་ན་སྡིག་པ་དེ་དག་ཐུབ་བཅུག་མ་ཡོང་བ་རེད། དེ་ཡིན་དུས་གང་ཆོས་རྣམས་ཐམས་ཅད་རྐྱེན་ལས་འདས། འདུན་པའི་རྩ་ལ་རབ་ཏུ་གནས་ཟེར་ལབ་རེད། རང་གི་འདུན་པ་གང་གྱུར་ན་དེ་དང་དེ་སྟེར་བ་རེད། ང་རང་ཚོ་ནམ་རྒྱུན་ནས་ང་རང་ཚོ་འདོན་གྱི་ཡོད་རེད་བ། དེ་ནས་ང་རང་ཚོ་ཡེ་ཤེས་ཁུ་བྱུག་འདོན་གྱི་ཡོད་བ། ཡེ་ཤེས་ཁུ་བྱུག་ནང་ཅི་གསུངས་འདུག་ མ་གི་གང་ཟག་མི་འདི་བཞི་དགུ་ཅོག་ནང་ལ་དེ་འདྲ་གསུངས་འདུག་བ། ཨོ། ད་ཡང་ཚིག་ག་དེ་ཡང་དྲན་མ་སོང་བ། དེ་ནང་ལ་འདི་གསུངས་པ་རེད། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོ་སྐུ། ཅིར་ཡང་སྣང་བ་སྒྱུ་འཕྲུལ་ཞི་ཁྲོའི་ལྷ་ཟེར་འདུག་བ། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོ་སྐུ་ཟེར། ཆོས་སྐུ་ཁོ་རང་ཡེ་ནས་སྤྲོས་པ་དང་བྲལ་བའི་རང་ཞལ་རེད་དེ། ཡིན་ན་ཡང་དེ་ནི་དེ་ཡི་གི་རྩལ་གདངས་ཚུར་ཤར་འོང་གནས་སྐབས་སུ་དེ་ནི་ཞི་བ་42 ཁྲག་འཐུང་58ལ་སོགས་ལྷ་ཚོགས་ཐམས་ཅད་ཤར་དགོས་རེད་བ། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོ། ཅིར་ཡང་སྣང་བ་སྒྱུ་འཕྲུལ་ཞི་ཁྲོའི་ལྷ་ཟེར་ཏེ་ཅིར་ཡང་སྣང་ཡོད་པས། དེ་ནང་བཞིན་བྱས་ཀྱི་རྟེན་འབྲེལ་བསླུ་བ་མེད་པ་ཟེར། ང་རང་དབུ་མ་པ་ཞིག་ཡིན་ན་ཀྱང་རྟེན་ཅིང་འབྲེལ་འབྱུང་བསླུ་བ་མེད་པའི་དོན་ཡིན་ཟེར་གི་རེད་བ། ང་དེ་ཟེར་གི་ནང་བཞིན་གསང་སྔགས་ཀྱི་ནང་ན་ཡང་དེ་དཔེ་མི་ཤེས་གི་རེད། དེ་ཡིན་དུས་རང་གིས་གང་ལ་དམིགས་ཀྱི་ཡོད་ན་དེ་དང་དེ་ལྟ་བུ་ལ་དམིགས་ནས་བྱས་ན་སྡིག་པ་དེ་དག་གི་མ་རེད། རྗེ་བཙུན་མི་ལ་གིས་གསུངས་འདུག་བ། རི་ལ་ལྟོས་པའི་སྒོམ་ཆེན་དང་། འཚོ་བ་སྐྱོར་བའི་ཕྱིར་བསགས། གཉེན་པོར་གྱུར་པའི་རྟེན། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཟེར་ཏེ། སུ་ལ་བསྔོ་བ་བྱེད་དགོས་ན་གཤིན་པོ་ལ་ཡིན་ན་གསོན་པོ་ལ་ཡིན་ན་དེ་དང་འདྲ་བའི་གི་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དམིགས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར་ནས་རྗེ་བཙུན་མི་ལ་གིས་གསུངས་འདུག་བ། ང་རང་ཚོ་ཡིན་ན་དམིགས་པ་ནན་ཏན་བྱེད་རྒྱུ་དེ་གལ་ཆེན་པོ་གང་ཟེར་དེ་ཀ་རྟེན་འབྲེལ་གྱི་ཆོས་བརྗོད་པ་རེད། ནམ་ཞིག་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་གི་རང་བཞིན་ཐམས་ཅད་མངོན་དུ་གྱུར་ཚར་ན་དེ་ཁྱད་པར་མེད། སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ནི་ཁྱད་པར་མེད། དེ་ཡིན་དུས་ད་ལྟ་ང་རང་ཚོ་སློབ་པ་ལམ་ལ་གནས་པའི་གི་ལམ་སློབ་མཁན་ཚོ་དེ་ནི་གང་ལ་གང་ལ་དམིགས་ན་དེ་ལ་བརྟེན་ཕན་པ་ཡོད་རེད། ང་རང་ཚོ་དང་པོ་འདི་ང་རང་ཚོ་འདི་ཡག་པ་ཀརྨ་དོན་གྲུབ་འདི་མི་ཡོན་ཏན་ཅན་ཅིག་རེད་འདུག་དེ་ཁ་སང་ངས་ཅིག་ལབ་རེད། ང་ཚོ་མི་ཡག་པ་ལ་འདི་འདུར་རྒྱབ་རེད། འདུར་རྒྱབ་དུས་གང་ལ་དེ་ནས་འདུར་རྒྱབ་དུས་ད་ཁོ་རང་ཚོ་ཡག་པའི་གི་ཡུལ་ས་ཟེར་མཁན་ད་དངོས་གནས་ནང་གི་དེ་ང་ཚོ་སྡུག་ཤོས་གོ་ས་བ་ར་ད་ལྷག་པ་མེད་དྲག་པོ་ཅན་པ་རེད། ད་དེ་བྱེད་དུས་གང་ལ་དེ་ང་ཚོ་འདུར་རྒྱབ་དུས་གང་ལ་ད་འདི་ང་ཚོ་འདུར་རྒྱབ་མཁན་བླ་མ་རྒྱ་མཚོ་བསྡད་དེ་རེད། དེ་ང་ཚོ་འདུར་རྒྱབ་དུས་གང་ལ་ཐེངས་དང་པོ་ཁོ་རང་སྟག་ཟེར་དེ་ཁུག་དེ་འདུག་ཐེངས་གཉིས་པ་ལ་ཡང་ཁུག་འདུག་ཐེངས་གསུམ་པ་གི་ཐེངས་གསུམ་རྒྱབ་གསུམ་ཁུག་དང་ཤོས་ཁོ་རང་ད་དང་འགུག་པ་ད་ཚར་50་60་འདོན་པ་རེད་བ། ཡ་དེ་འགུག་པ་ཚར་50་ཐེངས་དང་པོ་གཉིས་པ་གསུམ་པ་ཉི་མ་དང་པོ་དེ་དེ་འདྲ་ཁུག་གཉིས་པ་གཉིས་པ་དེ་བྱེད་དུས་གང་ལ་ཐེངས་དང་པོ་དེ་གཉིས་པ་གསུམ་པ་དེ་ལ་མ་བུ་བཞི་པ་དེ་ལ་ཡང་ཁུག་སོང་། དེ་འདྲ་མགྱོགས་པ་དེ་དེ་མ་ཡིན་པའི་གཤིན་པོ་མིང་སོགས་ཁུག་རྒྱུ་དཀག་པོ་དཔེ་ལན་མ་50་60་བྱས་ནས་མ་ཁུག་དེ་ལ་བྱུང་། དེ་ངས་ང་རང་ངོས་ནས་བསམ་བློ་ང་དཔེ་ཆ་ཏོག་ཙམ་ང་ཤེས་མཁན་འདྲ་བོ་བླ་མ་ང་རེད་དེ། ཤེས་རྒྱུ་དེ་ཀརྨ་དོན་གྲུབ་བྱས་ཆོག་དེ་ངས་འདི་ལ་ཨ་ད་ཁྱེད་རང་ཚོ་ལྷ་དེ་ད་ཅིག་དངོས་གནས་ཁུག་ཆོག་ཆོག་འདྲ་བོ་ད་ཡིན་ན་ང་རང་ཚོ་ནས་འགྲོ་ཆོག་ཆོག་འདྲ་ལམ་ལ་ཞུགས་བསྡད་ཡོད་ས་རེད། དཔེར་ན་ཤིང་འབྲས་བུ་ཚོས་དེ་ག་ན་ཤིང་འབྲས་བུ་དེ་སྨིན་དེ་ག་འདི་ལ་རླུང་བུ་བརྒྱབ་ན་ཏོག་ཙམ་མར་ལྷུང་འོང་རེད། འོ་ཡ་དེ་ནས་འབྲས་བུ་མ་ཚོས་པ་དེ་དེ་ནས་རྒྱུག་པ་བརྒྱབ་དེ་ནས་ང་རང་ཚོ་དེ་འདྲ་བྱས་ན་ཡང་དེ་ཤིང་སྡོང་དཀྲུག་ན་ཡང་མི་ཐོན་རེད། དཔེ་དེ་ནས་ཁྱེད་རང་ཡག་པ་ལྷ་དེ་ད་ཆོམ་རན་བསྡད་ཡོད་ས་རེད། ད་ཅི་ཡང་དེ་འདྲ་ཁུག་རྒྱུ་དེ་འོང་གི་མི་འདུག་དེ་མ་ཡིན་པའི་གཞན་དག་མང་པོ་དཔེ་ཁུག་རྒྱུ་དགའ་པོ་བྱུང་ཚེ་ང་རང་ཚོ་འགུག་པ་དང་དེ་ཐེངས་དང་པོ་གཉིས་པ་གསུམ་པ་ལ་ཉི་མ་དང་པོ་གཉིས་པ་རེད། གསུམ་པ་དེ་ལ་ཡང་དེ་ནང་བཞིན་ལས་སླ་པོ་ཁུག་སོང་། དེ་ཁྱེད་རང་ཚོ་ད་དེ་དོགས་པ་ཞེ་པོ་བྱེད་དགོས་མི་འདུག་ད་དངོས་གནས་ཀྱི་ལྷ་ཁོ་རང་ཡིན་ན་ཡང་ད་ང་རང་ཆོམ་དེ་རེད་ཟེར་གི་ཅིག་དུས་ཚོད་དེ་སླེབས་ཡོད་ས་རེད་ལབ་ཡོད། ངས་དེ་ལབ་དུས་ཁོས་ཅི་ཟེར། ཁོ་ལགས་སོ་ལགས་སོ་ཟེར་གོ་འགྲོ་རྒྱུ་རེད། ཁོ་ང་ཅི་ཟེར། ཨ་དེ་ལྟར་ཁོ་ཁུག་རྐྱང་བ་རིན་པོ་ཆེ་ཁོ་རང་དམིགས་པ་ཁོ་རང་ཨོ་དེ་བལྟས་བཞག་པ་རེད་ཟེར། དེ་དེ་རིང་འདི་ཟེར་མཁན་དེ་ཏག་ཏག་འགྲིག་འདུག་དེ་བདེན་པ་རེད། རིན་པོ་ཆེ་གཅིག་པུ་མ་རེད། བླ་མ་གྲྭ་པ་ཆོས་པ་དེ་ཚོ་ལོ་3་ཚང་པ་ཁོ་རང་20་30་དེ་ནས་དེ་ནང་བཞིན་བྱེད་མཁན་ཅིག་གྲྭ་པ་བླ་མ་དེ་འདྲ་ཧ་ལམ་50་600་ཙམ་མིན་ན་དེ་འདྲ་ཡོད་རེད། བརྒྱ་དང་མེད་60་70་ཡོད་ས་རེད། ཨོ་ད་དེ་ཡིན་དུས་གང་དེ་འདྲ་ཐམས་ཅད་ཀྱི་དངོས་གནས་དམིགས་པ་དེ་དེ་ནས་ཡག་པའི་ལྷ་ལ་དམིགས་ནས་བྱས་དེ་རེད་བ། དེ་ཁོ་ལུས་ཉེ་ལ་ཁུག་ཟེར། དེ་ཁོ་དངོས་གནས་དཔེ་ཆ་ཤེས་མཁན་འདྲ་བོ་འདུག་བསམ་བློ་བཏང་ན། ང་ཚོ་དཔེ་ཆ་མི་ཤེས་ཤེས་མཁན་ཅིག་ལ་ཁོ་ཅི་ཅི་ག་མི་ཉན་མི་ནག་བ་ཛར་གུ་རུ་གྲངས་ཤེས་ཀྱི་མ་མེད་རེད། དེ་ཁོ་དེ་ལབ་དགོས། དེ་ཡིན་དུས་དེ་དེ་རིང་ལ་འདི་དམིགས་པ་ཟེར་མཁན་གལ་ཆེ་བོ་རེད་ཟེར་གི་རྒྱུ་མཚན་དེ་དེ་རིང་ངས་དེའི་དོན་ཀརྨ་དོན་གྲུབ་ཀྱི་ལོ་རྒྱུས་བཤད་རྒྱུ་གཞན་ཆ་མི་འདུག་དེ་དེ་རེད། ང་རང་ཚོ་གང་ལ་ཡིན་ན་དམིགས་པ་དེ་གཏད་རྒྱུ་དེ་དཔེ་མི་གི་གལ་ཆེ་བོ་རེད། འོ་ཡ་དེ་ནས་ང་རང་ཚོ་རྫོགས་པ་ཆེན་པོའི་གི་ནས་རིག་པ་ཚད་ཕེབས་ཀྱི་སླེབས་འོང་དུས་ཀ་རྡོ་ལ་བལྟས་ན་རྡོ་ཡང་གི་འགྲོ་བ་དང་། རྡོ་དང་ཤིང་ཐམས་ཅད་ཡང་སྐད་རྒྱག་པ་དང་། རྡོ་དང་ཤེལ་ཐམས་ཅད་འགུལ་བ་ལ་སོགས་དེ་ཚོ་དམིགས་པ་དེ་དགོས་རེད་འདུག་བ། དམིགས་པ་ཟེར་མཁན་དེ་གལ་ཆེ་བོ་རེད། དེ་ཡིན་དུས་གང་དམིགས་པ་དེ་འདྲ་ཞིག་དགོས་བ། དེ་ང་རང་ཚོ་སྡིག་པ་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་ཐམས་ཅད་ལ་དམིགས་པ་གཏད་ནས་དེ་ནས་རྡོ་རྗེ་སེམས་དཔའ་ལ་བརྟེན་ནས་ང་རང་ཚོ་སྒོམ་རྒྱུ་དེ་གལ་ཆེན་པོ་རེད། དེ་ཚོ་ཐམས་ཅད་རྟེན་འབྱུང་བསླུ་བ་མེད་པ་ཟེར་མཁན་དེ་རེད། ཡ་ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་ཟེར་ང་རང་ཚོ་འགུགས་པ་ནང་ལ་ཟེར་བ། ཆོས་ཉིད་རྣམ་པར་དག་ཅིང་ཆོས་ཅན་རྒྱུ་འབྲས་བསླུ་བ་མེད་པའི་བདེན་པ་དང་ཟེར་ང་ལབ། དེ་ཚོ་ཐམས་ཅད་དེ་རྒྱལ་བ་གོང་མ་རྣམས་ཀྱིས་དེ་འདྲ་མཛད་རྒྱུ་དེ་དོན་དག་མེད་པ་དང་ཅི་ཅི་ཁ་རོག་གསུང་རྒྱུ་མ་འདུག་ཟེར། དཔེ་མི་གི་ཚིག་རེ་རེ་ལ་ཡང་དོན་དག་ཆེན་པོ་རེད། དེ་ཚོ་ང་རང་ཚོ་ཞབས་བརྟན་སྒྲུབ་མཁན་ཚོ་དང་སྐུ་རིམ་བྱེད་མཁན་ཚོ་དང་དེ་ནང་བཞིན་གྱི་དཀོར་ཟ་མཁན་གྱི་བླ་མ་ཚོ་དང་། ཨོ་ཡ་དེ་ཚོ་ཐམས་ཅད་སེམས་ལ་བཞག་ནས་དེ་འདྲ་བྱས་ན་ཕན་པ་རྒྱ་ཆེན་པོ་ཡོད་ས་རེད། ང་དེ་དེ་ལྟ་བུ་རེད། ལྷ་སྔགས་སོགས་དང་མི་འབྲལ་བའི་གི་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་དང་བཞི། ད་དངོས་གནས་ཁོ་རང་གི་ད་འདི་རེད། གང་ཟེར་ཟེར་ན་དངོས་གཞི་གི་དེ་ནས་ད་ང་རང་ཚོ་ན་ཚ་འདྲ་མིན་ན་ཨེན་ཊི་བྷི་ཊིག་ཁོ་རེད། ཨེན་ཊི་བྷི་ཊིག་ཟེར་ནས་ན་ཚ་དེ་ནས་མེད་པ་བཟོ་མཁན་ནང་བཞིན་བྱེད་ཀྱི། ལྷ་དེ་ལྷ་སྒོམ་སྔགས་བཟླས་བྱེད་མཁན་དེ་དེ་འདི་ད་སྡིག་སྒྲིབ་ཀྱི་གཉེན་པོ་གཙོ་བོ་དེ་རེད། གཞན་དག་ཐམས་ཅད་དེ་ཡན་ལག་རེད། འདི་གཙོ་བོ་རེད། སྟོབས་བཞི་ཡིན་ལ་ཟེར། ད་དེ་ཚོ་ཐམས་ཅད་གནད་འགག་འདྲ་བོ་ཤེས། ད་དེ་ནས་མར་མགྱོགས་སེ་འདོན་བཞག་ཡིན། ད་ཇག་ཐང་མང་པོ་འགོར་འགྲོ། མདང་དགོང་ཚོ་ནི་རྩ་འཁོར་ཆུ་ཚོད་12་དེ་སྐར་མ་18་ཙམ་འགོར་ནས་དེ་མི་ཐམས་ཅད་གྲོད་ཁོག་ལྟོགས་འོང་གི་རེད། མང་ཆེ་བ་ཅིག་ལ་ལྕགས་སྲིན་འོང་གི་རེད། དེ་ཡིན་དུས་གང་ལ་ཡང་ལས་ཀ་བྱེད་མཁན་ཚོ་ནི་ལས་ཀ་དེ་ནས་དུ་རུ་ཅིག་ཡང་བྱེད་མ་སོང་བསམ་གི་རེད། དེ་ཐུན་གྱི་མཐར་ཐལ་མོ་སྦྱར་ཏེ་ཟེར། མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས་ཟེར། ད་མགོན་པོ་ཟེར་ཏེ་རྡོ་རྗེ་སེམས་དཔའ་དང་རང་གི་རྩ་བའི་བླ་མ་གཉིས་སུ་མེད་པར་འབོད་དགོས་རེད། ལྷག་པར་དུ་འདི་དམ་ཚིག་འདི་ཡིག་བརྒྱ་འདོན་དུས་རང་གི་རྩ་བའི་བླ་མ་དེ་སྒོམ་དགོས་རེད་ད། བླ་མ་དེ་མ་སྒོམ་ཕལ་ཆེར་ཚེ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་གཅིག་གཞན་དག་འདྲ་བོ་ཅིག་ལ་འཁྲུལ་འགྲོ་རེད། དེ་ཡིན་དུས་རང་གི་རྩ་བའི་བླ་མ་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་རྣམ་པ་རྡོ་རྗེ་སེམས་དཔའ་པ་དེ་ལྟ་བུར་བསྒོམས་ནས། སྡིག་སྒྲིབ་དག་དུས་གང་ལ་རང་གི་རྩ་བའི་བླ་མ་ལ་དེ་ནི་དངོས་སུ་ཉམས་པ་དང་ཞར་ལ་ཉམས་པ་དང་ད་དེ་ལྟ་བུའི་དངོས་ཉམས་དང་ཞར་ཉམས་ཅི་བྱུང་བ་ཐམས་ཅད་ཡང་སྡིག་སྒྲིབ་ཐམས་ཅད་དག་པར་བྱ་བའི་ཆེད་དུ་བྱེད་པ། ང་དམ་ཚིག་རྩ་ནས་མ་ཉམས། བླ་མའི་བཀའ་རྩ་ནས་མ་བཅག་ཟེར་ན་ད་དེ་ཚོ་ཡང་ཅིག་རེད་ད་རེད། ཡག་པོ་ད་རེད་དེ། ཡིན་ན་ཡང་ད་ང་རང་ཚོ་གསང་སྔགས་ཀྱི་དམ་ཚིག་ཟེར་མཁན་དེ་དཔེ་མེད། གསང་སྔགས་ཀྱི་དམ་ཚིག་བསྒྲུབ་བྱ་ལྔ་དང་ཤེས་བྱ་ལྔ་དང་སྤང་བྱ་ལྔ་དང་མི་སྤང་ལྔ་དང་བླང་བྱ་ལྔ་ལ་སོགས་པ་ལ་ནི་ཉམས་འཇོག་མ་གཏོགས་སུ་ཅིག་མེད། ང་རང་ཚོ་སུ་དང་སུ་ཡིན། ད་དམ་ཚིག་གི་དེ་ནས་དེ་ཚོ་ལས་ཡན་ལག་གི་དམ་ཚིག་ལ་མ་ཉམས་པ་རྩ་བའི་གི་དམ་ཚིག་མ་ཉམས་ན་ཡག་པོ་མེད། ཡན་ལག་གི་དམ་ཚིག་མ་ཉམས་ཕལ་ཆེར་མེད། དེ་མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་ཡ་ནང་བཞིན་གྱི་གསང་སྔགས་ཀྱི་དམ་ཚིག་ཟེར་ནས་ལས་སླ་བོ་མ་རེད་ས། ས་ས་རུ་བྱས་ན་དམ་ཉམས། ས་སངས་རྒྱས་སྤྱན་རུ་བྱས་ན་དམ་ལྡན། ཆུ་ཆུ་རུ་བྱས་ན་དམ་ཉམས། ཆུ་མ་མ་སྐྱེ་རུ་བྱས་ན་དམ་ལྡན། ང་ཚོ་ཆུ་མ་མ་སྐྱེར་བཤད་གི་འདུག་པས། བསམ་གི་མེད་རེད་པ། ས་སངས་རྒྱས་སྤྱན་པར་ང་ཚོ་བཤད་གི་འདུག་པས། བཤད་གི་མེད་རེད་པ། ཨོ་ཡ་དེ་མ་ཤེས་ན་གང་ལ་དགའ་དང་། བླ་མའི་དམ་ཚིག་ལ་དགའ་འགྲོ་རེད། བླ་མས་མི་སྤོང་བླ་མ་བཀུར་ཟེར་དོ། བླ་མས་མི་སྤོང་བླ་མ་བཀུར་ཟེར་མཁན་གང་ཟེར་ན་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་རེད། དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་དེ་ང་རང་ཚོ་ཡིད་ལ་མ་བྱེད་ན་ཨོ་དེ་བླ་མའི་གི་དམ་ཚིག་ལ་ཉམས་པ་རེད་བ། ཨོ་དེ་དུས་གང་ཁྱེད་རང་ཚོ་ཐམས་ཅད་ན་ང་ད་རྩ་བའི་བླ་མ་ལ་དད་པ་ཡོད། སྐུ་གསུང་ཐུགས་ལ་ཅི་ག་ཉམས། ང་ད་དམ་ཉམས་མེད་ཡིན། དམ་ལྡན་གང་མ་ཚད་ཡིན་ཟེར་ཁ་ཕུ་གནམ་ལ་བཤད་བསྡད་མ་བསྡད་མ་གཏོགས་པའི་ང་རང་ཚོ་ཧ་མ་གོ་བའི་གི་དེ་ནི་ང་རང་ཚོ་རི་བོ་བསང་མཆོད་ལ་ཚོར་དང་མ་ཚོར་ཉམས་པ་མཐོལ་ལོ་བཤགས་ཟེར་དགོས་བ། ཨོ་ཡ་ཚོར་བ་དང་མ་ཚོར་བའི་ཉམས་པ་ཟེར་དེ་ཟེར། དེ་ནི་དེ་ཚོ་ཧ་མ་གོ་ནས་ཉམས་མྱོང་མང་པོ། དེ་ཡིན་དུས་རང་གི་རྩ་བའི་བླ་མ་སུ་ལ་ཡིན་ན་དེ་ལ་དམིགས་ནས་དེའི་སྐུ་གསུང་ཐུགས་ཀྱི་དེ་ནས་སྐལ་བ་ལ་དམ་ཚིག་ཉམས་ཆག་ཐམས་ཅད་ལ་དམིགས་སུ་གཏད་ནས་ཡིག་བརྒྱ་བགྲང་དགོས་རྒྱུ་གལ་ཆེན་པོ་རེད་ཟེར་ལབ། དེ་ཡིན་དུས་གང་ལ་མགོན་པོ་ཟེར་དུས་ད་བླ་མ་རྡོ་རྗེ་སེམས་དཔའ་དང་རང་གི་རྩ་བའི་བླ་མ་གཉིས་སུ་མེད་པ་མགོན་པོ་ཟེར་མཁན་དེ་འབོད་པ་རེད། མགོན་པོ་ཟེར་ཨོ་ཡི་ཟེར་ནས་འབོད་པ་རེད། མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས་ཟེར། ད་ང་ནི་དངོས་གནས་ཀྱི་མི་ཤེས་རྨོངས་པ་ཡིན་ལབ་རེད། ཚེ་འཁོར་བ་ཐོག་མ་མེད་པའི་གི་དེ་ནས་སྒྲིབ་པའི་གི་དེ་ནས་མ་རིག་པའི་སྒྲིབ་པའི་གི་སྒྲིབ་ནས་ཅི་ཅི་ག་མི་མཐོང་བ་ལོང་བ་ཁྲུང་ཁྲུང་གྱུར་པ་ནང་བཞིན་དེ་ལྟ་བུའི་གི་མི་ཤེས་ཀྱི་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། དམ་ཚིག་ཡིན་ན་རྩ་བའི་གི་དམ་ཚིག་འགལ་བ་ཡིན་ན་འདྲ། ཡན་ལག་གི་དམ་ཚིག་ཉམས་པ་ཡིན་ན་འདྲ། མདོར་ན་ཞར་ཉམས་ཡིན་ན་འདྲ། གང་དང་གང་ཡིན་ན་དམ་ཚིག་ལས་ནི་འགལ་ཞིང་ཉམས། ད་ངས་ཧ་ཚོར་བའི་གི་དམ་ཚིག་འདི་དང་འདི་ལྟ་བུ་ཅིག་བླ་མའི་གི་ཐུགས་དང་འགལ་བ་དང་། མདོར་ན་དེ་ནས་རྒྱུད་སྡེ་གི་དགོངས་པ་དང་འགལ་བ་དེ་ལྟ་བུ་བྱས་འདུག་ཧ་མ་གོ་བ་ཡིན་ན། མ་གོ་བའི་སྒོ་ནས་མ་ཚོར་བའི་སྒོ་ནས་ཀྱི་ད་ངས་དངོས་གནས་ཀྱི་དེ་ནས་ཉེས་པ་མང་པོ་བྱས་ཡོད་ཀྱི་འགལ་ཞིང་ཉམས། བླ་མ་མགོན་པོས་སྐྱབས་མཛོད་ཅིག་ཟེར་ལབ། ད་བླ་མ་མགོན་པོས་ཟེར་རྡོ་རྗེ་སེམས་དཔའ་དང་གཉིས་སུ་མེད་པའི་གི་བླ་མའི་གི་མགོན་པོས་གི་དེ་ནས་སྐྱབས་མཛོད་ཅིག་ཟེར། ང་དེ་འཁོར་བ་ངན་སོང་དུ་འདྲེན་པ་དང་ཨོ་དེ་ཚོ་ལ་དེ་ནས་འཁོར་བ་ཉེས་པ་དེ་ཡི་གི་དེ་ནས་རྣམ་སྨིན་ངན་སོང་ལ་སྐྱེ་བ་ལ་སོགས་པ་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཚོར་བ་དྲག་པོ་དེ་དག་ཐམས་ཅད་ལ་སྐྱབས་པར་མཛོད་ཅིག་ཟེར། སྐྱབས་མཛོད་ཅིག་ཟེར། གཙོ་བོ་རྡོ་རྗེ་འཛིན་པ་ཀྱེ་ཟེར། གཙོ་བོ་རྡོ་རྗེ་འཛིན་པ་ཟེར་རིགས་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཟེར། ང་ཚོ་འདྲ་ཚོགས་ཞིང་རྫིག་པོ་ཞིག་འདོན་ག་འདུག་རིགས་བདག་ཡ་ནི་བསྟན་ཀྱང་བསྟོད་དུ་བྱས་སོང་། ང་ཚོ་དེ་ཅིག་ཅིག་ཅིག་ཞུ་ག་ད་མ་གཞི་བོད་པ་ཚོ་དང་བླངས་སྦྱར་ད་སྦྱར་བ་ཡོད་དེ་ཅིག་རྫིག་པོ་ཞིག་ཕུན་སུམ་ཚོགས་པ་ང་ཚོ་ཅིག་ཤེས་ཡོང་དུས་གང་ཞུ་རྫིག་པོ་ལ་ཤེས་ཁ་ཆེ་རེད་དེ། ད་གཉེན་པོ་དང་འདུག་དེ་ཡིན་ན་ཡང་ཁོ་གཉེན་པོ་ཙམ་རེད་མ་གཏོགས་དོན་དག་ནི་ཅང་ཡོད་མ་རེད། ངོ་དེ་ཡིན་དུས་གང་ལ་གཙོ་བོ་རྡོ་རྗེ་འཛིན་པ་ཟེར་རིགས་བདག་དཀྱིལ་འཁོར་ཀུན་གྱི་སྐྱེ་བོ་གཙོ་བོ་དེ་དེ་རྩ་བའི་བླ་མ་དང་དཀྱིལ་འཁོར་གྱི་དཀྱིལ་འཁོར་སློབ་དཔོན་རེད། ལྷ་ཐམས་ཅད་ཀྱི་གཙོ་བོ་དེ་རྡོ་རྗེ་སེམས་དཔའ་རེད། བདུད་འཇོམས་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་རྡོར་སེམས་ཀྱི་ཡ་གི་ནས་བརྒྱུད་པའི་གསོལ་འདེབས་ནང་ཅི་གསུངས། ག་འདྲ་བྱིན་རླབས་ཀྱི་དེ་ཚིག་འདི་ང་རང་ཚོ་དེ་འདྲ་གསུངས་ཡོད། ཨོ་གང་ཟེར་ཟེར་ན་ད་འདི་ཚིག་འདི་ཡང་དྲན་གྱི་རེད་ད་མ་དྲན་གྱི་མ་རེད། རྟག་པར་འདོན་དགོས། ང་ཁར་རྡོར་སེམས་རྒྱུན་ཁྱེར་རྩ་ནས་མ་ཆག་པར་འདོན་དགོས། དེ་ནང་དེ་འདྲ་གསུངས་པ་རེད། བཀའ་གཏེར་སྐྱེས་བུའི་སྦྱོར་བ་ཀུན། དྲིན་ཅན་བླ་མ་ཡིས། བཀའ་གཏེར། དཔེ་བྱིན་རླབས་ཆེ་བ་དེ་དེ་འདིར་ཡིན་གཅིག་མིན་གཅིག་དྲངས་དགོས་འདུག་ད་ཡང་ད་རེས་དྲན་གྱི་མི་འདྲ། ཨོ་ཡ་འདི་ཟེར་རེད། ཇི་སྙེད་བླ་མ་མ་ལུས་འདུས་པའི་སྐུ། ཨོ་ད་ངས་ལོ་འདྲ་སོང་། ཇི་སྙེད་བླ་མ་མ་ལུས་འདུས་པའི་སྐུ། རབ་འབྱམས་ཡི་དམ་རྒྱ་མཚོའི་འཕྲོ་འདུ་དག་ད་དེ་རྡོ་རྗེ་སེམས་དཔའ་དེར་ཟེར། དཀོན་མཆོག་སྣང་བ་མཐའ་ཡས་ཀྱི། ང་རང་ཧ་ལས་ལས་ནི། དེ་ནི་ཇི་སྙེད་བླ་མ་མ་ལུས། ཇི་སྙེད་བླ་མ་རྒྱ་མཚོ་འདུས་པའི། བླ་མ་ཐམས་ཅད་འདུས་ཀྱི་རིགས་རྡོ་རྗེ་སེམས་དཔའ། ཇི་སྙེད་བླ་མ་རྒྱ་མཚོ་འདུས་པའི་སྐུ། རབ་འབྱམས་ཡི་དམ་རྒྱ་མཚོ་སྤྲུལ་པའི་བདག་ཡ། མཁའ་འགྲོ་དམ་ཅན་རྒྱ་མཚོའི་སྤྱི་དཔལ་ཆེ། རིགས་འདུས་རྡོ་རྗེ་སེམས་དཔར་གསོལ་བ་འདེབས། ད་རྡོ་རྗེ་སེམས་དཔའ་དེ་ག་འདྲ་རེད་པས། བདུད་འཇོམས་གླིང་པ་ནི་བདུད་འཇོམས་འཇིགས་བྲལ་ཡེ་ཤེས་ནི་འཇིགས་བྲལ་ཡེ་ཤེས་རྡོ་རྗེ་རེད། དེ་འདྲ་རྡོ་རྗེ་སེམས་དཔའ་ལ་བསྟོད་པ་ཅིག་ད་དེ་སུ་གཅིག་གིས་དེ་འདྲ་དེ་རེད་བསྟོད་པ་ཅིག་རྒྱག་ཤེས་ས་མ་རེད་བ། བསམ་བློ་ཡག་པོ་གཏོང་དང་། ཇི་སྙེད་བླ་མ་རྒྱ་མཚོ་འདུས་པའི་སྐུ། རྡོ་རྗེ་སེམས་དཔའ་བླ་མ་ཀུན་འདུས་ཡིན་ཟེར་བ་རེད། རབ་འབྱམས་ཡི་དམ་རྒྱ་མཚོའི་འཕྲོ་འདུ་དག་ཟེར། རབ་འབྱམས་ཡི་དམ་ཞི་བ་ཞི་ཁྲོ་1088་ལྷ་ཚོགས་ཐམས་ཅད་དེ་དག་པར་འཕྲོ་འདུ་དེ་རྡོ་རྗེ་སེམས་དཔའ་ཡིན། རབ་འབྱམས་ཡི་དམ་རྒྱ་མཚོའི་འཕྲོ་འདུ་དག་ མཁའ་འགྲོ་དམ་ཅན་རྒྱ་མཚོ་བཅས་པ་ཟེར། མཁའ་འགྲོ་བསམ་གྱིས་མི་ཁྱབ་པ་ཡོད་རེད་པ། ད་ཅི་ལས་ཀྱང་རིགས་ཀྱི་མཁའ་འགྲོ་རང་མཁའ་འགྲོ་རིགས་ལྔ་ལ་སོགས་པའི་གི་དེ་ནས་བྱེ་བ་འབུམ་ཕྲག་ང་ཚོ་ད་ཁྲོ་མོ་འདི་ནི་ད་དེ། སྨན་གྱི་ནང་ལ་ད་ཅི་བྱེ་བ་འབུམ་དང་འཁོར་དང་བཅས་ཟིན་གྲོགས་གྱུར་པ་དེ་དེ་ཚོ་ཐམས་ཅད་ཟེར། དེ་ཚོ་ཐམས་ཅད་ཀྱི་གཙོ་བོ་དེ་རྡོ་རྗེ་སེམས་དཔའ་ཡིན་ལ། རིགས་འདུས་རྡོ་རྗེ་སེམས་དཔར་གསལ་བ་དང་ཐམས་ཅད་བླ་མ་ཡི་དམ་མཁའ་འགྲོ་ཐམས་ཅད་དུ་རྡོ་རྗེ་སེམས་དཔའ་ཡིན་ལ། ཨོ་ཡ། དེ་ནི་གཙོ་བོ་ཟེར་དགོས་རྒྱུ་མཚན་དེ་རེད་ད། གཙོ་བོ་ཟེར་ས་གི་དོན་དག་དེ། ཨེ་ཡ། དེ་ནས་བླ་མ་རྒྱ་མཚོ་འདུས་པ། ཡི་དམ་རྒྱ་མཚོ་འདུས་པ། མཁའ་འགྲོ་རྒྱ་མཚོ་འདུས་པ། ཨོ་ཡ། གཙོ་བོ་རྡོ་རྗེ་འཛིན་པ་ཀྱེ། ཀྱེ་ཟེར་ན་འབོད་པའི་དོན་རེད། ཐུགས་རྗེ་ཆེན་པོ་བདག་ཉིད་ཅན། ད་ཐུགས་རྗེ་ཆེན་པོ་རེད་བ། མ་འོངས་པ་ང་རང་ཚོ་གསང་སྔགས་ཀྱི་ལམ་ལ་ཞུགས་མཁན་གྱི་དམ་ཚིག་ཉམས་ཆག་ཐམས་ཅད་སྐྱོབ་མཁན་དེ་རྡོ་རྗེ་སེམས་དཔའ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཐུགས་རྗེ་ཆེན་པོ་རེད། ད་ང་རང་རིགས་དྲུག་སེམས་ཅན་ཐམས་ཅད་ལ་ཐུགས་རྗེ་ཆེན་པོ། ལྷག་པར་དུ་ཡང་ང་རང་ཚོ་འདི་གསང་སྔགས་ཀྱི་ལམ་ལ་ཞུགས་བསྡད་མཁན། དེ་ནས་རྫོགས་པ་ཆེན་པོའི་ལམ་ལ་ཞུགས་མཁན་ཟེར་མཁན། ང་རང་ཚོ་དཔུང་པ་བརྐྱངས་ནས་བསྡད་བསྡད་མཁན་ཚོ་ཐམས་ཅད་ལ་དེ་ནས་བླ་མ་རྡོ་རྗེ་སེམས་དཔའ་ལ་ཐུགས་རྗེ་ཆེ་ཡ་ཅིག་གསོལ་བ་རེད། ཐུགས་རྗེ་ཆེན་པོ་བདག་ཉིད་ཅན། འགྲོ་བའི་གཙོ་ལ་བདག་སྐྱབས་མཆི་ཟེར། ད་འགྲོ་བའི་གཙོ་བོ་ཟེར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཉེ་རིང་ཡོད་མ་རེད། ད་བླ་མ་ཟེར་མཁན་དང་གཅིག་ཉི་མ་ཟེར་མཁན་དེ་ཐམས་ཅད་ལ་ཕྱོགས་རིས་མ། ཉི་མ་དེ་ཡང་གླིང་བཞི་ཐམས་ཅད་བསྐོར་ནས་འགྲོ་བ་རེད། རི་འབའ་ར་བུ་རི་ལུང་པ་ཤ་ང་ཤོ་ན་གཅིག་ལ་གཅིག་མཐུན་མིན་མེད། ཐམས་ཅད་ཉི་མ་ཤར་འགྲོ་འདུག་བླ་མ་ཀུན་གྱི་བླ་མ་ཡིན། ཉི་མ་ཀུན་གྱི་ཉི་མ་ཡིན་ཟེར། ང་རང་ཚོ་འོམ་ལོ་རོང་གི་དཔེ་ཡོད་རེད་བ། འོ་ད་དེ་ནས་དེ་ཟེར་མཁན་ནང་བཞིན་ཅན་བླ་མ་རྡོ་རྗེ་སེམས་དཔའ་དེ་འགྲོ་བ་ཐམས་ཅད་ཀྱི་དེ་ནས་སྐྱབས་དང་གཙོ་བོ་རེད། འགྲོ་བའི་གཙོ་ལ་བདག་སྐྱབས་མཆི་ཟེར། བདག་ཟེར་རང་ཉིད་ར་དེ་ནི་སྐྱབས་སུ་འགྲོ་གི་ཡིན་ཟེར། སྐྱབས་སུ་ག་ཟེར། ཇི་སྲིད་སངས་རྒྱས་ཀྱི་གོ་འཕང་ལ་མ་ཐོབ་མ་ཐོབ་བར་དུ་སྐྱབས་སུ་མཆི་ཟེར། དེ་ཡར་དེ་གསོལ་འདེབས་བྱས། འདིའི་ཚིག་དེ་ས་སྐྱ་གི་གྲགས་པ་རྒྱལ་མཚན་གྱིས་གསུངས་རེད་ཟེར་ཅིག་ཟེར་འདུག་འདི་ཚིག་དེ་ད་ལྟ་འདི་རྒྱུད་ཚིག་ཡིན་འགྲོ་བསམ་སོང་། དེ་འདི་རྒྱུད་ཚིག་མ་རེད་ཟེར། ཡང་འདི་ག་བ་ནང་འདུག་ཟེར་ན། ངས་འདི་ས་སྐྱ་གྲགས་པ་རྒྱལ་མཚན་གྱི་གསུང་ཆོག་ཅིག་རེད་ཟེར་མཁན་ཅིག་ག་ནས་མཐོང་ཅིག་མཐོང་སོང་། ཡ་ད་མདོར་ན་འདི་ཡོངས་ཁྱབ་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་ཀྱི་འདུག་བཀའ་བརྒྱུད་དགེ་ལུགས་ཀྱི་འདུག་གི་ཨེ་ཡིན་པ། རྙིང་མ་བཀའ་བརྒྱུད་ཡིན་ན་དཔེ་འདོན་གི་རེད། ས་སྐྱ་ཁོ་རང་ཚོ་འདོན་གི་འོས་ཀྱི་རེད་བ། དེ་ས་སྐྱ་ཡིན་ན་དེ་ཀྱང་དེ། འགྲོ་བའི་གཙོ་ལ་བདག་སྐྱབས་མཆི་ལ་རེད། སྐུ་གསུང་ཐུགས་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས་སོ་ཟེར་ལབ་རེད། ད་སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཡ་དེ་ནས་སྐུ་ཡི་གི་དེ་གསུམ། གསུང་གི་གསུམ། ཐུགས་ཀྱི་གསུམ། འོ་ལ་སོགས་པའི་གི་རྩ་བ་དང་ཡན་ལག་དེ་ནས་ཡན་ལག་ཟེར་མཁན་འདི་དེ་ནས་ཤེས་བྱ་ལྔ་དང་བསྒྲུབ་བྱ་ལྔ་དང་མི་སྤོང་ལྔ་དང་དང་ལེན་ལྔ་ལ་སོགས་པའི་ཡན་ལག་གི་དམ་ཚིག་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས་ཟེར། མཐོལ་ལོ་བཤགས་སོ་ཟེར། མཐོལ་ལོ་ངས་བཤད་པ་ངས་འདི་དང་འདི་ལྟ་བུའི་གི་དེ་ནས་འགལ་སོང་། འདི་དང་དུས་ཚོད་འདི་ལ་གནས་འདི་ལ་དེ་ནས་འདི་ཅན་འགལ་སོང་ཟེར་མཁན་དེ་ཕར་བཤད་རྒྱུ་དེ་མཐོལ་ལོ་རེད། བཤགས་སོ་ཟེར་དུས་གང་ལྟར་ངས་འདི་ནང་བཞིན་གྱི་ལས་ཀ་ངན་པ་ཅིག་ང་ད་ཕན་ཆོད་ནས་བྱེད་ཀྱི་མ་ཡིན་ཏེ། ཁྱེད་ཀྱི་དགོངས་པ་མ་བཞག་ནས། འདི་ལ་བཤགས་པ་མཛད་རོགས་གྱིས། ཐུགས་ནམ་མཁའ་ནང་བཞིན་གྱི་ནམ་མཁའ་སྤྲིན་བྲལ། ནམ་མཁའ་གཡའ་དག་ས་གཞི་རྡུལ་དག་ནང་བཞིན་གནང་རོགས་གྱིས་ཟེར། དེ་ནས་ཁོང་གི་འགྲམ་ལ་དེ་ནས་ཕྱིན་ཆད་མི་བགྱིད་སྡོམ་གསུམ་དང་བཅས་པའི་སྒོ་ནས་བཤགས་པ་རེད། བཤགས་སོ་ཟེར་ལབ་རེད། འོ་ཡ། འོ་ཡ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་། ཤ་ཁྲག་རུས་པ་ལྗན་ལྗིན། ཡ། རྙིང་མ་བཀའ་བརྒྱུད་དགེ་ལུགས་ས་སྐྱ་མང་པོ་ཟ་ག་ཟེར་མ་ཐམས་ཅད་པ་འདྲེས་དེ་རེད། ང་རང་ཚོ་རྙིང་མའི་གི་སྡེ་དགེ་ཟེར་མཁན་དེ་མི་འདོད་ག་བ། དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་ཀྱི་འདོན་དགོས། འོ་ཡ། དེ་དེ་ཡིན་དུས་གང་དེ་ལྟ་བུ་རེད། དེ་ནས་ཆགས་མེད་ཀྱི་བདེ་སྨོན་འདྲ་བ་ཡིན་ན་རྙིང་མ་དགེ་ལུགས་འདོན་དགོས། རྙིང་མ་དང་ཐམས་ཅད་ཀྱི་འདོན་དགོས་གཙོ་བོ་རེད། ད་མིན་དེ་ང་རང་ཚོ་ནམ་མཁའ་ཁྱུང་ཚོགས་ཀྱི་ནང་ལ་ཆགས་མེད་བདེ་སྨོན་དེ་གཙོ་བོ་རེད། འོ་ཡ། དེ་དེ་ལྟ་བུའི་གི་ད་དེ་འདྲ་ཡང་འདོན་གི་ཡོད་རེད། དེ་ས་སྐྱ་གི་དེ་མཎྜལ་སོ་བདུན་མ་དེ་ནི་ཁོ་རང་མི་ཐམས་ཅད་ཀྱི་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་ཀྱི་སྐད་གྲགས་འདུག་ཡོད་པའི་སྒོས་ང་རང་ཚོ་མགོན་པོ་ནང་བཞིན་སྐད་དུ་ཚིག་ཏུ་ཞུ་དེ་འདོན་གི་ད་ཐམས་ཅད་དེ་དེ་དེ་འདྲ་རེད་ཡ། ད་དེ་དེ་དེ་ད་ལྟ་རྒྱལ་བ་ང་རང་ཚོ་རྗེ་རིན་པོ་ཆེ་དམིགས་བརྩེ་མ་དེ་ཅི་མི་བསྟེན་སུ་ཅི་ཡོད། དམིགས་མེད་བརྩེ་བའི་གཏེར་ཆེན་གྱི་རེད། བོད་པ་མི་ཐམས་ཅད་མི་ཤེས་ཅི་ག་མེད། ཐམས་ཅད་དེ་ཚེ་འགྲོ་འདི་ད་ལྟ་ཡིན་གྱི་གང་ལ་ཅི་དེ་ལྟར་ཆོས་ལུགས་ལ་ཆགས་རེས་བྱས་ནས་ང་ཚོའི་དགེ་ལུགས་ས་སྐྱ་བཀའ་བརྒྱུད་ཟེར་རྒྱུ་ཅི་ཡོད་མ་རེད། ཐམས་ཅད་གཅིག་པ་གཅིག་བཟང་། ད་མདང་སང་དེ་རྐྱང་གི་བསམ་པ་ལྷུན་གྲུབ་བར་ཆད་ལམ་སོ་སོ་ད་ཐམས་ཅད་འདོན་བསྡད་ཀྱི་འདུག་བ། འོ་ད་དེ་དེ་དངོས་གནས་ཀྱི་དེ་ན་ཡོངས་ཁྱབ་ཆེ་དེ་ད་ད་རུང་མི་འདུག་ག་ཟེར། ད་ཅི་ས་སྐྱ་དགེ་ལུགས་ཀྱི་ཕྱོགས་རིས་ད་ཕར་ཞོག་རྙིང་མ་རྙིང་མ་ནང་ལ་ཆོས་རེད་ཅིག་འཇིགས་མེད་གླིང་པ་སྐྱོ་བ་ཡིན་འདུག་མི་ཕམ་རིན་པོ་ཆེ་རྩ་ཡིན་འདུག་ཡ་དེ་ནི་ཀ་ར་ཅི་རོང་ཟོམ་རྩ་ཆེ་ཡིན་འདུག་ཀློང་ཆེན་རབ་འབྱམས་ལ་མི་ཕམ་རིན་པོ་ཆེ་ག་མ་རེད་འདུག་དེ་འདྲ་གི་དེ་ནི་ཀ་ར་ཟེར་མཁན་དེ་འདྲ་ཆགས་སྡང་ཚ་ཡ་ཚ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཡག་པོ་མ་རེད། དེ་ཡིན་དུས་གང་ལ་ང་རང་ཐམས་ཅད་དེ་རང་རང་མེ་ཏོག་གང་བབས་ཀྱི་ལྷ་སྐལ། རྙིང་མ་ཡིན་ན་རྙིང་མ་ཆོས་གཙང་མ་བྱེད་དེ་ཡག་པོ་རེད། དགེ་ལུགས་ཡིན་ན་དགེ་ལུགས་གཙང་མ་བྱེད་དེ་རེད། ས་སྐྱ་ཡིན་ན་ས་སྐྱ་གཙང་མ་བྱེད། བཀའ་བརྒྱུད་ཡིན་ན་རྒྱལ་བ་གོང་མ་རྣམས་ཀྱི་ཕྱག་བཞེས་དེ་ལ་དངོས་གནས་ཀྱི་ཡང་དག་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་ལམ་ཡང་དག་པ་ཡོད། དེ་ཡིན་དུས་དེ་འདྲ་ཡག་པོ་བྱེད་ན་དེ་དམ་ཚིག་དེ་ཡང་དག་བསྡད་རེད། རྡོ་རྗེ་སེམས་དཔའ་སྒོམ་དེ་དེ་ཡང་འགྲིག་ཡོད། དེ་ཡིན་དུས་གང་ལ་ཕར་སོང་ཕར་ལ་ཚུར་ལ་ཆོས་སྤོང་གི་ལས་ངན་བསགས། དེ་འདྲ་གི་དེ་ནི་ཉེས་པ་ཚབས་ཆེན་པོ་མང་པོ་བསགས་ན། དེ་འདྲ་དེ་འདྲ་ན་ནིང་གུ་རུ་རིན་པོ་ཆེ་ང་འདིར་སོང་ཡིན། གང་ཟེར་ཟེར་ན་ཐའི་ལེན་ལ་སོང་ཡིན། དེ་པད་མ་ངེད་གཉིས་སོང་རེད། གུ་རུ་རིན་པོ་ཆེ་མཇལ་སོང་། ཉི་མ་བདུན་ཅིག་གུ་རུ་རིན་པོ་ཆེ་སྐུ་མདུན་ལ་དེ་ནས་སེན་ཊར་ཅིག་ཅིག་ཅིག་ཟེར་ཟེར་ཟ་ཁང་ཅིག་ནང་དེ་བསྡད་རེད། དེ་སོང་དེ་དེ་ཚོའི་སྐད་ཆ་གུ་རུ་རིན་པོ་ཆེ་དང་བཀའ་མོལ་མང་པོ་གནང་གི་འདུག་དེ་ངས་དེ་ཡར་སྐབས་ཡང་སྐད་ཆ་དེ་བླངས་ཤིང་། འཇིགས་མེད་རྡོ་རྗེ་ཟེར། མགོ་ལོག་འཇིགས་མེད་རྡོ་རྗེ་ཟེར། བླ་མ་ཐམས་ཅད་ཁ་བཏང་ངེས་འབྱོར་ཟེར། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གཅིག་པུར་ཁ་མི་བཏང་། དེ་མ་གཏོགས་བླ་མ་ཆེ་རིགས་ཆེ་ཚད་ཐམས་ཅད་ལ། འོ་ད་ཁོར་རྒྱལ་བ་རིན་པོ་ཆེ་ཀརྨ་པ་སུ་འདི་སུ་ཆེ་མེད་ཐམས་ཅད་ལ་འདྲ་མིན་ལབ་དེ་གི་ཡོད་ཟེར། ཁོ་བླ་མ་ཁོ་རང་ཁ་སྡུག་ཅག་བྱོས་ཟེར། དེ་འདྲ་འདྲ་མི་འདྲ་འཇིགས་མེད་རྡོ་རྗེ་གིས་གཅིག་གཅིག་ལབ་ནས་གཉིས་ལབ་ཟེར་གི་དེ་འདྲ་འདྲ་མི་འདྲ་ང་ཚོ་སྐད་ཆ་ཞུས་ཡིན་ཏེ། དེ་དུ་རིན་པོ་ཆེ་དེ་འདྲ་གསུངས་འདུག་དེ་བཞག་ནས་སུ་རེད་ཟེར། འཇིགས་མེད་རྡོ་རྗེ་ཟེར་མཁན་དེ། དེ་ནས་འདི་སྤྲུལ་སྐུ་ཐིག་ལེ་གི་ཡ་འདི་སྤྲུལ་སྐུ་ཞུས་སོང་། དེ་རིན་པོ་ཡོད་རེད་ཡོད་རེད། ད་ང་ཚོ་ཕ་ཡུལ་གྱི་རེད། དེ་གསེར་རྟ་ཕྱོགས་རེད། ཕ་ཡུལ་རེད། ད་དེ་མི་དེ་ཁ་ཚོགས་མ་བསགས་ཞེ་པོ་ཅིག་རེད་ཟེར། ཐམས་ཅད་ལ་འདྲ་མིན་ལབ། ཤི་སྟངས་དེ་ཅི་འདྲ་ཅིག་ཤི་ཡོད་ཁོ་ད་དེ་འོ་རེད་ཟེར། ངས་ཧ་མ་གོ། ད་ལྟ་ལོ་རྒས་པོ་རེད། ཤི་ས་གྲོངས་ས་མེད་འགྲོ་ཟེར་ཞུ། ད་མི་འདི་དེ་ནས་ཤི་སྟངས་དེ་ཅི་འདྲ་ཅིག་ཤི་ཡོད་གསུངས། རྡོ་རིན་པོ་ཆེ་དཔེ་ཐུགས་སྐྱོ་སྐྱོ་ཅིག་དེ་འདི་བླ་མ་མང་པོ་ཁ་བཏང་ནས་ཚོ་ཤི་སྟངས་སྡུག་ཅག་ཤི་དགོས་ཟེར། ད་ངས་དྲང་པོ་འཇིགས་མེད་རྡོ་རྗེ་ག་འདྲ་ཤི་ན་ཧ་ད་མ་གོ་སྟེ། མགོ་ལོག་འཇིགས་མེད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། ཁོ་ག་འདྲ་ཤི་ཧ་ད་མ་གོ་སྟེ་གཤམ་ག་ལེ་ག་ལེ་གོ་རྒྱུ་ཡོད་ཀྱི། འོ་ད་རྡོ་རིན་པོ་ཆེ་གསུངས་འདུག་འདི་མི་དེ་ཤི་སྟངས་དེ་ཅི་འདྲ་ཅིག་ཤི་ཡོད་གསུངས་འདུག་དཔེ་ཐུགས་ནང་ནང་རེད་ལ། དེ་བླ་མ་མང་པོ་ཁ་བཏང་། ཆོས་ལ་ཁ་བཏང་། དེ་འདྲ་དེ་ནི་ལྷག་པར་དུ་ཡང་དེ་ནི་འཇིགས་མེད་གླིང་པ་འདྲ་བོ་དང་། དེ་ནི་གི་དེ་རོང་ཟོམ་འདྲ་བོ་དང་། དེ་མི་ཕམ་འདྲ་བོ་དང་། དེ་འདྲ་ཁ་འདྲ་མི་འདྲ་ཤོར་སོང་ན། དམ་ཉམས་ནང་གི་དམ་ཉམས་ཆགས་འགྲོ་ས་རེད། ད་ང་རང་གཟབ་གཟབ་བྱེད་དགོས་མ་གཏོགས་ཀྱི། ང་ཚོ་ཁ་ཚེ་ཆོབ་སེ་ཡོད་ཉི་མ་དེ་ནས་འབྲུག་རྒྱབ་ཀྱི་ཟེར་ཏེ། ཁྱེད་ཁ་ཆོབ་པོ་འདུག་ཁ་ཆོབ་བྱེད་མི་ཉན་གོ། ཁ་དེ་གཟབ་གཟབ་བྱེད་དགོས། མཛུབ་སྟོན་འདོད་རྒྱུ་ཁྱོད་ངན་འགྲོ་འདུག་ད་ལྟ་མཛུབ་སྟོན་འདོད་མིན། ཁྱོད་ལོ་50་ཐེབས་མེད། མཛུབ་སྟོན་འདོད་རྒྱུ་མེད། མཛུབ་སྟོན་ཚོ་ཤ་ཕ་ར་གི་རེད་དང་། ཁོ་ངའི་ཨ་ཕ་ཡི་གི་ནང་བཞིན་ཁོ་ང་ལབ་ཤེས་ཤེས། དེ་ནི་ངའི་ཚེ་བ་ལ་ཁ་ཁྱོད་ཆོབ་གི་འདུག་འདྲ་མི་འདྲ་མང་པོ་ལབ་གི་འདུག་ང་ད་ནི་གྲྭ་པ་གྲྭ་རྐྱང་ལ་ཅིག་ཁ་ཆོབ་ན་ཅི་སྐྱོན་མེད། ཁྱོད་ཐོག་ལ་དྭངས་སང་ཅིག་ཅིག་མིག་གིས་མ་ཙི་ག་བྱེད་འདུག་ཁྱོད་ཁ་ཆོབ་སོང་མ་ཆོབ། སྔ་དྲོ་མི་ཐམས་ཅད་མིག་རིག་ས་མེད་མཁན་ཅིག་ཆོད་འོང་ཟེར། ཁོ་ང་ལ་བསླབ་བྱ་གནང་སོང་། ང་གཉིས་མཆེད་གྲོགས་རེད། ཅིག་གཞན་དག་ཅིག་བླ་མ་དག་ཅིག་མཆེད་གྲོགས་རེད་དེ། ཁོ་ང་ལ་བསླབ་བྱ་བྱེད་སྟངས་ཁོ་དེ་ཅིག་ཧ་ལམ་བླ་མའི་གི་བསླབ་བྱ་བྱེད་མཁན་འདྲ། ཕ་མ་གི་བསླབ་བྱ་བྱེད་མཁན་ནང་བཞིན་བྱེད་འདུག་དེ་ག་ལ་དེ་བདེན་པ་རེད་བསམ་སོང་། ད་ཅིག་བཟང་པོ་ཡི་ཆ་དེ་སུ་བདག་པོ་རྒྱག་དགོས་ར། མཆེད་གྲོགས་ཀྱིས་གསུངས་ན་རེད། སུས་ལབ་ན་དེ་ཅིག་བདག་པོ་རྒྱག་མདོག་མདོག་དང་བཅས་ཡིན་ཏེ། ད་རུང་ཁོ་ཟེར་མཁན་ནི་ང་དེ་ཁ་ཆོབ་སེ་འདྲ་ཅིག་རེད། འོ་དེ་ཁ་ཆབ་པ་ཆོད་པའི་འདྲ་མི་འདྲ་མང་པོ་དེ་འདྲ་ལབ་པ་དེ་ཤི་སྟངས་ཀྱི་སྡུག་ཅག་ཅིག་ཤི་གི་ཡོད་ས་རེད་ད། རྡོ་གྲུབ་རིན་པོ་ཆེ་གང་བྱུང་མང་བྱུང་གསུང་མཁན་བླ་མ་ཅིག་ཁོ་རང་མ་རེད་པ། བླ་མ་རྡོ་གྲུབ་ཟེར་དུས་རྡོ་ནང་བཞིན་ཡོད་ཟེར་མཁན་སྐད་གྲགས་ཆོད་སོང་ཡོད། དེ་འདྲ་མི་ལབ་གི་མ་རེད། ཞབས་དྲུང་རིན་པོ་ཆེ་དང་རྡོ་གྲུབ་རིན་པོ་ཆེ་སོགས་ང་ཅིག་གིས་གསུང་ན་ཁོ་རྡོག་རྡོག་ཁོ་རང་གསུང་གི་རེད་མ་གཏོགས་བཙལ་གསུང་གི་ཨ་ཁ་དེ་མི་དེ་ཤི་སྟངས་དེ་ཅི་འདྲ་ཤི་ཡོད་ཟེར་པས་ཐུགས་རེ་ཅིག་ང་རང་འདྲ་ནི་ཅིག་མ་ཅིག་ཅི་ཟེར་བ་རེད། ཅིག་སྐྱོ་སྐྱོ་འདྲ་ཅིག་དེ་འདྲ་གནང་སོང་། ད་དེ་འཇིགས་མེད་རྡོ་རྗེ་ཟེར་མཁན་དེ། ཅི་འདྲ་ཤི་ཅི་འདྲ་ཞིག་ཤི་ཡོད་གསུངས། དེ་ཅི་ང་ཚོ་ཧ་མ་གོ། ག་འདྲ་ཤི་ཡིན་ཧ་མ་གོ། སྡུག་ག་ཅན་ཤི་ཡོད་ཐག་ཆོད་ཡིན། ད་དེ་ག་འདྲ་ཤི་ཡིན། འོ་ཡ་དེ་ནི་ལྗོན་ཤིང་གི་ཟེར། ལྗོན་ཤིང་གི་དངོས་པོ་དང་བྲལ་བ། ང་ཕྱི་ནང་ཟེར་དེ་འདི་ག་ང་རང་ཚོ་དག་སྣང་ཡག་པོ་སྦྱང་དགོས་རེད། འོ་ཡ་དེ་ནས་ཆོས་ལུགས་ཨ་ཐུར་ལ་ཆགས་སྡང་ཆེན་པོ་བྱེད་རྒྱུ་མེད་རེད། རང་རང་སོ་སོ་གི་ཆོས་ལུགས་གང་ཡིན་ན་མེ་ཏོག་ལྷ་བབས་ཀྱི་དེ་ནས་ཀར་ལྷ་སྐལ་གྱི་ཆོས་དེ་ཡག་པོ་ཅིག་བསྒྲུབས་ཀྱང་དེ་ལ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་ཅིག་ང་རང་ཚོ་ལམ་མ་ནོར་བ་ཅིག་ཡོད་རེད། དེ་ག་ལྗོན་ཤིང་གི་དངོས་པོ་དང་བྲལ་བ་ཕྱི་ནང་ཟང་ཐལ་ཡེ་ཤེས་ཀྱི། སེམས་ནང་ཟང་ཐལ་ཤེལ་གྱི་གོང་བུ་ལྟར་གྱུར་པའི་གི་ནང་ཐམས་ཅད་བདུད་རྩི་ཡི་རྒྱུན་དེ་དཀར་ལྟེམ་གྱིས་ཁེངས་ཟེར། ད་ག་རང་གི་རྟེན་འབྲེལ་ལོས་བསམ་བློ་དེ་འདྲ་སྒོམ་དགོས། ལུས་ཐམས་ཅད་གུས་པར་དངོས་གནས་ཀྱི་དེ་ནས་ཤེལ་སྒོང་སྤྲུལ་ནས་ཆུ་དེ་ནས་དཀར་པར་བཀང་བ་ནང་བཞིན་སྐྱ་ལྟེམ་སེ་ཕུན་སུམ་ཚོགས་པ་དེ་ནས་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་པ་ལ་ལབ་རེད། ད་སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་ཆག་ཐམས་ཅད་བསྐངས་ནས་རྡོ་རྗེ་སེམས་དཔའ་དགྱེས་ཤིང་འཛུམ་པ་དང་བཅས་པས་ཟེར། ད་རྡོ་རྗེ་སེམས་དཔའ་དགྱེས་ཤིང་འཛུམ་པ་གི་རང་གི་རྩ་བའི་བླ་མ་དང་རྨི་ལམ་ནང་བླ་མ་མཇལ་རྒྱུ་དེ་རྨི་ལམ་ཡག་པོ་ཞིག་རེད། རང་གི་རྩ་བའི་བླ་མ་དེ་ཡང་རྩ་བའི་བླ་མ་ཙམ་ཟེར་མཁན་འདྲ། ད་ང་རྩ་བའི་བླ་མ་གི་ངོ་འཛིན་མི་ཤེས་རེད། ཅིག་བླ་མ་རྩ་བ་ཆེན་པོ་དེ་འདི་ངའི་རྩ་བ་བླ་མ་ཡིན། འདི་ངའི་རྩ་བ་ཆེན་པོ་ཟླ་ཟེར་རིན་པོ་ཆེ་འདྲ་སོང་། ཀརྨ་པ་ངའི་རྩ་བའི་བླ་མ་ཡིན་ཟེར། རྒྱལ་བ་རིན་པོ་ཆེ་ངའི་རྩ་བ། ཅི་ཆོས་ཞུས་སོང་། ཆོས་ཚིག་གཅིག་ཞུ་མྱོང་མི་འདུག་ཟེར། མཇལ་ལ་མ་མྱོང་ཟེར། ཀ་རི་ཀརྨ་པ། འཇིག་རྟེན་པ་ཚོ་དེ་འདྲ་ཟེར་རེད་ཟེར། ང་དཔེ་ཆ་ཤེས་མཁན་ཚོ་དང་ཅིག་བླ་མ་ཚོ་འདྲ་བ་ཡིན་ན་དབང་ཞུས་མན་ངག་བསྟན། ཨོ་ཡ་རྒྱུད་བཤད་དེ་འདྲ་ཅིག་དགོས་རེད་མ་གཏོགས་གི་ཅིག་ཅིག་ཁྲི་ཆེན་པོ་ལ་བསྡད་རྒྱུ་དང་ཞྭ་མོ་ཆེན་པོ་གོན་རྒྱུ་ཐམས་ཅད་རྩ་བའི་བླ་མ་ཟེར་རྒྱུ་མེད་རེད་སོང་། ཁྱེད་རང་དེ་གསུང་རྒྱུ་དངོས་གནས་རེད་བ། ཨོ་དེ་དེ་ཡིན་དུས་ཀྱང་ང་རང་ཚོ་ཡིན་ན་དེ་རྩ་བའི་བླ་མ་ཚོ་དེ་ལྟ་བུ་ན་དེ་ནས་རྨི་ལམ་ལ་མཇལ་བ་ཡིན་ན་དཔེ་མི་གི་རྩ་ཆེན་པོ། ད་མ་གཞི་སྡིག་པ་དག་པའི་རྟགས་མང་པོ་ཡོད་རེད། རྨི་ལམ་ད་ང་རང་ཚོ་ག་ས་ག་ལ་མང་པོ་ཡོད་དེ། གཙོ་བོ་དེ་ནས་རང་གི་རྩ་བའི་བླ་མ་མཇལ་བ་དང་ཐུགས་མཉེས་པ་དང་དེ་འདྲ་གི་མཇལ་སོང་ན་དེ་ནི་ཡག་པོ་རེད། ད་ང་རང་ཚོ་མཚམས་བསྡད་པའི་གནས་སྐབས་སུ་ཅིག་ཡི་དམ་མང་པོ་གི་ཅིག་ཞལ་མཇལ་གསུང་ཐོས་པ་ལ་ཀྱང་བླ་མ་གི་ཞལ་མཇལ་གསུང་ཐོས་པ་དེ་རྩ་ཆེ་ཡིན་གསུངས་འདུག་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་པ་ལ། རྡོ་རྗེ་སེམས་དཔའ་དགྱེས་ཤིང་འཛུམ་པ་དང་བཅས་པས་ཟེར། དེ་རྡོ་རྗེ་སེམས་དཔའ་ཀྱང་ཁྱོད་ཀྱི་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་ཨ་བསམ་སྣང་བ་ཐོབ་པ་དེ་འདྲའི་སེམས་ལ་མོས་དགོས་རེད་ཟེར། དེ་ག་ལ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 ེ་གི་དེ་ནི་དག་དག་འགྲོ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པ་ཡིན་ནོ་ཞེས་བཀའ་ཡི་གནང་བ་སྩལ་བར་མོས་ལ་ཟེར། ད་དེ་འདྲའི་གི་སེམས་བསམ་པ་བྱ་བ་གསུངས་སོ། ཡ་ད་དེ་ས་བཅད་དང་པོ་དང་སྦྱར་གཉེན་པོ་སྟོབས་བཞི་དེ་བྱས་ནས་ད་གསང་སྔགས་ཀྱི་དངོས་གནས་ཀྱི་ད་ངས་ཟེར་མཁན་ལ་འདི་གསང་སྔགས་ཀྱི་ནང་གི་བསྐྱེད་རིམ་དང་རྫོགས་རིམ་གཉིས་དེ་རེད་ཟེར་ལབ་སོང་ཨ། ཨོ་ཡ་བསྐྱེད་རིམ་རྫོགས་རིམ་གཉིས་ཀྱི་སྔོན་འགྲོ་དེ་གང་ཟག་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་རེད། ད་སྔོན་འགྲོ་དེ་འདི་སྔོན་འགྲོ་གང་གང་གི་སྔོན་འགྲོ་གང་རེད། གང་གི་སྔོན་འགྲོ་ནི་ད་ས་ཁ་སང་ན་ཡའི་མགོ་ནས་ཟེར་མ་བློ་ལྡོག་རྣམ་བཞི་ནས་མ་ནས་ཐམས་ཅད་བཤད་པ་ཡིན། ད་དེ་རིང་འདི་གང་ལ་སོང་ཡ་འདི་རྡོ་རྗེ་སེམས་དཔའ་གི་གང་རེད་སྔོན་འགྲོ་རེད་ཟེར་ན། འོ་ཡ་དེ་བསྐྱེད་རྫོགས་ཀྱི་ལམ་གཉིས་ལམ་དུ་ལེན་པར་བྱ་བ་ལ་གསང་སྔགས་ཀྱི་ལམ་ལ་འཇུག་པའི་འཇུག་སྒོ་དེ། བསྐྱེད་རིམ་དང་རྫོགས་རིམ་ཡིན། བསྐྱེད་རིམ་རྫོགས་རིམ་གཉིས་ཀྱི་སྔོན་འགྲོ་དེ་གང་ཟག་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད་ཟེར། གཉིས་པ་རང་ཉིད་ལྷར་གསལ་བའི་ལམ་དུ་ཁྱེར་ཚུལ་ནི་གསུངས་རེད། ཡ་ད་ལམ་རང་ཉིད་ལྷར་གསལ་དགོས་རེད། ལྷར་གསལ་རྒྱུ་དེ་མ་ཡིན་པ་ལ་ཡིན་པ་ཞིག་གསལ་ན་ཕན་མི་ཐོགས་རེད། ཡིན་པ་ལ་ཡིན་པར་ཞིག་གསལ་དགོས་རེད། བདག་དང་མཐའ་ཡས་སེམས་ཅན་ཀུན། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པའི་བདག་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་མཁན་འདྲ་བོ་དང་། ཡང་ན་དེ་ནས་ཁོ་ར་པ་ར། ཡང་འདི་གི་ནང་ལ་སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་ནང་ལ་ངེས་དོན་རྒྱུད་ལུང་ཐམས་ཅད་དུ། འགྱུར་བ་མེད་དང་འདུས་མ་བྱས། ཨོ་ཡ་རྡོ་རྗེ་ལྟ་བུའི་ཚིག་བརྗོད་ན། རང་བྱུང་ཡེ་ཤེས་ཡིད་ཀྱང་ཆེས་གསུངས་འདུག་ཨོ་ཡ་ད་དེའི་ཚིག་དེ་ལ་དེ་ནས་ཧ་ལམ་གཉུག་སེམས་སྐོར་གསུམ་ཐམས་ཅད་དེ་ད་རྩ་བ་དེ་ལ་བཞག་ནས་མར་གསུངས་བསྡད་མཁན་འདྲ་ཞིག་འདུག་གཉུག་སེམས་སྐོར་གསུམ་ནང་ལ། ཨོ་ཡ་དེ་སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་དེ་ལྟ་བུའི་སེམས་ཅན་ཐམས་ཅད་རང་གི་སངས་རྒྱས་ཡིན་པ་ཧ་གོ་རེད། ངེས་དོན་རྒྱུད་ལུང་ཐམས་ཅད་དུ། འགྱུར་བ་མེད་དང་འདུས་མ་བྱས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བྱུང་གི་ཡེ་ཤེས་དེ་ནི་ཏིལ་ལ་མར་གྱིས་ཁྱབ་པ་ལྟ་བུ་ཡོད་པ་དེ་ལྟ་བུ་དེ་ཧ་གོ་ནས་ད་ལྷ་སྒོམ་དགོས་རྒྱུ་གི་གཞི་རྩ་དེ་རང་རང་གི་ཡེ་ཤེས་དེ་ཡོད་པ་ཧ་གོ་བ་རེད་བ། དེ་མ་ཡིན་ན་ལྷ་སྒོམ་ན་ཡང་ཅི། ང་རང་ཚོ་དེ་ནི་ཀིར་པར་ང་རྡོ་ལ་དེ་ནི་ཀིར་པར་ང་རང་ཚོ་ཅིག་གསེར་སྒོམ་གྱི་ནང་བཞིན་ཅི་ཕན་ཐོགས་མ་རེད་དེ། དངོས་གནས་ཀྱི་དེ་རང་ཉིད་སངས་རྒྱས་ཡིན་པར་ཧ་གོ་རྒྱུ་དེ། ཨོ་ཡ་དེ་ནི་ང་རང་ཚོ་ལ་དེ་རྟོགས་པ་དང་ནུས་པ་མེད་ན་ཡང་རྒྱུད་ལུང་མན་ངག་ངེས་དོན་གྱི་རྒྱུད་ལུང་ཐམས་ཅད་ལ་བལྟ་ནས་མདོ་རྒྱུད་ཀྱི་ཐམས་ཅད་ལ་བལྟ་ནས་དེ་ནི་སྒྲུབ་དགོས་རེད་བ། ད་རང་ཉིད་ལྷར་གསལ་བའི་ཟེར་དེ་མ་ཡིན་པ་ཅིག་གསལ་བ་མ་རེད། ཡིན་པ་ལ་ཡིན་པར་གསལ་ལེ། གསལ་བའི་དེ་ལམ་དུ་ཁྱེར་ཚུལ་ནི་ཟེར། ད་རང་གི་བློ་ལུས་ངག་ཡིད་གསུམ་ཀ་དཔེར་ན་ང་རང་ཚོ་གཏེར་བདག་གླིང་པ་ཚོ་ཡིན་ན་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོ་ཟབ་གསང་དང་། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་གསུངས་ནས་སྣང་བ་ལྷ་དང་ལྷ་མིན་གྱི་ལམ་དུ་ཁྱེར། སྒྲ་གྲགས་གསང་སྔགས་ཀྱི་དྲན་རྟོག་གསང་སྔགས་ཀྱི་ལམ་ཁྱེར་བྱས། དྲན་རྟོག་ཆོས་ཉིད་ཀྱི་རོལ་པའི་ལམ་ཁྱེར་བྱས་ནས། དེ་ནས་ཟ་ཉལ་འགྲོ་འདུག་གང་གི་སྐབས་སུ་ཡང་དེ་འདྲའི་ཀིར་པར་ཨོ་ཡ་དེ་འདྲའི་ཀིར་ལམ་དུ་ཁྱེར་བ་ཟེར་མཁན་དེ་འདྲ་རེད། ཁྱེར་ཚུལ་ནི་གསུངས། རྡོ་རྗེ་སེམས་དཔའ་ཡབ་ཡུམ་འོད་དཀར་པོའི་གི་རྣམ་པར་མེར་གྱིས་ཞུ་ནས་ཟེར། ད་དང་པོ་རང་གི་བདག་བསྐྱེད་དང་མདུན་བསྐྱེད་ཀྱི་ཚུལ་རང་ཉིད་ཐ་མལ་བྱས། ཨ་ཡ་དེ་ནས་རྡོ་རྗེ་སེམས་དཔའ་རང་གི་མགོ་ལ་བཞུགས་ནས་དེ་ནས་དེ་ལྟ་བུའི་གི་འོད་ཟེར་འཕྲོ་འདུ་ལ་སོགས་པ་བྱུང་ནས་རང་གི་སྤྱི་བོ་ལ་མར་ཐིམ་བྱས་རེད་བ། ཨ་ཡ་དེ་ལྟ་བུའི་གི་དེ་ནས་རྡོ་རྗེ་སེམས་དཔའ་ཟེར་ད་ཡབ་ཡུམ་ཟེར་ཡབ་དང་ཡུམ་འོད་དཀར་པོའི་གི་རྣམ་པར་མེར་གྱིས་ཞུ་ནས། རང་ལ་ཐིམ་པས་ཟེར། ད་རང་ལ་ཐིམ་ནས་རང་ཉིད་ཀྱང་ཟེར་སྐད་ཅིག་དྲན་རྫོགས་སུ་སྔར་བསྒོམས་པ་ལྟ་བུའི་གི་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུར་གསལ། སྐུར་ལམ་གྱིས་གྱུར་པའི་གི་ཐུགས་སྲོག་ས་བོན་གྱི་མཐར་ཡང་སྙིང་འབྲུ་དྲུག་གིས་བསྐོར་བ་ལས་འོད་ཟེར་འཕྲོས་ཟེར། ད་དང་པོ་ཉིད་ལ་ང་རང་ཚོ་ཡང་རང་ཉིད་ཐ་མལ་བྱས། རྡོ་རྗེ་སེམས་དཔའ་མདུན་དུ་རང་གི་རྩ་བའི་ནང་གཉིས་སུ་མེད་དེ་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བསགས་ཡིན་ཟེར། ད་སྡིག་སྒྲིབ་ཐམས་ཅད་དག་ཚར་བ། ད་གིན་གྱི་སྡིག་སྒྲིབ་ཐམས་ཅད་དག་ཚར་བ་དང་དེ་ནས་ལྷར་གྱིས་དེ་ནས་ང་ཚོ་དེ་རྡོ་རྗེ་སེམས་དཔའ་རང་ལ་དེ་ནས་ཡབ་ཡུམ་གཉིས་ཀ་འོད་ཀྱི་གོང་བུ་ཞིག་ཏུ་ཐིམ་ནས་དེ་རང་ལ་ཐིམ་འོང་དུས་ད་རང་ཡང་དེ་རྡོ་རྗེ་སེམས་དཔར་གྱུར་སོང་སྙམ་པ་ད་དེ་འདྲ་སྒོམ་དགོས་རེད། དེ་ད་འདི་ལམ་ཁྱེར་རེད། དེ་ནས་རང་གི་སྙིང་ག་ན་ཟེར་སྙིང་ག་ན་ཡབ་ཡུམ་གྱི་སྐུར། ཡབ་ཡུམ་གྱི་སྐུར་ལམ་གྱིས་གྱུར་པའི་གི་ཐུགས་སྲོག་ཐུགས་ཀྱི་སྲོག་ནི་ཧཱུྃ་རེད་བ། ཟླ་བའི་གི་སྟེང་དུ་དེ་ནས་ཟླ་བའི་གི་སྟེང་དུ་ཐུགས་སྲོག་ཧཱུྃ་ཐུགས་སྲོག་ཧཱུྃ་ལ། ཧཱུྃ་ཟེར་ན་འདྲ་ས་བོན་གྱི་མཐར་ཡང་ཟེར། མཐར་ཡང་སྙིང་ཟེར་མཁན་འདི་འདི་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་མཁན་འདི་རེད། ཨོཾ་བཛྲ། ཨོ་ཡ། ད་འདི་སུ་སྐད་ཆ་བཤད་དགོས་རེད། ཕྱི་ལོགས་ལ་སྐད་ཆ་མང་པོ་བཤད་ཀྱི་འདུག་ད། དགེ་བསྐོས་ཚོ་ཆུང་མ་ལྟ་དགོས་འདུག་མ། འདི་གྲྭ་ཆུང་ཆུང་ཆུང་ཚོ་དང་འདི་ཨ་ནེ་ཆུང་ཆུང་ཚོ་སྐད་ཆ་བཤད་དགོས་ཀྱི་འདུག་ཨོ་ཡ། དེ་ནས་ཡིག་འབྲུ་དྲུག་གིས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་མཁན་དེ་དེ་ལྟ་བུ་དེ་དེ་ནས་འདི་བྱེད་དགོས་རེད་གསུངས་རེད། ཨོ་ཡ། བསྐོར་བ་ལས་འོད་ཟེར་འཕྲོས། ཨོཾ་བཛྲ་ས་ཏྭ་ཧཱུྃ་གཡས་སྐོར་དུ་འཁོར་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཨོཾ་བཛྲ་ས་ཏྭ་ཧཱུྃ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར། དེ་ནས་སྙིང་པོ་དེ་ནས་ཡི་གེ་ཧཱུྃ་ལ་དེ་ནས་དེ་ལྟ་བུའི་ཡང་སྙིང་ཡི་གེ་དྲུག་གིས་དེ་ནས་བསྐོར་ནས་ཡར་འོད་ཟེར་འཕྲོས། མ་དག་པའི་གི་སྣང་ཞེན་བག་ཆགས་དང་བཅས་པ་སྦྱངས་ཟེར། ད་དང་པོ་ཉིད་དུ་དེ་ནས་མ་དག་པའི་སྣང་བ་ཐམས་ཅད་དེ་ནས་སྣོད་དང་བཅུད་ཐམས་ཅད་དེ་ནས་དཀར་པ་སྣོད་ཐམས་ཅད་ཡང་དེ་ནས་དཀར་པ་དག་པའི་ཞིང་ཁམས་སུ་གྱུར། བཅུད་ཐམས་ཅད་ཡང་དེ་ནས་རྡོ་རྗེ་སེམས་དཔའ་དང་སེམས་མ། འོ་ཡ། དེ་ནས་ཀྱི་རིགས་ལྔའི་གི་བྱང་ཆུབ་སེམས་དཔའི་ངོ་བོར་དེ་ནས་ཀྱི་སེམས་དཔའ་བརྒྱད་དང་སེམས་མ་བརྒྱད་ལ་སོགས་རྣམ་པར་གྱུར་ནས་དེ་ནས་མ་དག་པའི་གི་སྣང་ཞེན་བག་ཆགས་དང་བཅས་པ་སྦྱངས། ཕྱི་སྣོད་ཐམས་ཅད་འོག་མིན་མངོན་པར་དགའ་བའི་ཞིང་ཁམས་དང་ད། འོ་ཡ། འོག་མིན་མངོན་པར་དགའ་བའི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ནང་བཞིན་ཅིག་ཆགས་ནས། ས་རྡོ་ཡང་ཐ་མལ་པ་མེད་པ་ཐམས་ཅད་དེ་ནས་འབྱུང་བ་ལྔ་དེ་ཡུལ་ལྔ་ཡི་རང་བཞིན་དུ་སངས་རྒྱས་པ། ཕུང་པོ་ལྔ་ཐམས་ཅད་ཡེ་ནས་དེ་ནས་རྒྱལ་བ་ཡབ་ལྔ་ཡི་ངོ་བོར་སངས་རྒྱས་པ་དེ་ལྟ་བུའི་དེ་ནས། ནང་བཅུད་ཐམས་ཅད་རྡོ་རྗེ་སེམས་དཔའི་གི་སྐུ་འབའ་ཞིག་ཏུ་གྱུར་ལབ་ད་ལམ་སྣང་སྦྱང་བ་ད་དག་མཉམ་བདེན་པ་དབྱེར་མེད་དུ་བློ་བྱེད་དགོས་པ་རེད། ད་ང་ཚོ་རྙིང་མ་གི་དྲག་ཤོས་དེ་དག་མཉམ་བདེན་པ་དབྱེར་མེད་ཡིན་ཟེར་བ། ཨེ་མ་ཧོ་ངོ་མཚར་རྨད་ཀྱི་ཆོས། རྫོགས་པའི་སངས་རྒྱས་ཀུན་གྱི་གསང་། སྐྱེ་བ་མེད་ལ་ཐམས་ཅད་སྐྱེ་ཙམ་ཉིད་ནས་སྐྱེ་བ་མེད་ཟེར་ཏེ་སྐྱེ་བ་གནས་པ་འགག་པ་ཐམས་ཅད་ལ་དེ་སྦྱར་ཡིན་པ། འོ་ཡ། དག་མཉམ་བདེན་པ་དབྱེར་མེད་ཀྱི་དེ་ནི་ལྟ་བ་དེ་ལ་ད་སྦྱང་དགོས་པ་རེད། ད་ལྟ་ནི་རྡོ་རྗེ་སེམས་དཔའ་བསྒོམས་ནས། འོ་ཡ། རྡོ་རྗེ་སེམས་དཔའི་སྐུ་འབའ་ཞིག་ཏུ་གྱུར་ནས་ཆོས་དེ་ཐམས་ཅད་ཀྱི་ཞལ་ནས་སྔགས་ཀྱི་སྒྲ་བུང་བ་ཚང་ཞིག་པ་ལྟར་འུར་འུར་དིར་དིར་དུ་སྒྲོག་པར་བསམ་ཟེར་ཏེ། དེ་ཡིན་དུས་གང་ལ་ད་ ད་རང་གི་ཡ་གི་སྐད་དེ་ད་གི་དེ་ནས་སྣོད་ཐམས་ཅད་ནས་དེ་ནས་ཤར་ཕྱོགས་མངོན་པར་གྱུར་པའི་ཞིང་ང་། བཅུད་ཐམས་ཅད་ནས་དེ་ནས་སེམས་དཔའ་དང་སེམས་མ་རྡོ་རྗེ་སེམས་དཔའི་གི་དེ་ནས་སེམས་དཔའ་དང་ཤར་ཕྱོགས་མངོན་པར་གྱུར་པའི་སེམས་དཔའ་དང་སེམས་མ་ཡང་དེ་ཡང་གཅིག་དང་གཉིས་མ་ཡིན་པ་བརྒྱ་སྟོང་ཁྲི་འབུམ་མང་པོ་ཅིག་ཕར་བསྐྱེད་ནས་དེ་ཐམས་ཅད་ཀྱི་ཞལ་ནས་ཨོཾ་བྷ་དྲ་སྭཱ་ཧཱ་ཨོཾ་བྷ་དྲ་སྭཱ་ཧཱ་ཨོཾ་རུ་རུ་རུ། བུང་བ་ཚང་ཞིག་ཟེར་དུས་གང་ལ་ཁྱེད་ཚོ་ད་མཐོང་བ་ཀྱི་མ་རེད། ད་འདི་རུ་མུ་གུམ་དང་ཀརྨ་རོང་དང་འོམ་ལ་རོང་ཚོ་གཏོང་བ་རེད། སྦྲང་འདུག་ང་ཚོ་སྦྲང་འཛོམས་ཟེར་མཁན་བྱུང་བ། སྦྲང་འཛོམས་དེ་དེ་དུས་སྦྲང་འཛོམས་ནང་ནས་སྦྲང་མ་བེ་འགྲོ་དུས་གང་བུར་བུར་ཟེར་གི་འདུག་བ། ཨོ་དེ་འདྲ་ཅིག་དེ་ནས་ནང་བཞིན་གྱི་དེ་ཐམས་ཅད་ཀྱི་དེ་ནས་ཞལ་ནས་ཨོ་ཡ་དེ་ནས་ང་རང་ཚོ་ཡིན་ན་ཡིག་བརྒྱ་དེ་ནས་འདོན་པ་དེ་ནས་བསམ་དགོས་རེད་གསུངས་རེད། ད་དེ་འདྲའི་སྒང་ལ་ད་ཁྱེད་ཚོ་རྒྱལ་ས་ལུང་པ་བསྡད་མཁན་ཚོ་དེ་འདྲ་ཧ་གོ་གི་མེད་ན། ཨོ་དེ་ནི་གར་ཧའི་ཝེ་གི་ནང་འགྲོ་བཞག་གི་འདུག་ཧའི་ཝེ་གི་ཟུར་ཅིག་ཏུ་ན་ག་རི་གི་ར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 ི་ཅིག་ཅིག་ས་ཐམས་ཅད་འབེར་འོང་གི་འདྲ་ཅིག་འདུག་བ། ཨོ་ད་དེ་ཚོ་ཐམས་ཅད་དངོས་གནས་ད་གང་དེ་རྡོ་རྗེ་སེམས་དཔའི་ཡིག་བརྒྱ་དེ་དེ་ནང་བཞིན་འདུག་བ། ཅིག་ཅིག་ཅིག་བར་སྐབས་ཅིག་ནས་ཅིག་འུར་སྒྲ་འདི་འདྲ་ཅིག་མ་གཏོགས་མེད་བསྡད་མཁན་འདུག་དེ་འདྲ་གི་དེ་ནི་འུར་འུར་ལྡིར་ལྡིར་སྒྲོག་པར་བསམ་ལ་ཟེར། དེ་ནས་སྡིག་སྒྲིབ་ཀུན་དག་ཤེལ་གོང་ལྟ་བུར་གྱུར་ཟེར། ད་དེ་ང་རང་ཚོ་གི་སྡིག་གཏེར་ཆོས་གཏེར་ཁོ་རང་གི་དེ་རེད། དེ་ཡིན་དུས་སྡིག་སྒྲིབ་ཀུན་དག་ཟེར། ད་ཅིག་རྩ་བ་དང་ཡན་ལག་གི་དམ་ཚིག་ཀུན་དག་ཤེལ་གོང་ལྟ་བུར་གྱུར། ཤེལ་གྱི་གོང་བུ་ཆུ་ཡིས་བཀྲུས་པ་ནང་བཞིན་སྐྱ་སིང་ངེ་ལྟ་བུར་གྱུར། སླར་ཡང་འོད་དཀར་རྣམ་པར་མེར་གྱིས་ཞུ་ཟེར། ད་སླར་ཡང་འོད་དཀར་ཟེར། ད་འོད་དཀར་པོ་གི་རྣམ་པར་མེར་ཞུ་ནས། ཨོ་ཡ་དག་སྣང་དང་འདྲེས་རྡོར་སེམས་སྐུ་རུ་གྱུར་ལབ་རེད། ད་ད་གི་དེ་གི་ངོ་མ་དེ་འགྲེལ་པ་རེད། ད་འདི་དེ་རྩ་བ་རེད་བ། ད་གི་འདི་རྩ་བ་འགྲེལ་པ་དེ་མཇུག་ལ་བཞག་རྩ་བ་དེ་སྔོན་ལ་བཞག་གང་ཟེར། འགྲེལ་པ་དེ་སྔོན་ལ་བཞག་མ་གཞི་དེ་འགྲེལ་ཚུལ་ཁ་ཤས་འདུག་བ། ཁ་ཤས་དེ་རྩ་བ་སྔོན་ལ་བཞག་ལུང་དྲངས་དེ་མར་འགྲེལ་འགྲོ་བ་ཅིག་འོང་རེད། ཁ་ཤས་དེ་དང་པོ་ཡ་གི་ཡིན་པ་འདྲ་དེ་མཇུག་ནས་བསྟན་པ་གི་ནི་རྩ་བ་དེ་མར་བཞག་ད་འདིའི་འགྲེལ་སྟངས་དེ་མགོ་ནས་འགྲེལ་པ་རྒྱབ་མཇུག་གི་དེ་ནི་རྩ་ཚིག་དེ་མར་སོང་བ་རེད། ད་དེ་ཚོ་ཐམས་ཅད་དེ་འགྲེལ་པ་དེ་མགོར་སོང་ཚར་སོང་། མེར་གྱིས་ཞུ། དག་སྣང་བདག་གི་སྣང་བ་དང་འདྲེས་ཏེ་ཟེར། རང་ཉིད་ལྷ་ཡི་དེ་ནི་ཟེར། དག་སྣང་ཟེར་བདག་གི་སྣང་བ་དེ་འདྲེས་ཏེ། དག་སྣང་དང་འདྲེས་ཟེར། རྡོར་སེམས་སྐུ་རུ་གྱུར་ཟེར། སྐུ་རྡོ་རྗེ་སེམས་དཔའ། གསུང་རྡོ་རྗེ་སེམས་དཔའ། ཐུགས་རྡོ་རྗེ་སེམས་དཔའི་སྐུར་གྱུར་ནས། སྣང་འདྲེས་དག་པ་རབ་འབྱམས་རོལ་པར་བལྟ། ད་སྔ་འགྱུར་རྙིང་མ་གི་ཁ་བོ་བཤད་རྒྱུ་དེ་རེད། སྣང་འདྲེས་དག་པ་རབ་འབྱམས་ཟེར་མཁན་ཅིག་ཡོད་རེད་པ། ཨོ་ཡ་དེ་འདི་སྣང་འདྲེས་དག་པ་རབ་འབྱམས་ཟེར་མཁན་དེ་དེ་ནི། ད་གིན་སུ་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་དང་། ཨེ་མ་ཧོ་རྡོ་རྗེ་ཕུང་པོ་ནི། རྫོགས་པའི་སངས་རྒྱས་སྐད་ཅིག་ཁམས་རྣམས་དེ་བཞིན་གཤེགས་པའི་རང་བཞིན་ཡིན་ཟེར་མཁན་རེད། ཀྱེ་ཀྱེ། སྒྲིབ་པ་གསུམ་ནི་ཡེ་ནས་དག་ཨོ་ཡ་དེ་ནི་གང་རེད་ད། ས་བཅུ་སྤྱན་དང་མ་མ་གི་གོས་དཀར་དམ་ཚིག་སྒྲོལ་མའོ། ནམ་མཁའ་དབྱིངས་ཀྱི་དབྱིངས་ཕྱུག་མ་ཟེར་ད། ཨོ་ཡ་ཀུན་རྫོབ་དག་པ་ཆེན་པོ་དོན་དམ་མཉམ་པ་ཆེན་པོ་གི་དེ་ནི་ལྟ་བའི་གི་ངང་ལ་གནས་ནས་དེ་ཚོ་ཐམས་ཅད་ཡིན་བསམ་བསམ་ཙམ་མ་དངོས་གནས་ཡིན་པ་ལ་ངེས་པར་ཤེས་པའི་གི་དེ་ནི་གདེང་གི་སྒོར་ཐམས་ཅད་དག་པ་རབ་འབྱམས་རེད་ཡ། སངས་རྒྱས་ཀྱི་བྱིན་གྱིས་བརླབ་དགོས་རེད་ཡ། ད་དེ་ཚོ་ཐམས་ཅད་དེ་ནས་ད་སྣང་འདྲེས་དག་པ་རབ་འབྱམས་དེ་ནས་རོལ་པར་བལྟ་ཟེར་དུས་གང་ལྟར་གནས་ལུགས་མཐར་ཐུག་པ་དེ་དེ་ཚོ་རེད། གནས་ལུགས་མཐར་ཐུག་པ་དེ་སྣང་འདྲེས་དག་པ་རབ་འབྱམས་ཡིན་ཟེར། ད་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ལས་ལྷག་ག་ཅིག་མེད་ཟེར་བ་ད་གོ་སོང་། འོ་ཡ་དེ་ཡིན་དུས་གང་ལ་དེ་སྣང་འདྲེས་དག་པ་རབ་འབྱམས་རོལ་པར་བལྟ་ཟེར། དེ་ནས་ཨོཾ་བཛྲ་སཱ་ད་ཧཱུྃ་ཞེས་རྩེ་གཅིག་ཏུ་བཟླས་པའི་གི་སྣང་འདྲེས་དག་པ་རབ་འབྱམས། ཡེ་དག་ལྷ་སྔགས་ཡེ་ནས་དག་པ་རབ་འབྱམས། དེ་ནས་ལྷ་སྔགས་ཆོས་ཉིད་ཀྱི་རོལ་པ་སྣང་བ་ལྷ་སྒྲ་གྲགས་སྔགས། དྲན་རྟོག་ཆོས་ཉིད་ཀྱི་རོལ་པར་བལྟ་བའི་ད་འདི་གཏེར་བདག་ལུང་པའི་གསུང་རྒྱུན་ལྷག་པ་མ་རེད། གཏེར་བདག་ལུང་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་གསུངས་རེད། རྙིང་མ་རྒྱལ་བཀའ་བརྒྱུད་ནང་ལ་དེ་འདྲ་རེད། ཆབ་ཁང་དེ་དྲན་དེ་རྒྱུད་མ་མེད་ལ་སྣང་གྲགས་རིག་གསུམ་འདོན་དུས་གང་། ཆོས་ཉིད་ཀྱི་རོལ་པར་བལྟ་ཞིང་ཡང་སྙིང་བཟླ་བ་ནི་ནང་ལྟར་སྒྲིབ་སྦྱོང་སྡིག་སྒྲིབ་སྦྱོང་ཞིང་ལམ་དུ་ཁྱེར་བ་དང་། མཐར་སྣོད་བཅུད་ཞིང་ཁམས་དང་ལྷ་སྐུ་གསལ་བ་ཐམས་ཅད་འོད་དུ་ཞུ་ཞིང་བསྡུས་ཏེ་རང་ལ་ཐིམ། རང་ཡང་ཐུགས་སྲོག་ས་བོན་དང་། དེ་ཡང་མེ་ནས་རིམ་གྱིས་ནཱ་དའི་བར་དུ་བསྡུས་ཏེ་ནཱ་ད་ཟེར་དུས་གང་ལ་དེ་ནས་ད་དངོས་གནས་ཀྱི་དེ་ནས་སྟོང་པ་ཉིད་མཐར་ཐུག་པ་ནཱ་ད་གི་ཨ་ཏོ་ཐིམ་དགོས་རེད། དེ་ཡིན་དུས་གང་ལ་ཡི་གེ་འབྲུ་གུ་རེ་བ་དང་པོ་ཧཱུྃ་དང་དེ་ནས་ཨ་ཆུང་དང་དེ་ནས་ཧ་ཀོ་དང་དེ་ནས་ཡ་གི་མདའ་མཚན་དང་དེ་ནས་བིནྡུ་གི་བར་དུ། དེ་ནས་བིནྡུ་ནས་ཡར་ལ་དེ་ནས་ཟེར་ན་དེ་ནས་ང་རང་ཚོ་ཡིན་ན་འདི་ལྟ་བུ་ནོ་ཡ། ཨོ་དེ་ང་རང་ཚོ་འདི་ན་འདི་རེད་ཅེས་ཟེར་ནཱ་ད་གི་བར་དུ། ཨོ་ནཱ་ད་གི་བར་དུ་མི་དམིགས་པ་འོད་གསལ་སྟོང་པ་ཉིད་དུ་ཡལ་བར་བསམ། དེ་ནས་སྦྱང་བྱ་སྦྱོང་བྱེད་ཀྱི་རྟོག་ཚོགས། སྦྱང་བྱ་སྦྱོང་བྱེད་ཀྱི་རྟོག་ཚོགས། གདོད་ནས་དག་པ་རིག་སྟོང་དོན་གྱི་རྡོ་རྗེ་སེམས་དཔའ་བསམ་པའི་གི་རང་ཞལ་ལྟ་ཞིང་དར་ཅིག་མཉམ་པར་མཉམ་འཇོག་པ་ནི་ཟེར། དེ་ནས་རིག་པ་མ་བཅོས་པའི་ངང་ནས་རྡོ་རྗེ་སེམས་དཔའི་གི་དེ་ནས་ངོ་བོ་ལ་བརྟེན་ནས་དེ་མར་བཞག་པ་རེད། གསང་བ་ལྟར་སྒྲིབ་སྦྱོང་བླ་ན་མེད་པའོ། དེ་ལས་ལྡང་བ་ན་ཟེར། དགེ་བ་འདི་ཡིས་མྱུར་དུ་རྡོ་རྗེ་སེམས་དཔའ་གྲུབ་ཀྱི་ནི། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཅེས་སོགས་ཀྱི་དགེ་བ་བསྔོས་ཏེ་སྤྱོད་ལམ་ལ་འཇུག་གོ། དེ་ལྟར་སྡིག་སྒྲིབ་དག་པའི་གི་རྟགས་མ་བྱུང་གི་བར་དུ་དམིགས་པ་ཤིན་ཏུ་བཅུན་ལ་མ་ཡེངས་པར་བསྡད་དགོས་པ་ནི་སློབ་དཔོན་ཆེན་པོས་གཞན་དུ་གཡེང་བར་གྱུར་ན་ནི་བསྐལ་པ་འདས་ཀྱང་འབྲས་མི་འབྱིན་ཞེས་གསུངས། རྟགས་ནི་ཉམས་སམ་རྨི་ལམ་ཅི་རིགས་པར་ འཁྲུ་ཞིང་སྐྱུག་པ་དང་སྐྱུག་པ་སྐྱུག་པ་མི་ལེགས་མི་དགེ་འགྲོ་བ་དང་གྲོད་པ་བཤལ་མཁན་གྱི་དེ་ནས་ག་རེ་འཁྲུ་ཟེར་དུས་གང་བཤལ་བའི་དོན་རེད། སྐྱུག་ཟེར་དུས་གང་སྐྱུག་པ་རེད། དེ་ནས་ཅིག་རྒྱ་མཚོ་ཆེན་པོར་འགྲོ་ཁྲུས་ཀྱི་རྫིང་བུར་འགྲོ་བ་ལ་སོགས་པའི་དེ་ནས་ཁྲུས་བྱེད་པ་དང་། ལུས་གོས་དཀར་པོ་གྱོན་པ་དང་ཆུ་ཆེན་བརྒལ་བ་དང་། ཆུ་ཆེན་པོ་ལ་བརྒལ་བ་རྨི་ལམ་དཔེ་མང་པོ། རྒྱ་མཚོ་ཆེན་པོ་ལ་རྐྱལ་རྒྱག་པ་རྨི་ལམ་དེ་འདྲ་རྨི་གི་རེད་འདུག་ཚང་མ་རྨི་ལམ་ཡག་ག་ཡིན་ས་རེད། ཆུ་ཆེན་བརྒལ་བ་དང་མཁའ་ལ་འཕུར་བ་དང་ཉི་ཟླ་ཤར་བ་སོགས་སྡིག་པ་དག་པའི་གི་རྟགས་དང་ལུས་ལས་རྡུལ་དང་ཁྲག་ཆུ་སེར་ཐོན་པ་སོགས་ནད་བྱང་བའི་གི་རྟགས་དང་གྲོག་སྦུར་སོགས་སྲོག་ཆགས་ཕྲ་མོ་ཐོན་པ་གདོན་ཐོན་པའི་རྟགས། གདོན་ཐོན་པའི་རྟགས་མིན་འདྲ་ཅི་རེད། གདོན་ཐོན་རེད། གདོན་ཐོན་པའི་རྟགས། གདོན་ཐོན་པའི་རྟགས་ཡིན་གྱི་མ་རེད། གདོན་ཐོན་པའི་རྟགས་ཡིན་འགྲོ། གྲོག་སྦུར་སོགས་སྲོག་ཆགས་ཕྲ་མོ་ཐོན་པ། གདོན་ཐོན་པའི་རྟགས་ཟེར་གང་ཡིན་ད་ནི། གདོན་ཐོན་པའི་རྟགས་ཟེར་ཡང་ན་གདོན་ཐོན་པའི་རྟགས་ད་འདི་གང་ཡིན་ན་ཅིག་ས་ཅི་འདུག་དཔེ་ན་སྙིང་པོ་ནང་ཅི་འདུག་གདོན་དེ། དེ་གང་ཞིག་གདོན་ལ་རེད། གྲོག་སྦུར་སོགས་སྲོག་ཆགས་ཕྲ་མོ་ཐོན་པ། གདོན་ཐོན་པའི་རྟགས་ཟེར་ན་གདོན་འདོན་པའི་རྟགས་ཟེར་ན་གདོན་འདོན་ཟེར་ན་ཨང་ད་ན་འདོན་འདོན་པ་འདོན་ཟེར་ན། གདོན་འདོན་ཟེར་ན་ནི་བརྗོད་བྱའི་དོན་རེད་པ། ནི་གི་རྟགས་ལ་ཡ་ད་ནི་སྐྱོན་ཆེ་ཅང་མི་འདུག་ནི་ཁྱད་པར་དུ་དངོས་སུ་རིག་པ་དྭངས་པ་དང་ལུས་ཡང་བ་དང་དད་པ་དང་ངེས་འབྱུང་རྩོལ་མེད་དུ་སྐྱེ་བ་ལ་སོགས་པ་འབྱུང་ངོ་། འོ་ན་རང་རེ་རྣམས་ཆོས་མ་ཡིན། འོ་ན་རང་རེ་རྣམས་ཆོས་པ་ཡིན་ཁུལ་རེ་བྱས་ནས་ངས་ཀྱང་ཉོན་མོངས་དུག་ལྔའི་སྟོབས་ཀྱིས་ཚེ་གང་སྡིག་པ་སྦགས་ནས་ཟེར་དམ་སྦགས་ཟེར་མཉམ་འདྲེས་ཟེར། དེ་ནས་ཆོས་ཅུང་ཙམ་རེ་བྱས་པའི་གི་དུས་སྐབས་བྱུང་ཡང་ཡི་མུག་སོགས་ཀྱིས་མགོ་བཏེག་མི་ཐུབ་པ་ལྟ་བུ་དེ་སྡིག་སྒྲིབ་ཀྱིས་གནོན་པའི་གི་རྟགས་ཡིན། ཡང་ཞེ་སྡང་སྐྱེ་བ་དང་རྩེད་མོ་རྩེ་བ་སོགས་ཀྱི་སྐབས་སུ་རིག་པ་དྭངས་ཤིང་དབང་པོ་གསལ་བ་ནི་ཆོས་ལ་དོན་གཉེར་མེད་པ་དང་། རྒན་པོ་རིན་པོ་ཆེ་ང་ལ་བཀའ་བཀྱོན་གནང་ནས། འདི་སྤྲུལ་སྐུ་དེ་ཟེར་ནམ་རྒྱུན་སྐད་ཆ་ཞིག་བཤད་ན་ནམ་ལངས་བསྡད་མཁན་ཉི་མ་ཤར་བསྡད་མཁན་རེད་ཟེར། དཔེ་ཆ་ཞིག་སྐད་ཆ་བཤད་དགོས་ཟེར་ན་ཙི་ཙི་ཆུ་ནང་བླུགས་བཞག་ན་ཡོང་རེད་ཟེར། ཙི་ཙི་ཆུ་ནང་བླུགས་ན་དགྲ་ཟླ་དེ་ཡར་ལངས་རྒྱུ་རེད་མི་མཁན་དེ་ཆགས་དགོས་ཟེར་བ། དེ་ནི་ང་ལ་བཀའ་བཀྱོན་གནང་། སྐད་ཆ་བཤད་པ་ཅན་ཁ་བདེ་པོ་ཞིག་བར་ཟེར། ངས་མཁན་རིན་པོ་ཆེར་མགོ་དཔེ་སྐོར་དགོས་ཟེར། ང་ནམ་རྒྱུན་ནས་དེ་ད་དེ་ཅིག་བཤད་བཞག་ཅིག་ཡག་པོ་འདུག་ཡང་དེ་ནས་མཁན་རིན་པོ་ཆེ་སྐུ་མདུན་ལ་འགྲོ་ན་དེ་ནས་ཅིག་དུས་ཚོད་ཇ་འཐུང་ག་ཤོག་སོང་། དེ་ཇ་འདྲ་འཐུང་གི་འདུག་དེ་སྐད་ཆ་དེ་འདྲ་མོལ་སོང་། དེ་ནས་ངས་ཅིག་སྐད་ཆ་འདྲ་མོལ། ངས་སྐད་ཆ་སྙན་པོ་རེ་ཞུ་དགོས་ཡོད་ཡིན་ས་རེད། ང་མཁན་རིན་པོ་ཆེ་སྐད་ཆ་བཤད་འདུག་དེ་སྐད་ཆ་བཤད་གི་བཤད་གི་དེ་དགོང་དག་བར་སྐབས་ཅིག་ད་ཁྱོད་སྐད་ཆ་ང་མང་པོ་མགོ་འཁོར་སོང་། ད་ཁྱོད་ཀྱི་དེ་སྤྲུལ་སྐུ་དེ་གི་མགོ་འཁོར་འདུག་ང་ལ་ཅིག་དཔེ་དགོངས་པ་གསུངས་གནང་ཟེར། དེ་ནས་ད་ང་ཐབས་ཤེས་བྱས་པ་མ་ང་ཨང་ཆུང་ཆུང་རེད་བ། ཨང་ཆུང་ཆུང་དེ་གང་གང་བྱས། དེ་ཉི་མ་ཅིག་ཡ་མཁན་རིན་པོ་ཆེ་གིས་ཤ་ཅིག་བཙོས་ཤག་ང་ལ་ཤོག་ཟེར། ལུང་རྟོགས་ཉི་མ་ཟེར་མཁན་རིན་པོ་ཆེ་ཚ་བོ་ཅིག་དེ་ཤོག་དེ་ང་སོང་། དེ་ཤ་ཅིག་བཙོས་ཤག་ཡ་ད་ཁྱོད་ཤ་དཔེ་དགའ་བོ་ཤ་བཟོ་རོགས་སོང་། དེ་ནས་མཁན་རིན་པོ་ཆེ་ཤ་དེ་ང་ཤོག་དེ་ངས་སྐད་ཆ་འདྲ་མི་འདྲ་དེ་ཞུས་ཤག་དེ་མཁན་རིན་པོ་ཆེ་སེམས། ད་བསམ་བློ་དང་ད་སྐད་ཆ་དེ་བཞག་ན་དགའ་མ་གཏོགས་བར་སྐབས་ཅིག་དེ་ཨར་སྐབས་ཅིག་རྒྱུགས་ལབ་ན་ཅིག་སྐྱིད་པོ་རེད་བསམ་ཤག་དེ་ནས་ངས་ཞུས་ཀྱང་ད་ང་དགོངས་པ་ཞུ་འགྲོ་གི་ཡིན་ལབ་ཡིན། ཨ་ཅེ་ཁྱོད་མགྲོན་པ་འདྲ་སླེབས་བསྡད་པས་ཟེར། མགྲོན་པ་ཟེར་ན་མགྲོན་པོ་ཟེར་སླེབས་བསྡད། མགྲོན་པོ་ལ་ཅི་མེད། ཅི་རེད་དེ་ཁྱོད་ལྷོད་ལྷོད་སྡོད་ད་ཤ་ཟ་ངས་ཁྱོད་ཐུག་ཚོད་ངས་སྐྱིད་པོ་ཅིག་སྡོད་ད་སོང་། ཡང་ཤ་དེ་ཏོག་ཙམ་བསམ་ད་ཡང་བར་སྐབས་ད་རྒྱུགས་ལབ་ན་སྐྱིད་པོ་ཟ་མི་འདུག་ད་ང་དགོངས་པ་ཞུ་འགྲོ་གི་ཡིན་འགྲོ་ཟེར། ཨ་ཅེ་རེ་ཁྱོད་དེ་རིང་བག་མ་ཕེབས་ཞུ་འདུག་དེ་ནས་ལྷོད་ལྷོད་ཞིག་སྡོད། དེ་ནས་ཤ་དེ་ཚོ་ལྷོད་ལྷོད་ཞིག་སྡོད། ཤ་དེ་ལྷོད་ལྷོད་ཞིག་སྡོད་ཤོག་ཟེར། དེ་ནས་ཤང་ཧུ་ཏུ་ངས་ཞུས་ནས་ད་སྐད་ཆ་བཤད་གི་བཤད་གི་ཡང་ཁྱེད་རང་བར་སྐབས་ད་རྒྱུགས་ཁྱོད་དེ་ཟེར་ལབ་བཞག་ན་སྐད་ཆ་དེ་མགོ་མེད་ཅེས་སྐད་པ་བཤད་འགྲོ་དེ་སྐྱིད་པོ་རྩ་ལོང་གི་མི་འདྲ། དེ་ད་ལྟ་དགོངས་པ་ཞུས་དུས་ན་ཨོ་ད་དེ་རིང་ནི་ཁྱོད་ལྟ་ནས་རྒྱུགས་ཟེར་མི་ཡོང་། ཁྱོད་རང་ཤ་དུ་སྐྱིད་པོ་སྐད་ཆ་ཡག་པོ་བཤད་དུས་ངས་ཁྱོད་རྒྱུགས་ད་ཟེར་མི་ཡོང་སོང་། ད་ལྟ་དངོས་གནས་རྒྱུགས་སོང་གི་མ་ཅིག་སྐད་ཆ་བཤད་ད་རྒྱ་གར་རྒྱ་ནག་སྐད་ཆ་མང་པོ་བར་སྐབས་ཤིག་ཁྱེད་རང་བོད་ཆུ་ཚོད་གོ་ཡ་སྡིག་པ་ཁུ་སྡིག་ང་མགོ་ལ་རྒྱུགས་རྒྱུགས་རྒྱུགས། ད་ཨང་ཆེ་ཆུང་གི་ཞུ་ས་རང་མ་ད་ཡིད་ཀྱི་ང་རྒྱུགས་གསུང་གི་མེད་གསུང་དུ་ད་ཡང་ང་ད་རྒྱུགས་སོང་དེ་ལབ་ས་མེད་ཡང་མགོ་ཁྲིག་ཁྲིག་ལབ་ལ། འཁོར་བ་ལ་སྐྱོ་སུན་མེད་པ་ཟེར་ལ། ལས་འབྲས་ལ་ང་ཁ་ཅིག་བདེ་བོ་ད་ཅི་ཡོད་ཡོད་ས་རེད། ལ་དྭགས་སྤྲུལ་སྐུ་མིག་སྡུག་ཅག་ནང་བཞིན་ང་དེ་ཁ་དེ་ཡག་པོ་འཇོག་ས་མ་ཐམས་ཅད་ལ་མགོ་སྐོར། ཨ་ཡོ་ལས་འབྲས་ལ་ཡིད་ཆེས་མེད་པ། ད་དེ་སྤྲུལ་སྐུ་དེ་གའི་མགོ་སྐོར་སོང་། སྡིག་པ་འཁོར་སོང་དུ་རྒྱབ་ཀྱང་དེ་ནས་སླར་ཡང་གཙོ་བོའི་གི་ཁོ་སླར་ཡང་གཙོ་བོའི་གི་གཙོ་སླར་ཡང་འཁོར་བའི་གི་བཙོན་དོང་ཆེན་པོའི་གི་ནང་ནས་ཐར་ཐབས་མེད་པར་འགྲོ་ངེས་པས་གཟབ་གཟབ་བྱས་ནས་སྡིག་སྒྲིབ་བཤགས་ཐབས་ལ་འབད་དགོས་པ་ཉིད་ཤིན་ཏུ་ཡང་གལ་ཆེ་བར་སྣང་ངོ་། ཡ་ད་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཚར། ད་ཚོགས་བསགས་མཎྜལ་རེད། དེ་དུས་གང་ལ་བཞི་པ་ཚོགས་བསགས་མཎྜལ། མཎྜལ་གྱི་ཁྲིད་ལ། ཚོགས་གཉིས་ཀྱི་བྱ་བ་སྤྱིར་སྨོས་པ་དང་མཎྜལ་གྱི་སྐབས་དོན་ཁྱད་པར་དུ་དབྱེ་བ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས་ཟེར། དང་པོ་དེ་ནས་ཚོགས་གཉིས་ཀྱི་བྱ་བ་སྤྱིར་སྨོས་པ་རེད། དང་པོ་ནི་རྒྱུ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་འབྲས་བུ་ཡེ་ཤེས་ཀྱི་ཚོགས་རྫོགས་པའི་གི་རྐྱེན་བྱས་ཏེ་གསུངས་རེད། ཆོས་སྐུ་དང་གཟུགས་སྐུའི་འབྲས་བུ་འབྱུང་བ་ཡིན་ཏེ། དེ་ཡང་རིན་ཆེན་ཕྲེང་བ་ལས། གཟུགས་ཀྱི་སྐུ་དེ་མདོར་བསྡུ་ན་བསོད་ནམས་ཚོགས་ལས་འབྱུང་བ་སྟེ། ཆོས་ཀྱི་སྐུ་དེ་མདོར་བསྡུ་ན་རྒྱལ་བ་ཡེ་ཤེས་ཚོགས་ལས་འཁྲུངས། ཞེས་པ་ལྟར་འབྲས་བུའི་མཐར་ཐུག་ཆོས་ཀྱི་སྐུ་ཐོབ་པའི་གི་རྒྱུ་མཐུན་ཞི་ལྷག་གིས་བསྡུས་པའི་ཡེ་ཤེས་ཀྱི་ཚོགས་ཡིན་ཏེ། དེ་ཡང་བསོད་ནམས་བསགས་པ་ལ་རག་ལས་པ་སྟེ་གསུངས་རེད། མདོ་ལས། ཇི་འདྲའི་ཚོགས་གཉིས་དམ་པ་དེ་ནི་མ་རྫོགས་པར། དེ་འདྲའི་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཞེས་དང་། གཞན་ཡང་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་སྦྱང་བའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ་ཞེས་གསུངས་སོ་གསུངས་རེད། ད་འདི་དངོས་གནས་ཀྱི་དང་པོ་ཚོགས་ཀྱི་འདི་གསུངས་པ་རེད་བ། དེ་ནས་ཚོགས་ཀྱི་བྱ་བ་སྤྱིར་བསྟན་པ་རེད། ད་འདི་སྤྱིར་བསྟན་པ་དེ་ལ་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དང་། ཡང་དེ་མི་ཚད་པའི་ཅིག་གིས་ད་ལྟ་ང་རང་ཚོ་པདྨ་ལུང་རྟོགས་རྒྱལ་མཚན་གྱི་གཅོད་ཁྲིད་རྒྱས་པ་ནང་ད་འདི་རྒྱུ་མཚན་དཔེ་ཡག་པོ་གསུངས་བཞག་རེད། དངོས་གནས་ཀྱི་ང་རང་ཚོ་འདི་པདྨ་ལུང་རྟོགས་རྒྱལ་མཚན་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཅིག་རེད་འདུག་ང་པདྨ་ལུང་རྟོགས་རྒྱལ་མཚན་གཅོད་ཁྲིད་ཟེར་ན་ང་རང་ཚོ་ད་ལྟ་པདྨ་ལུང་རྟོགས་རྒྱལ་མཚན་གྱི་གཅོད་ཁྲིད་རྒྱས་པ་དེ་མི་ཁ་ཤས་ཅིག་དེ་པདྨ་ལུང་རྟོགས་རྒྱལ་མཚན་གཅོད་ཁྲིད་རྒྱས་པ་དེ་གསུང་གི་རེད་ཟེར་ན་ཞུ་རུང་ཡིན་ཟེར་མཁན་དེ་ལ་འདུག་སྟེ། པདྨ་ལུང་རྟོགས་རྒྱལ་མཚན་གཅོད་ཁྲིད་དེ་འདྲ་བཤད་ཐུབ་རྒྱུ་ཅིག་མེད་རེད། གང་ལ་ཟེར་ན་ལྡེབ་མ་300་ཡར་མར་ཅིག་དེ་ཤེས་པར་བྱེད་པ་དེ་ཁོ་རང་ལ་ཟླ་གཉིས་ཙམ་འགོར་འགྲོ་རེད། ད་ལྟ་ང་ཚོ་འདི་གཅོད་ངོ་སྤྲོད་བཤད་མཁན་ནང་བཞིན་བཤད་པ་ཡིན་ན་ཉི་མ་རེ་རེ་ལྡེབ་མ་ལྔ་ལྔ་དྲུག་དྲུག་བདུན་བདུན་ཅིག་བཤད་འགྲོ་ན་ཟླ་བ་གཉིས་ཙམ་ལྷག་ཙམ་འགོར་འགྲོ་གི་རེད། དེ་བྱིན་རླབས་བསམ་གྱིས་མི་ཁྱབ་ཆེ་བ། དངོས་གནས་ང་རང་ཚོ་ཨ་མཆོག་ལ་དེ་གོ་མྱོང་རྒྱུ་དེ་ཡག་པོ་རེད། པདྨ་ལུང་རྟོགས་རྒྱལ་མཚན་གྱི་གཅོད་ཁྲིད་རྒྱས་པ་ཅིག་ཡོད་རེད་ཟེར་ཧ་གོ་ནས། ད་མདང་སང་མདའ་རུ་དཀྲོག་མཁན་ཁ་རྐྱང་རེད་བ། མདའ་རུ་དཀྲོག་མཁན་གྱི་ཅིག་ང་རང་ཚོ་དུས་ལ་བབས་ནས་ཕོ་མོ་ཐམས་ཅད་ཀྱི་མདའ་རུ་དཀྲོག་མཁན་རྒྱུག་དེ་ག་ཅིག་མདའ་རུ་དཀྲོག་རྒྱུ་ལ་པདྨ་ལུང་རྟོགས་རྒྱལ་མཚན་གྱི་གཅོད་ཁྲིད་འདྲ་བོ་དང་། དེ་འདྲ་མ་བྱུང་ན་དེ་ང་རང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་ནས་གཅོད་ཁྲིད། ཡ་རྩ་བའི་གི་གཅོད་ཁྲིད་དེ་ལྟ་བུ་ཅིག་ལ་དེ་ནས་ཉི་མ་མདའ་རུ་དཀྲོག་ན་ཡང་ཅིག་ཁ་རོག་ཅིག་ད་ང་རང་ཚོ་འདི་རྟ་མང་གི་སྡོང་བུ་བ་ཟེར་ཅིག་གི་ཟེར་སྡོང་བུ་ཟེར་མཁན་བྱུང་བ་འདུག་འདུག་དང་དང་ལ་དེ་སྡོང་གི་ནང་བཅོས་སྡོད་རེད། ཅི་ཡིན་འདི་ཡིན་ཅིག་ག་མེད་མཁན་ཆགས་འདུག་དེ་འདྲ་ཡིན་དུས་གང་དེ་ཚོ་ཐམས་ཅད་ཧ་གོ་རྒྱུ་དེ་གལ་ཆེན་པོ་རེད་ད། ང་རང་ཡིན་ན་སྨོན་ལམ་རྒྱག་གི་ཡིན། ད་ཅི་ལོ་ག་ཚོད་ཐུབ་དགོས་ནི་ཅི་ཞིག་ཧ་གོ་མ་ནམ་ཞིག་ཏུ་ཅི་ཧ་གོ་དེ་ཅིག་བྱུང་སོང་ན་དངོས་གནས་པདྨ་ལུང་རྟོགས་རྒྱལ་མཚན་གྱི་དེ་གཅོད་ཁྲིད་དེ་ཡ་ཅིག་བཤད་རྒྱུ་བྱུང་ན། ལྷག་པར་དུ་ཡང་ཅིག་ཆོས་པ་བླ་མ་ཚོ་ཁྲོམ་ལ་ཉམས་ལེན་བྱེད་མཁན་ཟེར་མཁན་ཚོ་དང་། དེ་འདྲ་གི་དེ་ནས་ཅིག་ཅུང་མ་ཅིག་གི་ཆོས་ལ་དོན་གཉེར་ཡོད་མཁན་ཚོ་དེ་ནས་ཞུས་ན་ཡང་དངོས་གནས་ཀྱི་ཡག་པོ་རེད། ཡིན་ན་དེ་ད་ལྟ་ང་རང་ཚོ་དེ་ཟླ་བ་གཅིག་གཉིས་ཀྱི་ནང་ལ་ཟླ་བ་གཅིག་ནང་ད་འདི་དཔེ་ང་རང་ཚོ་བསྡུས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 ་ཤིག་འགྲོ་དེ་རེད་མ་གཏོགས། ཁ་སང་ངེད་ཅིག་གི་ནམ་མཁའ་ཁྱུང་རྫོང་གི་དེ་ཅིག་ནང་བཞིན་གྱི་བཤད་ས་ནམ་མཁའ་ཁྱུང་རྫོང་ནང་བཞིན་གྱི་རེ་བ་ཞིག་འགྲོ་ཚར་མི་འདུག་ད་འདིའི་ཐོད་རྒལ་ཁྲེགས་ཆོད་བར་དུ་བཤད་པ་རེད་དེ། ད་རུང་ཡ་ནམ་མཁའ་ཁྱུང་རྫོང་ནང་བཞིན་འགྲོ་བ་ཡིན་ན་ཤེས་རིག་རྡོ་རྗེ་རྣོན་པོས་བཤད་དགོས་འདུག་དེ་ནི་བཤད་མ་ཐུབ་བཤད་ཐུབ་རྒྱུ་མེད་རེད། ཟླ་བ་འགོར་རྒྱུ་རེད། དེ་དེ་ནང་བཞིན་ད་རུང་དེ་ཐོག་བཤད་མཁན་ནི་ཁྲག་འཐུང་བདུད་འཇོམས་གླིང་པ་གི་ཡོད་ན་མེད་ན་དྲག་ཤོས་དེ་གནས་ལུགས་རང་བྱུང་རེད། གནས་ལུགས་རང་བྱུང་དེ་ད་ནམ་མཁའ་ཁྱུང་རྫོང་གི་སྡེ་བརྒྱད་རིན་པོ་ཆེ་ཚར་མང་པོ་གསུངས་པ་རེད། དེ་གནས་ལུགས་རང་བྱུང་དེ་བཤད་དགོས། གནས་ལུགས་རང་བྱུང་བཤད་རྒྱུ་ལ་གནས་ལུགས་རང་བྱུང་ཁོ་རང་ཟླ་བ་གཅིག་དང་ཡ་དེ་ནས་ཆོས་ཡང་ཕྱེད་ཀ་ཙམ་འགྲོ་རྒྱུ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་ཚོ་འདུག་ཅིག་ཐམས་ཅད་བཤད་ཡིན་ཟེར་ཟེར་མ་གཏོགས་གི་ད་རུང་ཡང་ཅིག་ཆོབ་ཆོབ་འདྲ་ཅིག་མ་གཏོགས་ཆ་ཚང་མ་ཅིག་འགྲོ་ཐུབ་བ་མ་རེད། ད་དེ་ཡིན་དུས་ད་ལྟ་སྐད་ཆ་འདིར་བཤད་དགོས་རྒྱུ་མཚན་གང་རེད་ཟེར་ན་ཡོད། འདིའི་དེ་ནས་མཎྜལ་དེ་ངས་མདང་དགོང་ལབ་ཡིན། འདི་མདང་དགོང་ངས་ཅིག་ལབ་ཡིན། མཎྜལ་ཟེར་མཁན་ཚོ་དང་འདི་ཚོ་ཐམས་ཅད་དེ་གང་རེད་ཟེར་ན་རྫོགས་པ་ཆེན་པོ་གི་ཆ་ལག་རེད། གང་ཟེར་ཟེར་ན་ང་རང་གསང་སྔགས་ཀྱི་ཐབས་ཀྱི་ལམ་རེད། སྦྱིན་སྲེག་ཟེར་མཁན་འདྲ་བོ་དང་གཅོད་ཟེར་མཁན་འདྲ་བོ་དང་མཎྜལ་ཟེར་མཁན་འདྲ་བོ་དང་འོ་ཡ་བསང་ཟེར་མཁན་འདྲ་བོ་དང་གསུར་ཟེར་མཁན་འདྲ་བོ་དང་འོ་ཡ་དེ་ནང་བཞིན་ཅིག་གི་དེ་ནས་ཀར་ང་རང་ཚོ་གི་འོ་དེ་ཚོ་ཐམས་ཅད་ད་རྩ་རླུང་ཐིག་ལེ་ཟེར་མཁན་འདྲ་བོ་དང་འོ་ཡ་དེ་ཚོ་འདུ་བ་དེ་ནས་བསྐྱེད་རིམ་ཟེར་མཁན་དང་རྫོགས་རིམ་ཟེར་མཁན་ཐམས་ཅད་རྫོགས་པ་ཆེན་པོ་ཐབས་མཁས་པ་ཟེར་མཁན་དེ་ཐབས་ཀྱི་ལམ་རེད། དེ་འདི་དེ་ནི་ང་རང་ཚོ་གི་དེ་ནི་མཁན་པོ་རིན་པོ་ཆེ་གིས་གསུང་གི་འདུག་མེ་གང་ཟེར་མེ་སྒྱོགས་གང་དང་རྩམ་པ་ཐུར་མ་གང་ཡིན་ཚུལ་དང་དེ་གང་ཅིག་བར་བསམ་མཁན་དེ་འདྲ་དེ་དཔེ་མི་གི་བསོད་ནམས་ཆེན་པོ་བསགས་རྒྱུ་རེད། དེ་ནི་བསང་དེ་པང་པ་གང་ཅིག་དང་བསང་རྫས་ཐུར་མ་གང་ཅིག་བླུགས་ནས་དེ་ང་རང་ཚོ་ཅིག་རི་བོ་བསང་མཆོད་ལ་སོགས་པ་གཏོང་རྒྱུ་དེ་ཡང་གསང་སྔགས་ཀྱི་ཐབས་ཤེས་ཀྱི་དེ་ལམ་རེད། དེ་ཚོ་དཔེ་མི་གི་དགེ་བ་ཆེན་པོ་གང་མང་དང་དེ་ཚོ་བསམ་བློ་བཏང་དགོས་མ་གཏོགས། དེ་འདྲ་ཅན་གཡུག་བཞག་ཡ་བླ་མ་གྲྭ་པ་ཅན་བསང་ཅིག་ཡང་མི་བཏང་གསུར་ཅིག་ཡང་མི་བཏང་ཆུ་གཏོར་ཅིག་ཡང་མི་བཏང་དེ་ར་དེ་དེ་ངན་དེ་རྩ་བ་ཉིད་ཡག་པོ་མ་རེད་ཟེར་དེ་འདྲ་གསུང་གི་འདུག་ཨ་ཡ་དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཡང་དེ་འདྲ་བྱས་ནས་ལག་ལེན་བྱས་ན་གསང་སྔགས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཟེར་དུས་གང་ལ་དངོས་གནས་ཀྱི་གཟུངས་སྔགས་ཀྱི་ཁྱད་པར་དང་ཡང་ཅིག་བསྐྱེད་རིམ་གྱི་ཁྱད་པར་དང་སྔགས་ཀྱི་ཁྱད་པར་དང་ལྟ་བའི་གི་ཁྱད་པར་གྱི་སྒོ་ནས་དཔེ་མི་གི་ཁྱད་པར་ཆེན་པོ་རེད། ང་རང་ཚོ་ཆུ་ཟེར་བ་ཡིན་ན་ཨོཾ་ན་མོ་སརྦ་ཏ་ཨ་བ་གོ་སམ་པ་ར་སམ་པ་ར་ཧཱུྃ་ཟེར་མཁན་སྔགས་ཅིག་བཏབ་ནས་ཆུ་ཐོན་དང་ཡི་དྭགས་ཐམས་ཅད་ཀྱིས་འཐུང་ན་ཡང་དེ་ཡི་དྭགས་ཐམས་ཅད་ལ་དེ་ཆུ་དངོས་སུ་ཐོབ་པ་དང་བདུད་རྩི་ཐོབ་པ་ལ་སོགས་པའི་གི་ན་མོ་སརྦ་ཏ་ཏཱ་ག་ཏ་ཨ་བ་ག་སམ་པ་ར་ཏ་ད་ང་རང་ཚོ་སྔགས་དྲུག་ཕྱག་དྲུག་གི་བྱིན་རླབས་བཏང་བ་དེ་ཡི་དྭགས་དང་དུད་འགྲོ་དང་མི་ལ་སོགས་པ་ཐམས་ཅད་ལ་ཡང་དེ་ནས་སྡིག་པ་བྱང་བ་དང་ང་ཚོ་རིགས་ཀྱི་སྔགས་ཀྱི་ཁྱད་པར་གྱི་དེ་འདྲ་ཡོད། སྔགས་ལ་ཡང་ཐེག་པ་དྲུག་དང་དེ་ནས་བརྟག་པ་དྲུག་དང་ཐེག་པ་བཞི་ཡི་སྒོ་ནས་བསགས་ཡོད། སྔགས་ཚོ་ཡང་བསམ་གྱིས་མི་ཁྱབ་ཀྱི་ནུས་པ་ཆེན་པོ་ཡོད་རེད། དེ་ལྷ་བསྐྱེད་པ་ལ་ཡང་དེ་ནང་བཞིན་ནུས་པ་ཆེ་བ། དེ་འདི་གསང་སྔགས་ཀྱི་ཐབས་ནི་ང་ཐབས་མང་དཀའ་བ་མེད་པ་ཟེར། ཐབས་མང་པོ་དེ་ཚོ་ཟེར་བ། དེ་ང་ཚོ་དེ་ཚོ་མ་འགྲུབ་ད་རུང་ཁ་འདྲ་ཞིག་དང་ཐབས་མང་པོ་ཞེ་དྲག་ཡོད་འགྲོ་ཟེར། ད་ཐབས་མང་པོ་ཞེ་དྲག་གང་ཡོད་ཟེར་དེ་རེད། ད་རུང་དེ་ཡར་ཟེར་ན་ཐབས་ལམ་ཟེར་གི་དེ་ནི་གཅིག་གིས་རང་ལུས་ཐབས་ཚུལ་དང་གཞན་ལུས་ཐབས་ལམ་ད་ཐབས་དངོས་གནས་ཟེར་དེ་འདྲ་རེད། ད་དེ་འདྲ་རེད་ད་མ་གཏོགས་འདི་ཚོ་ཐམས་ཅད་ཡང་ད་ལྟ་ང་རང་ཚོ་བསང་དང་ཆུ་གཏོར་དང་ཡ་དེ་ནི་ཀར་པར་སྦྱིན་སྲེག་དང་། གསུར་དང་དེ་ཚོ་ཐམས་ཅད་སྔགས་ཀྱི་དེ་ནི་ཀར་པར་ང་རང་ཟེར་ན་དེ་ཐུན་མོང་མ་ཡིན་པའི་ལམ་རེད་པ། དེ་ཚོ་ཐམས་ཅད་ཅིག་མ་ཧ་གོ་བ། ད་དེ་ཡང་དེར་རྒྱུ་མཚན་ཚོ་དེ་ནི་འདི་ནང་གསུངས་བཞག་འདུག་པདྨ་ལུང་རྟོགས་རྒྱ་མཚོ་གིས་དེ་ནང་གསུངས་བཞག་འདུག་ཨོ་ཡ། མཎྜལ་ཕུལ་རྒྱུ་དེ་ཡང་དེ་ནི་མདོ་སྔགས་གཉིས་ཀ་གི་ལམ་རེད་རེད་དེ། ལྷག་པར་དུ་ཡང་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཡིན་གསུངས་འདུག་ཡ་མདོ་ཡི་ཡིན་པ་ལ་སྒྲུབ་བྱེད་ད་ངས་འདི་ལུང་འདྲེན་ཚོ་ངས་བློ་ཟིན་ཐུབ་མ་སོང་། ད་འདི་ལུང་འདྲེན་བྲིས་ནས་ཀློག་རྒྱུ་དེ་ཞབས་འདྲེན་དེ་ཞབས་འདྲེན་རེད། ད་ཡིན་ན་ཡང་མཁན་པོ་ཟླ་ཟེར་རིན་པོ་ཆེ་ཟླ་ནང་དང་དཔེ་ཆ་བྲིས་མཁན་དང་ཡི་གེ་ནང་ལ་མཆན་མང་པོ་བཏབ། ཞབས་འདྲེན་མཆན་ཁོག་པ་ནང་བཏབ་དགོས་ཟེར། ཡི་གེ་ནང་བཏབ་རྒྱུ་ཡོད་མ་རེད་ཟེར། མཆན་ཁོག་པ་ནང་བཏབ་དགོས། དེ་མ་འདོན་དགོས། དེ་དཔེ་ཆ་ཐམས་ཅད་བཙོག་པ་ཟེར་མཆན་བཏབ་རྒྱུ་དཔེ་མི་སྐབས་ཀྱང་ད་འདང་སང་མ་ཟེར་ཟེར་ང་རང་དྲན་པ་བརྟན་པོ་མི་འདུག་སྔོན་མ་ནང་བཞིན་གྱི་སྔོན་མ་ཡང་དྲན་པ་བརྟན་པོ་མ་ད་ལྟ་དེ་ལས་སྡུག་ག་འདུག་དེ་ཏོག་ཏོག་ཟེར་ཅིག་མཆན་འདྲ་བོ་ཡག་གི་བཏབ་དྲན་གསོ་འདྲ་བྱེད་ཀྱི་དེ་འདྲ་མ་བཏབ་ན་ཅིག་བཤད་རྒྱུ་དེ་མགོ་མཇུག་ནོར་འགྲོ་མཁན་འདྲ་བོ་དང་ནོར་མཁན་འདྲ་བོ་ཅིག་ད་མཁན་རིན་པོ་ཆེ་དེ་རྣམ་རྟོག་རིག་དེ་འགྲོ་རེད། དེ་འདྲ་མཆན་མང་པོ་བཏབ་ན། དེ་ནས་ལུང་འདྲེན་ཚོ་དེ་འདྲ་ཞུ་གི་ཐོག་བྲིས་འདོད་ན་ད། ད་དེ་འདྲ་འུ་ཐུག་གི་ལུང་འདྲེན་ཚོ་མ་འདོན་ག་འུ་ཐུག་ལུང་འདྲེན་ཟེར་ཏེ་ངས་དེ་གསུངས་པ་རེད། ད་དེ་རིང་ངས་འུ་ཐུག་ལུང་འདྲེན་ཅིག་བྲིས་བཞག་ཡོད་དོ། ང་ཡང་དེ་ནི་ལམ་སང་བློར་འགྲོ་ས་མ་རེད། དེ་རིང་སྔ་རོགས་ལམ་སང་འགྲོ་ན་དེ་ནས་ད་པདྨ་ལུང་རྟོགས་རྒྱ་མཚོ་ནང་ཅི་གསུངས་འདུག་ཟེར་ན། མཎྜལ་དེ་ཟེར་མཎྜལ་གྱི་ཁུངས་བཤད་པ་ད་མཎྜལ་གྱི་ཁུངས་དེ་གང་འདྲ་རེད་ཟེར་དང་པོ་དེ་བཤད་དུས་གང་ལ། གང་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ཟེར། དེ་ཚེ་རྒྱ་མཚོར་བཅས་པའི་ས་རྣམས་དང་ཟེར། གླིང་བཞིའི་འཇིག་རྟེན་གང་བར་བྱེད་པ་ཡི། སྔོན་གྱི་རྒྱལ་བ་རྣམས་ལ་ངས་འབུལ་ལོ་ཟེར་གི་དེ་ནས་གསེར་འོད་དམ་པའི་མདོ་ནང་དེ་འདྲ་གསུངས་བཞག་ཡོད་ཟེར། ད་དེ་ཚོ་མཎྜལ་གྱི་ཁུངས་རེད་ཟེར། གང་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ཟེར། འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་པ་དེ། དེ་ཚེ་ཟེར་དེ་ཡི་གི་དེ་ནས་ཚེ་རྒྱ་མཚོ་བཅས་པའི་ས་གཞི་ཟེར། ད་རྒྱ་མཚོ་ཟེར་དེ་གང་ལ་དཔེ་མི་གི་རྒྱ་ཆེན་པོ་རེད་བ། འོ་ཡ་དེ་དང་བཅས་པའི་གི་ས་གཞི་གླིང་བཞི་རབ་ཙམ་ལ་གླིང་བཞིའི་འཇིག་རྟེན་གང་བ་ཟེར། གླིང་བཞི་རབ་དང་བཅས་པ་ཐམས་ཅད་རྒྱ་མཚོ་དང་བཅས་པ། འཁོར་ལོས་སྒྱུར་བའི་གི་མངའ་ཐང་དཔལ་འབྱོར་དང་བཅས་པ་ཐམས་ཅད་མཆོད་པ་ཕུལ་རྒྱུ་དེ་སྔོན་གྱི་རྒྱལ་བ་རྣམས་ལ་ངས་འབུལ་ལོ་ཟེར། ད་དེ་ཚོ་ཐམས་ཅད་བློ་ལ་བླངས་ནས་མཆོད་པ་ཕུལ་རྒྱུ་དེ་དེ་ནི་གསེར་འོད་དམ་པ་ནང་ན་མཎྜལ་གྱི་ཁུངས་དེ་འདྲ་གསུངས་བཞག་འདུག་ཟེར། དེ་མ་ཚད་རྒྱུད་ནང་ལ་གང་འདུག་ད་ཐབས་ང་ཚོ་གི་དེ་ནས་ད་དེ་ཚོ་ད་གསེར་འོད་དམ་པ་མ་སྤྱོད་འཇུག་ནང་མང་པོ་ཡོད་རེད་པ། ད་ཅི་གླིང་བཞི་རི་རབ་ཐམས་ཅད་མཆོད་པ་ཕུལ་རྒྱུ་ལ་སོགས་པ་དང་མེ་ཏོག་དམ་པ་དང་ཕྲེང་བ་དམ་པ་ཟེར་སྤྱོད་འཇུག་ནང་ལ་མང་པོ་དང་ང་རང་ཚོ་འདི་ན་བཟང་སྤྱོད་ནང་ལ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་སིལ་སྙན་དང་བྱུག་པ་དང་བཅས་དང་མར་མེ་དང་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་ཡོད་པ། ང་དེ་ཚོ་ཐམས་ཅད་མཆོད་པའི་རྒྱུ་ད་དེ་རེད་ལ། དེ་རྒྱུད་ནང་ལ་གང་འདྲ་གསུངས་ན་མཎྜལ་ཁུངས་གང་འདྲ་གསུངས་ན། སངས་རྒྱས་ཞིང་ཁམས་ཐམས་ཅད་ལ། སྟོང་གསུམ་ཞིང་ཁམས་མ་ལུས་པ། འདོད་པའི་ཡོན་ཏན་བརྒྱན་པ་ཡིས། མཆོད་ནས་སངས་རྒྱས་ཡེ་ཤེས་རྫོགས་ཟེར་བ་འདི། ཨོ་ཡ་དེ་ནས་རྒྱུད་ནང་ལ་དེ་འདྲ་གསུངས་འདུག་ལ། སངས་རྒྱས་ཞིང་ཁམས་ཐམས་ཅད་ལ། སངས་རྒྱས་ཞིང་ཁམས་ཟེར་ན་སངས་རྒྱས་ཞིང་ཁམས་གང་ཟེར། སྐུ་གསུམ་གྱི་ཞིང་ཁམས་བརྗོད་རེད། སྐུ་ལྔ་ཡི་ཞིང་ཁམས་བརྗོད་རེད། ཨོ་ཡ་དེ་ནས་སྐུ་ལྔ་ཡི་ཞིང་ཁམས་རྒྱལ་བ་རིགས་ལྔ་ཡི་ཞིང་ཁམས་ཐམས་ཅད། ད་དེ་ནང་ལ་ཞིང་ཁམས་དུ་ཚད་དང་བསམ་གྱིས་མི་ཁྱབ་པའི་ཆེན་པོ་རེད་བ། སངས་རྒྱས་གངས་ཅན་མཚོ་གི་ཅིག་ཞིང་ཁམས་ཅིག་དཀར་ཅིག་ལ་ང་རང་ཚོ་ལོ་གཅིག་སྐད་ཆ་བཤད་ན་ཡང་རྫོགས་རྒྱུ་མེད། དེ་འདྲའི་གི་རྒྱ་ཆེན་པོ་རེད། ཡིན་དུས་སངས་རྒྱས་གངས་ཅན་མཚོ་གི་ཅིག་ཞིང་ཁམས་ནང་བཞིན་གྱི་རྒྱལ་བ་རིགས་ལྔ་ཞིང་ཁམས་ཐམས་ཅད་ལ་དེ་ལྟ་བུའི་ཞིང་ཁམས་ཆེན་པོ་རེད། དེ་དག་ཐམས་ཅད་དང་སྟོང་གསུམ་ཁམས་ཀྱི་དེ་ནི་མ་ལུས་པ་ཟེར། སྟོང་གསུམ་གྱི་སྟོང་ང་ཚོ་འཇིག་རྟེན་གྱི་འདི་གཅིག་གཉིས་གསུམ་བཞི་ལྔ་ཉི་ཟླ་དང་བཅས་པ། གཅིག་གཉིས་གསུམ་བཞི་ལྔ་སྟོང་གཅིག་ལ་སྟོང་དང་པོ་གཅིག་པུ་གིས་བྱས་ནས་དེ་སྟོང་གཉིས་དེ་གཅིག་ཏུ་བརྩིས་ན་སྟོང་གཉིས་དེ་གཅིག་ཏུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་སྟོང་གཅིག་ལ་སྟོང་བར་མ་འཇིག་རྟེན་གྱི་གཅིག་གོ། དེ་སྟོང་གསུམ་གྱི་འཇིག་རྟེན་དེ་སྟོང་གཅིག་ལ་བརྩིས་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན། ད་དེ་གཅིག་ང་རང་བློ་ལ་ཆུད་ཀྱི་མེད་རེད། དེང་སང་ང་ཚོ་དེ་ཅིག་སློབ་གྲྭ་འགྲོ་རྒྱུ་འདྲ་བོ་དང་། ལྷག་པར་དུ་འདི་ནོར་དོན་གྲུབ་ཚོ་དེ་ག་ཟེར་ན་གེ་ལེག་སི་ཟེར་ན་ག་ལ་བློ་ལ་ཆུད་ཀྱི་མེད་ཅིག་སྐར་མ་སྐར་ཆ་དུང་ཕྱུར་ག་ཚོད་ཡིན་ནི་ཅིག་ཅར་ཁ་རུ་འདྲེས་ནས་བཤད་ག་བྱེད་ཀྱི་དེ་བཤད་ཀྱི་འདུག་ཐམས་ཅད་ཀྱིས་ཤེས་འོས་ཀྱི་གེ་ལེག་སི་བྱེད་འོས་ཚོ་དེ་གེ་ལེག་སི་གང་རེད། དེ་གེ་ལེག་སི་ཐམས་ཅད་གཅིག་ཏུ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་སྟོང་ཐམ་པ་སྟོང་ཐམ་པ་གཅིག་དེ་ཡིན་ལ། དེ་ཐམས་ཅད་གཉིས་ཀ་དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཤད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་དགོངས་པ་དེ་དེ་ཅིག་ང་ཚོ་གི་བློ་ལ་ཆུད་ཀྱི་ཅིག་རེད་བ་མ་རེད་བ། དཔེ་མི་གི་རྒྱ་ཆེན་པོ་རེད། ཨོ་དེ་ཚོ་ཐམས་ཅད་ཟེར་བ་ད་ད་ནི་ལབ་ན། ཅིག་ཧམ་པ་ཆེ་ཆེ་ཟིན་བཤད་པར་མ་གཏོགས་ཅིག་ཕ་ཀུན་ནས་བཤད་ན་ཕན་མི་ཐོགས་རེད། བསྔོ་བ་བྱེད་ན་འདྲ་སེམས་བསྐྱེད་བྱེད་ན་འདྲ་དམིགས་པ་བྱེད་ན་འདྲ་རྒྱ་དང་། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་སྟོབས་ཀྱིས། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། སྨོན་ལམ་དེ་དེ་འདྲ་རྒྱ་ཆེ་བོ་བཏབ་དགོས། སྨོན་ལམ་ཆུང་ཆུང་འབུར་གོག་གི་དེ་རིང་ནི། ང་རང་ཚོ་གི་དེ་ནས་ཤུབས་ནང་བཞིན་དེ་འདྲ་ཅིག་ཕན་མི་ཐོགས། རྒྱ་ཆེན་པོ་དགོས། སྨོན་ལམ་ཡིན་ན་རྒྱ་ཆེན་པོ། ང་ཚོ་དེ་ནས་མཆེད་གྲོགས་ཡོན་ཏན་རྒྱ་མཚོ་ཟེར་མཁན་ནང་བཞིན། དཔེ་ཆ་ཟེར་མཁན་བཤད་རྒྱུ་དེ་ལ་བློ་ཁོག་ཆེན་པོ་དགོས་ས་རེད། མཁན་རིན་པོ་ཆེ་ཅིག་བློ་ཁོག་ཆེན་པོ་དམག་རྒྱག་པ་རེད་ཟེར། མཁན་རིན་པོ་ཆེ་རྒྱག་རྒྱག་དངོས་གནས་ཁོའི་སྐད་ཆ་བདེན་པ་རེད། བློ་ཁོག་ཆེན་པོ་ཞིག་དགོས། བློ་ཡངས་ཤིག་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། སེམས་ཅན་གྲངས་དེ་དེ་ག་ཟེར་རེད། སྨོན་ལམ་ཡང་དེ་ནང་བཞིན་བཏབ་པ་དེ་ཟེར་མཁན་ནང་བཞིན་ཏེ། སྟོང་གསུམ་ཞིང་ཁམས་མ་ལུས་པ་ལ། འདོད་པའི་ཡོན་ཏན་བརྒྱན་པ་ཡིས། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཆེན་པོ་དེ་ལ་ འདོད་པའི་ཡོན་ཏན་ཐམས་ཅད་རྒྱས་པ་ཟེར། འདོད་པའི་ཡོན་ཏན་གང་ལ། གཟུགས་སྒྲ་དྲི་རོ་རེག་བྱ་ལ་མིག་གི་ཡུལ་དུ་གཟུགས་མཛེས་པ། རྣ་བའི་ཡུལ་སྒྲ་སྙན། རིན་ཆེན་སྣ་བདུན། བརྒྱད་ཁྲི་རྣམ་བརྒྱད། རིན་ཆེན་སྣ་བདུན། ཨོ་ཡ། དེ་ནས་ཁོ་ར་བཀྲ་ཤིས་རྟགས་བརྒྱད། ཨོ་ཡ། དེ་ཚོ་གི་ད་ལྟ་ཡོད་ཚད་ཐམས་ཅད། ད་གཞན་དག་ང་ཚོ་ལ་སིང་ག་པུར་གི་དེ་ནས་ཁང་པ་དང་ཁང་པ་སྟོང་ཆུང་དང་བཟོ་ཐམས་ཅད་རྒྱན་བཏང་བ་རེད། ཨོ་ཡ། དེ་ནས་ནིའུ་ཡོག་གི་དེ་ནས་དེ་གི་པག་དང་བཟོ་ཐམས་ཅད་རྒྱན་བཏང་བ། ད་རང་མཛེས་པོ་གང་ཐོན་ཚོད་ཐམས་ཅད། ཨོ་ཡོད་ཚད་མི་ཚེ་ཐམས་ཅད་ཚུར་སྐྱེལ་བ་དེ་གང་ལ། འདོད་པའི་ཡོན་ཏན་བརྒྱན་པ་ཡིས། མཆོད་ནས་སངས་རྒྱས་ཡེ་ཤེས་རྫོགས། དེ་ལྟ་བུའི་གི་བློ་སྟོབས་རྒྱ་ཆེན་པོའི་སྒོ་ནས་མཆོད་པ་ཚོགས་ཡིན་ན། དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་རྫོགས་ཀྱི་རེད་ཟེར། རྒྱུད་ནང་དེ་ལ། ད་དེ་ལས་ཀྱང་རྒྱུད་ཀྱི་ཁུངས་ཀྱི་ཡ་བཤད་པ་ཚོས་དེ་ང་རང་རྩ་རྒྱུད་ཟེར་འདི་འདུས་པའི་རྩ་རྒྱུད་ལེའུ་8པ་ལས་ཟེར། རྩ་རྒྱུད་ལེའུ་8པ་ནང་ད་ཕྱི་སོང་། དངོས་གནས་ཀྱི་ཁུངས་བླ་མེད་ཀྱི་རྒྱུད་ཀྱི་ནང་བཤད་ན། ཞིང་འདིར་རིན་ཆེན་སྣ་བདུན་གྱིས། ད་ཞག་དང་འདོན་སྐོར་ད་ང་ཚོ་རྡོར་སེམས་ནང་། ཞིང་འདིར་རིན་ཆེན་སྣ་བདུན་གྱིས། མཁས་པ་དག་གིས་ཡོངས་གང་སྟེ། དངོས་གྲུབ་བདེ་བ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཀྱང་། ཨོཾ་ཅིག་ཅིག་མ་ཎི་ཨ་ཏི་ར་ཏི་ལྷ་ཡི་ཨོཾ་ནི་ནི་བེ་ཀ་ཅིག་ཅིག་དབུ་མཛད་ཁྱེད་ད་རང་བྱེད་ཀྱི་དགོས་རེད། ཅིག་ཅིག་ཏིག་ཏིག་ཅིག་ཡན་ཅན་ཏིག་ཅིག་རེད། ཅིག་མང་པོ་བྱེད་ཀྱི་འདུག་ང་དེ་ནང་བཞིན་ཅིག་གི་ང་རང་ཚོ་འཇིགས་མེད་གླིང་པ་གི་རིན་ཆེན་དེ་མཆོད་པའི་ལྷ་མོ་བརྒྱད་ལས་བྱང་མའི་ཞགས་པ་ཅན་པའི་ཅིག་ང་ནས་མིག་ལ་མཐོང་མི་འདྲ་བ་ཅིག་དེ་འདྲ། ཨོ་ད་དེ་ནང་བཞིན་གཅིག་གཉིས་མ་ཡིན་པ་བྱེ་བ་མང་པོ་ཞིག་བསྐྱལ་ནས་ཨོ་ད་ཕུལ་དགོས་རེད་ཟེར། རྒྱུད་ཀྱི་ནང་ད་འདི་ཚོ་གསང་སྔགས་ཀྱི་ཐབས་མཁས་རེད། ད་མཎྜལ་ཕུལ་གྱི་ཚོ་གསང་སྔགས་ཀྱི་ཐབས་མཁས་པའི་གི་མཆོད་པ། དངོས་གནས་ཀྱི་དཀའ་བ་ཞེ་པོ་མེད་པ་ལ་ཚོགས་རྒྱ་ཆེན་པོ་ཅིག་རྫོགས་རྒྱུ་གི་ཐབས། གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཐབས་མཁས་རེད། དེ་ནི་འདུས་པའི་རྩ་རྒྱུད་ལེའུ་8པ་ལས་ཅི་གསུངས་ན། ཞིང་འདི་རིན་ཆེན་སྣ་བདུན་གྱིས། རིན་ཆེན་སྣ་བདུན་ཟེར་ན་བཙུན་མོ་རིན་པོ་ཆེ། སློབ་མ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། ཨོ་ཡ། དེ་ནས་རིན་པོ་བདུན་བདུན་བདུན་དེ་བདུན་དེ་རེད། ཡ་རིན་པོ་ཆེ་ན་གསེར་དངུལ་ཟངས་ལྕགས་བྱུ་རུ་མུ་ཏིག་མུ་མེན་ལ་སོགས་པ་དེ་དེ་ལ་རིན་ཆེན་སྣ་བདུན་ཟེར་ན་དེ་རེད། བརྒྱད་ཁྲི་སྣ་བདུན་ཟེར་ན་དེ་དེར་བཙུན་མོ་རིན་པོ་ཆེ། དེ་ལྟ་བུའི་གི་རིན་པོ་ཆེ་རིགས་ཐམས་ཅད་དེ་ཞིང་ཐམས་ཅད་བཀང་ལ། ཞིང་ཟེར་ན་ཨོ་ཡ་རྒྱལ་བ་རིགས་ལྔ་ཡི་ཞིང་། དངོས་གནས་ཀྱི་དེ་ནི་སྣོད་དང་བཅུད་ཀྱི་ཞིང་བསམ་གྱིས་མི་ཁྱབ་པ་མོ་ད་གི་སེང་གེ་ལེག་སི་ལས་རྒྱ་ཆེ་ཡ་རེད། དེ་ལྟ་བུའི་གི་ནང་དེ་ལ་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་ལ། མཁས་པ་དག་གིས་ཡོངས་གང་བ་དང་། མཁས་པ་དག་ཟེར་རྫོགས་པ་ཆེན་པོ་གི་རྣལ་འབྱོར། མཁས་པ་ཟེར་དོན་གྱི་མཁས་པ་གོ་བ་རེད། ད་འདི་ང་རང་ཚོ་ཅིག་མཚན་ཉིད་འདྲ་བོ་སྐྱ་ཀ་སྐྱ་ཀ་བཤད། ཁ་མདོག་དཀར་དམར་འདྲ་བཤད། ཅིག་ཅིག་པ་ས་བུ་སི་པེ་ཟེར་དེ་མཁས་པ་ཟེར་མ་རེད། ཚིག་ལ་མཁས་ན་མཁས་པ་མ་ཡིན་ཏེ། མི་ཡུལ་དོན་ལ་མཁས་ན་མཁས་པ་ཡིན་ཟེར་བཀའ་ཐང་ནང་ལ་གསུངས་པ་ནང་བཞིན་ཅིག་མི་ཡུལ་གྱི་དོན་ཟེར་གནས་ལུགས་རྫོགས་པ་ཆེན་པོའི་གི་དོན། ཕྱག་རྒྱ་ཆེན་པོའི་དོན། སྟོང་ཉིད་ཆེན་པོའི་གི་དོན། དེ་ལྟ་བུའི་དགོངས་དོན་མཁས་པ་ཟེར། མཁས་པ་དག་གིས་ཡོངས་གང་སྟེ་ཟེར། སྣང་མཆེད་དག་པ་རབ་འབྱམས་ཤེར་དེ་གི་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་དང་ལྡན་པའི་གི་ཕྱག་རྒྱ་ཆེན་པོའི་གི་རྣལ་འབྱོར་ཡིན་ན་འདྲ། ལྟ་བ་དེ་དང་ལྡན་པའི་གི་དེ་ལྟ་བུའི་གི་རྫོགས་པ་ཆེན་པོའི་རྣལ་འབྱོར་ཡིན་ན་འདྲ། མཁས་པ་དག་གིས་ཡོངས་གང་ལ་ཟེར་ཏེ། དེའི་ནང་བཞིན་གྱི་དེ་ནས་འཇིག་རྟེན་རྒྱ་ཆེན་པོ་དེ་ལ་དེ་ནས་རིན་ཆེན་བདུན་ཚོགས་དང་བཀྲ་ཤིས་རྟགས་བརྒྱད་དང་བརྒྱད་ཁྲི་རྣམ་བདུན་ལ་སོགས་པའི་གི་དེ་ནས་བཀང་ནས་ཟེར། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར་ཟེར། འདི་དངོས་གྲུབ་ཟེར་མཆོག་གི་དངོས་གྲུབ་ཟེར། རྫོགས་པ་ཆེན་པོའི་དངོས་གྲུབ་ཟེར། རྫོགས་པ་ཆེན་པོ་རིག་པའི་དངོས་གྲུབ། ཡང་ན་དེ་ནི་ཕྱག་རྒྱ་ཆེན་པོ་དེ་ནི་དཀར་མཆོག་གི་དངོས་གྲུབ། དེ་ལྟ་བུ་དེ་ནི་དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ད་ཡང་ཐུན་མོང་དངོས་གྲུབ་སྦྱར་ན་འགྲིག་གི་རེད། དེ་ནི་ཐུན་མོང་གཉིས་ཀ་ནི་འདོད་པའི་དེ་ནི་དེ་ལྟ་བུའི་གི་དེ་ནི་རྫོགས་པ་ཆེན་པོའི་གི་རིག་པ་དངོས་སུ་ཐོབ་པར། དེ་དག་ཐམས་ཅད་ཟེར། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར་དུ་ཟེར། ཉིན་རེ་ཤེས་རབ་སྤྱན་གྱིས་འབབ་ཟེར། ཉིན་རེ་རེ་བཞིན། དུས་ཚོད་གཅིག་པུ་མ་རེད། ད་ཞག་དང་ཞག་དང་ཟེར། ད་ཉིན་རེ་ཟེར་ན་དེ་རིང་སང་ཉིན་སྔ་དྲོ་གནངས་ཉིན་ཁོར་པར་པར་གི་ཤི་ཤི་བར་དུ་ཉིན་རེ་ཤེས་རབ་སྤྱན་གྱིས་འབབ་ཟེར། ཤེས་རབ་ཅན་ཟེར་མཁན་རྫོགས་པ་ཆེན་པོ་གི་ལྟ་བ་ལྡན་བསྡད་མཁན། དག་མཉམ་བདེན་པའི་ལྟ་བ་ལྡན་བསྡད་མཁན་སྐྱེ་བོ་དེ་གིས་དེ་ནས་ཁོ་ར་རྒྱལ་བ་སྲས་དང་བཅས་པ་རྣམས་ལ་དེ་ནས་ཕུལ་དགོས་རེད་ཟེར། ད་གཙོ་བོ་རང་གི་རྩ་བའི་བླ་མ། ཨོ་རིགས་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་རང་གི་རྩ་བའི་བླ་མ་ལ་ཕུལ་དགོས་རེད་ཟེར། ད་འདི་འདྲ་བྱས་ནས་ཁུངས་ཡག་པོ་དེ་འདྲ་དྲངས་བཞག་འདུག་དེ་དྲངས་མཁན་ང་མ་རེད་ཨ། འདི་ནས་ཀར་པར་པདྨ་ལུང་རྟོགས་རྒྱ་མཚོ་གིས་དེ་ནས་དེ་གནང་སོང་། ངས་ང་བསམ་རེད། དེ་མཎྜལ་ཅིག་རྒྱས་དགོས་ན་པདྨ་ལུང་རྟོགས་རྒྱ་མཚོའི་མཎྜལ་ཟེར་རྒྱས་པ་མི་འདུག་ཁྱེད་རང་ཚོ་ལྟོས་དང་། ཀུན་བཟང་བླ་མའི་ཞལ་ལུང་ལྡབ་གསུམ་ལྡབ་བཞི་ལྡབ་ཀྱིས་རྒྱས། མཎྜལ་གྱི་ཁུངས་མཎྜལ་གྱི་བཤད་པ་དཔེ་རྒྱས་པ་རེད། ཧ་ལས་པ་ཧ་ལས་པ་རྒྱས་པ་རེད། ད་དེ་ཡིན་དུས་གང་ལ་ད་དེ་འདྲ་ད་མཎྜལ་མ་ཤེས། མཎྜལ་ཁུངས་ཁོ་རང་ད་དེ་ལྟ་བ་ཟེར་ན་མངོན་པ་མཛོད་ལ་ལྟ་བ་རེད། ད་དེ་ཚོའི་ནང་གི་ནས་དེ་ཚོ་བཤད་བཤད་རེད། དེ་ཨ་ཏི་བཀོད་པ་ཆེན་པོའི་གི་རྒྱུད་ནང་བཤད་བཤད་རེད། ཡིད་བཞིན་མཛོད་ནང་རྒྱས་པ་ཆེན་པོ་ཡོད། ད་དེ་ཚོ་ནང་ལྟ་བ་དེ་ཚོ་ནང་དེ་ནི་ལྷག་པར་དུ་མཎྜལ་གྱི་རྙིང་མ་ལ་མཎྜལ་མང་ཤོས་དེ་རྙིང་མ་ཡིན་གྱི་རེད། ཡང་ཕུལ་རྒྱུ་དེ་ས་སྐྱ་གི་37དེ་ཕུལ་དགོས་རེད། ང་ཕུལ་རྒྱུ་དེ་རྙིང་མ་ལ་མཎྜལ་མང་ང་ཅིག་ལ་མང་ཚོད་ཇི་ཚོད་བྱ་འོ་མ་རེད། ཁྱེད་རང་ཚོ་ད་འདི་ང་རང་ཚོ་འདི་ནང་དེ་དང་ང་རང་ཚོ་ཡབ་གཞིས་ནང་དེ་དང་བླ་མ་ཡང་ཏིག་དང་བི་མ་ཡང་ཏིག་མཁའ་འགྲོ་ཡང་ཏིག་དང་ཨོ་དེ་ཚོ་ནང་ལ་གཅིག་མཎྜལ་གཅིག་མང་ཤག་གཅིག་ལ་མཎྜལ་གཅིག་སྐོར་གཅིག་མཎྜལ་གཅིག་བརྒྱ་ཕྲག་མང་པོ་ཞིག་འདུག་བ། དེ་ཕུལ་རྒྱུ་དེ་ས་སྐྱ་མཎྜལ་ཕུལ་བསྡད་རེད། ཡང་ཆགས་སྡང་སྐད་ཆ་དེ་འདྲ་སྐད་ཆ་མ་ཡིན་ད། ཨོ་དེ་ཚོ་ས་སྐྱ་མཎྜལ་37པ་དེ་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གསུང་གི་དཔེ་མི་གི་བྱིན་རླབས་ཅན་རྩ་ཆེན་པོ་ཡིན་གྱི་རེད་བ། དེ་དེ་གི་གསུང་རྒྱུ་དེ་ནི་མ་དེ་མ་ནི་དེ་རྙིང་མ་དེ་གི་ཅིག་དེ་ནི་ཀར་ས་སྐྱ་གི་སྐུ་རང་གི་རྒྱུ་མཚན་ཅན་མ་བྱིན་རླབས་ཆེན་པོ་རེད། ཨོ་ཡ་དེ་ལྟ་བུའི་གི་དེ་མཎྜལ་དེ་ཡིན་དུས་གང་ལྟར་ང་རང་ཚོ་རྙིང་མ་ལ་མཎྜལ་དཔེ་མི་མང་པོ་ཡོད་རེད། ཨོ་ཡ་དེ་ནི་གང་ལ་མཎྜལ་མང་པོ་ཡོད་རེད། ད་ཡང་ངས་དབྱངས་ཐར་རིན་པོ་ཆེ་གི་ལོ་རྒྱུས་བཤད་བསམ་སོང་། ཡང་དེ་ཡར་སྐབས་དེ་ཡང་ལོ་རྒྱུས་མ་འདི་དཔེ་དགོས་པ་ཆེན་པོ་ཞིག་འདུག་ཁོང་གིས་གང་ཟེར། དབྱངས་ཐར་རིན་པོ་ཆེ་གིས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཡབ་གཞིས་ཞུས་ཡིན་ཟེར། ཡབ་གཞིས་ཞུ་དུས་གང་ལ་མཎྜལ་ཕུལ་དུས་གང་ད་ ད་ལྟ་བཤད་ན་ང་ལ་འཇོག་བྱེད་ཀྱི་འདྲ་ཞིག་གད་མོ་ལངས་མཁན་འདྲ་ཞིག་འདུག་ད་ལྟ། དེ་ནས་ཡང་མཎྜལ་ཕུལ། དེ་མཎྜལ་ཕུལ་དགོས། ཡབ་གཞིས་ཀྱི་ནང་ལ་ཁ་ཤས་ནང་ལ་གསེར་གྱི་མཎྜལ་ཕུལ། གཡུ་དང་བྱུ་རུ་གི་མཎྜལ། མི་མེད་རིན་པོ་ཆེ་རིགས་ཀྱི་མཎྜལ་ཕུལ་ཟེར། དེ་ནས་ཡིག་ཆུང་ནང་ཐོན་འོང་འདུག་བ། དེ་དེ་འདྲའི་མཎྜལ་ཕུལ་གྱི་འདུག་དེ་ཁོང་སྤྲང་པོ་ཅིག་ཕུལ་རྒྱུ་ཅིག་ཨང་། མཁྱེན་བརྩེ་རིན་པོ་ཆེ་གི་ཁོ་རང་གཡུ་དང་བྱུ་རུ་ཁོ་རང་བདུད་རྩི་ཞིག་གི་གནང་སོང་ཟེར། ད་དེ་ཡང་མཎྜལ་ཕུལ་རྒྱུ་ཞེས་གསུངས་ཟེར། འདི་ད་ལྟ་མཁའ་འགྲོ་གི་ནམ་འདི་སྐོར་གྱི་སྐད་ཀྱི་ཡིན་ས་རེད་ཟེར། མཁྱེན་བརྩེ་རིན་པོ་ཆེ་སྐད་ཀྱི་ཡིན། ད་མཁྱེན་བརྩེ་རིན་པོ་ཆེ་གི་གསང་ཡུམ་གྱི་གཡུ་བྱུ་རུ་དེ་ཁོང་གི་ཡར་ཕུལ་ན་ཕན་ཡོན་ཅི་ཡོང་བ་རེད་ཟེར། ཡིན་ན་རྟེན་འབྲེལ་རེད་དོ་ཟེར། དེ་ཁོང་གི་དེ་ཨོ་རྒྱན་ཐམས་ཅད་དེ་མཎྜལ་ནང་ཕོག་དུང་གི་མཁྱེན་བརྩེ་ཁོ་རང་ཡར་ཕུལ་རྫིག་པོ་ཞིག་ཕུལ་བས་ཧ་ཧ་ཧ་བཞད་མོ་ཞིག་རིན་པོ་ཆེ་ཨ་དེ་དགོས་རེད་འདུག་ད་ན་ནིང་ང་ཚོ་དེ་ནས་འདི་པད་མ་གཡང་རྩེ་རིན་པོ་ཆེ་སྐུ་མདུན་ལ་ཡབ་གཞིས་ཞུ་དུས་སྒང་ལ་རེད། ང་ཚོ་ཡབ་གཞིས་ཞུས་རེད། ང་ཚོ་གྲྭ་པ་གསུམ་བཞི་ཡོད་དེ་དུས་སྒང་རིན་པོ་ཆེ་ཡབ་གཞིས་ཞུས་རེད། དེ་ཡབ་གཞིས་ཞུ་དུས་སྒང་ལ་དེ་ནས་བྱང་ཆུབ་ཀྱི་བྱུ་རུ་གཡུ་བྱུ་རུ་ང་ལ་ཡང་བྱུ་རུ་ཅིག་ཡོད་མ་རེད། བྱང་ཆུབ་ཀྱི་བྱུ་རུ་ཐམས་ཅད་དེ་ང་ལ་གནང་ནས་ཡང་ཕུལ་ཏེ། ང་རང་ཚོ་ན་དུང་མཁྱེན་བརྩེ་རིན་པོ་ཆེ་ཀོ་པི་རེད། ད་ཁོང་འོ་ཉོ་དེ་ཅི་རེད་ཟེར་རེད། ཁོང་ད་ང་ངོ་ཟེར་གི་དེ་བྱང་ཆུབ་ཀྱི་བྱུ་རུ་ཐམས་ཅད་དེ་མཎྜལ་ལ་རིན་པོ་ཆེ་ཡར་ཕུལ་ཏེ། རྟེན་འབྲེལ་རེད། དེ་རྟེན་འབྲེལ་རེད། སྔོན་མ་དུང་མཁྱེན་བརྩེ་རིན་པོ་ཆེ་ཁོང་དེར་གནང་བྱུང་། ཡབ་གཞིས་ཅིག་དབང་ལུང་དེ་སྒང་ལ་གསང་ཡུམ་གྱི་དེའི་སྐོར་གཡུ་བྱུ་རུ་ཐམས་ཅད་དེ་ག་དེ་ཅིག་དེ་ནི་ཁོང་མཎྜལ་ནས་ཚོམ་བུ་ནང་བཀོད་དེ་ཡར་ཕུལ་དེ་འདྲ་བྱས་ཡིན་གསུངས་འདུག་དེ་རྟེན་འབྲེལ་རེད་གསུངས། དེ་ནི་ཡིན་གཅིག་སྐོར་དེ་ཁོ་ཡིག་ཆུང་ཁོ་རང་གཡུ་དང་བྱུ་རུ་མཎྜལ་མུ་མེན་ལ་སོགས་པའི་རིན་པོ་ཆེ་རིགས་ཀྱི་མཎྜལ་ཕུལ་བར་བྱས་ནས་དེ་དབང་དེ་གི་ཁྱད་ཆོས་དེ་དེ་རེད་གསུངས། དེ་དེ་ཡིན་དུས་སྒང་ལ་དེ་རིང་ཁྱོད་དེ་འདྲ་བྱེད་ཤོག་ཟེར། དེ་ང་ལ་དེ་མཎྜལ་ན་དེ་བྱང་ཆུབ་ཀྱི་སྐད་རྐྱེན་ཐམས་ཅད་ངས་ཕུལ་བཞག་རིན་པོ་ཆེ་ལ་མ་ཅིག་དེ་རིན་པོ་ཆེ་ཁོང་བཞད་མོ་ཤོར་ཏེ། དེ་ང་ཚོ་བལྟས་ན་སྤུ་གུ་རྩེད་མོ་འདྲ་ཞིག་འདུག་འདུག་དེ་དོན་དག་ཆེན་པོ་ཡོད་ཟེར། ད་དེ་ལས་སླ་བོ་བླ་མ་དེ་ཚོ་དུང་མཁྱེན་བརྩེ་རིན་པོ་ཆེ་ནང་བཞིན་དབྱངས་ཐང་རིན་པོ་ཆེ་ནང་རྩེད་མོ་རྩེ་གི་མ་རེད། སྒྲ་མ་འཁྲབ་གི་མ་རེད། དེ་དོན་དག་ཡོད་རེད། དེ་ཡིན་དུས་ང་རང་ཚོ་ཡིན་ན་རང་ལ་ཡོད་ན་གཡུ་དང་བྱུ་རུ་ལ་སོགས་པའི་གི་མཆོད་པ་ཕུལ། སྔོན་མ་བདུན་ཅུ་རིན་པོ་ཆེ་གི་ཀ་ལོན་སྦུག་ལ་རྟེན་འབྲེལ་གསུང་དུས་སྒང་ལ་ང་ཚོ་ཨ་མྱེས་སི་ཏཱ་རིན་པོ་ཆེ་གི་མིའི་སྐོར་དེ་ག་ཅང་ཡིན་རུང་བྱུ་རུ་འདི་ག་ཚོད་ཚོད་ཁུག་མ་ཞིག་གང་འདུག་ཟེར། ས་གཞི་པུ་ཅི་ཚོ་བྱུ་རུ་རྒྱ་ཐར་ཐར་གཏོར་བཞག་ཡ་རིན་པོ་ཆེ་མི་རྒྱ་མི་བྱུ་རུ་སྒྲུག་འདུག་ཟེར། ཨ་མ་ཞིག་དེ་དངོས་གནས་བྱས་ན་ད་ལྐུགས་པ་ལ་ང་ཚོ་བྱུ་རུ་རྡོག་རྡོག་ཅིག་ཁ་དེ་པའི་ནི་ཅོག་ཙེ་དང་ཡར་ཕུལ་བཞག་རིན་པོ་ཆེ་ག་ཚོད་ཉེས་ཀྱི། དེ་ནི་བླ་མ་སྟོབས་ལྡན་ཡིན་དུས་གང་ལ་ས་གཞི་ཀུན་གྱི་བྱུ་རུ་སྦ་ར་གང་ཤོར་ཤོར་ཐལ། མི་ཐམས་ཅད་མ་གི་བྱུ་རུ་ཡོད་འགྲོ་གི་འདུག་ཟེར། ཡ་གི་མ་ན་བུ་གི་ཡོད་ཅེས། དེ་རེ་རེ་གི་ཡ་སྐྱབས་རྗེ་རུ་ཡ་ཕུལ་ལོ་རེ་རེ་ཨམ་ཕྲག་ཏག་ཁྱེར་སོང་འདུག་སྐོར་དེ་ཚོ། ཨོ་ད་དེ་འདྲ་དེ་ཡིན་དུས་གང་ལ་མཎྜལ་ཕུལ་རྒྱུ་དེ་དཔེ་མི་གི་གསང་སྔགས་ཀྱི་ཐབས་ཐུན་མོང་མ་ཡིན་པ་ཡིན་ས་རེད། དེ་གསང་སྔགས་ཀྱི་ལག་ཐབས་ཐུན་མོང་མ་ཡིན་པ་ཡིན་ས་རེད། འདུས་པའི་རྩ་རྒྱུད་ཀྱི་ལེའུ་8པ་ལས། ཞིང་འདིར་ཟེར། ཞིང་འདིར་རིན་ཆེན་སྣ་བདུན་གྱིས། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱིས་ཕུལ་གསུངས། ད་དེ་བསྟན། ངས་དེ་རིང་འདི་རྒྱས་བཤད་འདྲ་པོ་བཤད་དགོས་རྒྱུ་མཚན་ཅི་ལ་ཁྱེད་རང་ཚོ་དཔེ་ཆ་ཤེས་མཁན་ཚོ་ཐམས་ཅད་ཚང་མ་བསམ་བློ་བཞག་དགོས། དེ་མཎྜལ་ཟེར་མཁན་དེ་ཐུན་མོང་རེད་བསམ་གྱི་འདྲ་བ་ཅིག་དངོས་གྲུབ་ལུགས་པ་ན་མཎྜལ་རེ་ཕུལ་བྱས་དེ་ནི་ཐུན་མོང་གི་ཕུལ་བྱས་དེ་ཅི་ནས་ཅིག་ང་རང་ཚོ་ནས་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ཕུལ་རྒྱུ་ཅིག་རེད་མ། གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་གོ་གི་མི་འདུག་དེ་ཡིན་དུས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པའི་སྐོར་ལ་རྒྱུད་ཀྱི་ལུང་དེ་འདྲ་གི་ཧ་གོ་ཨོ་ཡ། དེ་ནས་སྐྱབས་རྗེ་དུང་མཁྱེན་བརྩེ་རིན་པོ་ཆེ་དང་སྐྱབས་རྗེ་དེ་ནས་དབྱངས་ཐང་རིན་པོ་ཆེ་གི་གནང་སྟངས་དེ་ཚོ་ཐམས་ཅད་དེ་ཁྱད་པར་འཕགས་པའི་གི་དེ་ནས་ང་རང་ཚོ་གི་དེ་ནས་ཐབས་ཅིག་རེད་འདུག་བ། ཐབས་མང་དཀའ་བ་མེད་པ་ཡི། དབང་པོ་རྣོ་བ་ཐབས་མང་བ་དཀའ་བ་མེད་པ། བྱུ་རུ་དེ་དེ་ནས་མཁའ་འགྲོ་གི་བྱུ་རུ་རེད་དེ་ཚོགས་དེ་དབྱངས་ཐང་རིན་པོ་ཆེ་ཚོགས་སོང་རེད། བྱུ་རུ་དེ་བྱང་ཆུབ་ཀྱི་རེད་དེ་ཚོགས་དེ་པདྨ་རིགས་ལ་ཚོགས་སོང་། ཨོ་དེ་དེ་ཡིན་དུས་གང་དེ་ལྟ་བུའི་གི་བསོད་ནམས་ཀྱི་ཚོགས་བསགས་རྒྱུ་གི་ཁུངས་དེ་ཡིན་པས་ངས་ཁྱེད་རྣམ་པར་ཞུ་རྒྱུ་དེ་འདྲ་རེད། ཡང་ད་ལྟ་འདི་རུ་བཤད་ན་དགའ་ས་རེད། དོན་དུ་ཟེར་དེ་དེ་ནང་བཞིན་ཏེ། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་སྦྱང་བའི་ལག་རྗེས་ལས་ཟེར། རྟོགས་ལྡན་བླ་མའི་བྱིན་རླབས་ལ། ཐབས་ཤིན་ཏུ་བསྟེན་པ་མངོན་པར་ཤེས་པར་ཟེར། ད་དེ་འདི་གང་བདེ་ཆེན་ལྷན་ཅིག་སྐྱེས་པ་ཟེར། དོན་དམ་ལྷན་ཅིག་སྐྱེས་རང་བྱུང་གི་རིག་པ་རེད། ཨོ་ཡ། དེ་རིག་པ་ངོ་འཕྲོད་པར་བྱེད་པ་ལ་ཚོགས་བསགས་པ་རེད་ཟེར། ཚོགས་བསགས་ཀྱི་དེ་གཙོ་བོ་མཎྜལ་རེད། མཎྜལ་དེ་ཚོགས་ཐམས་ཅད་ཀྱི་བསགས་རྒྱུ་ནི་ཡག་ཤོས་དེ་རེད། ཚོགས་བསགས་སྒྲིབ་པ་སྦྱང་བའི་དེ་ཚོགས་བསགས་དེ་རྡོ་རྗེ་སེམས་དཔའ་ནང་བཞིན་བཏང་ནས་སྒྲིབ་པ་སྦྱང་། ཡང་ན་དེ་ནས་ཁོ་རང་མཎྜལ་གྱི་ཚོམ་བུ་དེ་ལྟ་བུའི་སྒོ་ནས་ཚོགས་བསགས། ཡང་ན་རྡོ་རྗེ་སེམས་དཔའ་སྒོམ་སྒྲིབ་པ་སྦྱང་། དེ་ལྟ་བུའི་ལག་རྗེས་ལས་རྟོགས་ལྡན་བླ་མའི་ལག་རྟེན་དང་ལ་ཚོགས་བསགས་སྒྲིབ་པ་སྦྱང་བ་དེ་དང་། བླ་མ་བྱིན་རླབས་དང་ལྡན་པའི་རྒྱུད་ལ་རྒྱུད་ལྡན་གྱི་བྱིན་རླབས་ཡོད་མཁན་བླ་མ་ཞིག་དགོས་པ་མ་གཏོགས། དེ་མ་གཏོགས་ཡང་ཆོས་གང་བྱུང་མང་བྱུང་བཤད་ན་ཅང་མི་ཡོང་རེད་དེ། ས་བོན་ཐམས་ཅད་ཐབས་ཀྱིས་སྐྱེ་གི་མི་འདུག་བ། ས་བོན་ཁོང་ལ་སྐྱེ་རྒྱུའི་ནུས་པ་ཞིག་དགོས། དེ་ནང་བཞིན་གྱི་བླ་མ་རྟོགས་པ་དང་ལྡན་པའི་གི་དངོས་གནས་ཀྱི་རྒྱུད་ཀྱི་བྱིན་རླབས་དང་ལྡན་ལྡན་གྱི་བླ་མ་ཁོང་ལ་ཉམས་ལེན་གྱི་རྟོགས་པ་ཡོད་དེ་གི་དེ་ལྟ་བུའི་བླ་མའི་བྱིན་རླབས་ཁོ་ན་ལས་ཐབས་ཆེན་བསྟེན་པར་རྨོངས་པ་ཤེས་པར་འཚལ་ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས། ཐོབ་ནས་སྐྱེ་བའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།